ལྡན་པས། ཕྱོགས་ཀུན་བྱམས་བརྩེའི་གཞུང་། ནམ་མཁའི་ཀ་བ་བརྒྱ་ནས་འོད་སྤང་དགུང་ལ་རེག་བོད་ལྗོངས་བདེ་སྐྱིད་མངའ་ཐང་རྒྱས། བོད་ལྗོངས་ཆོལ་ཁ་གསུམ་གྱི་ཁྱོན་ལ་བདེ་སྐྱིད་འཛོམས་པའི་ས་གནས་ཀྱང་། ཆོས་སྲིད་ཀྱི་དཔལ་ཡོན་དང་། འབྱོར་ལྡན་ཕྱུག་འགྱུར་གྱི་བོད་འཛམ་གླིང་ཡངས་པའི་སྐྱེ་དགུ་ཞི་བདེའི་དཔལ་ལ་སྦྱོར། བོད་ལྗོངས་བསྟན་འཛིན་རྒྱལ་མཚན་ཉི་འོད་ཀྱིས། བཀྲ་ཤིས་འོད་སྣང་འབུམ་དུ་འཕྲོ་བའི་སྲིད། ནག་ཕྱོགས་མུན་པའི་གཡུལ་ལས་རྒྱལ་གྱུར་ཅིག་ད་ང་ཚོ་ད་ལྟ་བོད་ལ་དཔའ་བོ་དཔའ་མོ་གི་དུས་སྟོན་ལ་སྐར་མ་གཅིག་རིང་ག་ལ་ང་ཚོ་ཡིན། ཐུགས་རྗེ་གནང་། ད་ལྟ་དེ་ང་ཚོ་གྲལ་གཟིགས་ཇ་དང་གྲལ་གཟིགས་ཅིག་ད་ལྟ་གྲ་སྒྲིག་བྱེད་བཞག་ཡོད། ད་དེ་དབུ་མ་གཙོ་གཉེར་ལ་ང་ཚོ་ད་ལྟ་ནས་ཁོ་རང་རོགས་པ་ཕྱག་རོགས་བྱས་པ་ཡིན་ན། ཕྱག་རོགས་གནང་ན། མི་ཚང་མ་ཕྱག་རོགས་ཕྱག་རོགས། ད་ཁམས་པ་ཐུབ་བསྟན་ལགས། ཁ་ས་ག་ལ་རུ་སི་འཐུས་མི་ནས་དགོངས་པ་ཞུས་པ་རེད། དགོངས་པ་ཞུས་ཚེ་ད་ཨ་ནི་ཁོ་རང་ད་ལྟ་དེ་རྒྱུན་ལས་ནང་ལ་ཕྱག་ལས་ད་ལྟ་དང་བླངས་དཔྱ་ཁྲལ་གྱི་འགན་དེ་འཁྱེར་བསྡད་ཡོད་རེད། ཁོ་རང་སྔོན་མ་ནས་དེ་ཉམས་མྱོང་ཆེན་པོ་རེད་ཤག་ད་དེ་ད་ལྟ་ང་ཚོ་ཚོགས་གཙོ་ཞིག་དང་ང་ཚོའི་རྒྱུན་ལས་ནང་ད་ལྟ་དེ་ཁ་ལ་ད་ཁོ་རང་གི་ཚབ་དེ་ད་ལྟ་ང་ཚོ་ད་ལྟ་ཁ་ལ་འོ་རེད་གྲོས་བསྡུར་བྱེད་རྒྱུ་ཡིན། ད་ཡིན་ན་ཡང་ད་ལྟ་ང་ཚོ་ ལོ་གཅིག་དང་ཕྱེད་ཀ་ནང་དེ་ལ་ང་ཚོའི་ཁམས་པ་ཐུབ་བསྟན་གྱིས་ག་ལབ་དགོས་རེད། ཁོ་རང་ཉམས་མྱོང་ཐོག་ནས་ང་ཚོ་ལ་དེ་ཕན་ཐོགས་པོ་ཞེ་པོ་བྱུང་སོང་། དང་བླངས་དཔྱ་ཁྲལ་རྩིས་གཞི་དེ་ལ་ང་ཚོ་ལ་དཔེ་དཀའ་ངལ་གང་འཕྲད་མ་སོང་། ནམ་རྒྱུན་ཡིན་ན་ནི་དེ་དང་བླངས་དཔྱ་ཁྲལ་སྐོར་དེ་ལ་ག་ལབ་དགོས་རེད། བཀའ་མོལ་མང་པོ་ཞེ་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་འོ་དེ་ཚོ་གནད་འགག་དེ་ཚོ་དྲི་བ་དང་དེ་འདྲ་ཡོང་དུས་སྒང་ལ་དེ་ཁམས་པ་ཐུབ་བསྟན་ཁོ་རང་གིས་ང་ཚོ་ག་ལབ་དགོས་རེད། ཚོགས་གཙོ་ཚོགས་གཞོན་ལ་དེ་ལས་ཀ་ཁོ་རང་མེད་པ་བྱས་ཆ་ཚང་ཁོ་རང་ཐོག་ནས་དེ་གནང་ཐུབ་མཁན་ཅིག་རེད་ཤག་དེ་བཞིན་ཕངས་པོ་བྱུང་སོང་། འདི་ལོ་གཅིག་དང་ཕྱེད་ཀ་ཕྱག་ལས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ལྟ་དེ་གླ་རུས་ཀྱི་འཐུས་མི་གསར་པ་བྱང་བསྟན་བློ་གྲོས་ལགས་དེ་རིང་དེ་ཕེབས་ཡོད་རེད། དེ་རིང་དེ་དམ་བཅའ་ཕུལ་ཚར་བ་རེད། དེ་འདྲ་ཡིན་ཙང་གྲོས་ཚོགས་ནང་ལ་དེ་རིང་ཚོགས་མི་ང་ཚོ་ཚང་མ་དང་གཅིག་པ་ཆགས་ཆོག་རེད། དེ་འདྲ་ཞུ་ཡས་ཡིན། ཨ་ནི་ཁོ་རང་ཡང་མདང་དེ་ལ་ང་ཚོ་གི་དེ་ག་ལབ་དགོས་རེད། སུད་སི་ལ་འཚར་ལོངས་བྱེད་པའི་གི་མི་རེད། འདི་འདྲ་ཡིན་ཙང་སྤྱི་པའི་ཐོག་ལ་ཁོ་རང་ནང་མི་ཡིན་ན་སྤྱི་པའི་ནང་དོ་སྣང་ཆེན་པོ་ཡོད་མཁན་དེ་འདྲ་རེད། དེ་འདྲ་ཡིན་ཙང་ང་ཚོ་གི་ག་ལབ་དགོས་རེད། སྤྱི་པའི་དེ་ལ་ཕན་ཐོགས་ཆེ་བོ་ཡོང་ཡས་ཀྱི་ང་ཚོ་གི་དེ་རེ་བ་ཡོད། ཨ་ནི་དེ་ལ་ང་ཚོ་དམིགས་བསལ་དེ་ལ་ག་ལབ་དགོས་རེད། ང་ཚོ་གི་གྲོས་ཚོགས་དང་འཐུས་མི་ཚོ་ལ་དེ་ལ་འཚར་ལོངས་དང་འཇར་མན་མཁྱེན་མཁན་དེ་ཞིག་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་འདུག་དེ་ཐོག་ལ་ང་ཚོ་གི་ཕན་ཐོགས་ཆེན་པོ་ཡོང་ས་རེད་ཟེར་ཐུགས་རྗེ་ཆེ་ཞུ་གི་ཡིན། དེ་སུད་སི་དང་ལིག་ཏེན་ཤི་ཏན་བོད་རིགས་མི་མང་གི་2019གི་གྲོས་ཚོགས་ཚོགས་འདུ་དང་པོ་དེ་ལ་ངེད་ཀྱི་འཐུས་མི་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཞུ་གི་ཡིན། ང་ཚོས་དེ་རིང་དེ་ངེད་ཀྱི་ཚོགས་འདུའི་འགོ་ཁྲིད་དགོས་པའི་དོན་དག་དེ། ཚོགས་གཙོ་ནོར་བུ་ལགས་ད་ལྟ་བཙན་བྱོལ་གཞུང་གི་རྡ་རམ་ས་ལ་ལ་ཚོགས་ཆེན་ཆེན་པོ་ཚོགས་ཀྱི་ཡོད་རེད། དེ་ལ་ཕེབས་པ་རེད། དེ་འདྲ་ཡིན་ཙང་དེ་རིང་དེ་ང་ཚོ་འགོ་ཁྲིད་དེ་བཞིན་དེ་ནས་ཏིས་ཅིག་ཡང་ད་ལྟ་བར་དུ་ཚོགས་གཙོ་ལགས་ཀྱིས་དེ་ཚོགས་འདུ་འགོ་ཁྲིད་བསྡད་དུས་སྒང་ལ་ཡང་ང་ད་ལྟ་ཏིས་ཅིག་བདེ་པོ་འདྲ་ཞིག་མི་འདུག་གསར་པ་འདྲ་ཆགས། ཏིས་ཅིག་འཐུས་ཤོར་འདྲ་ཞིག་འགྲོ་བ་ཡིན་ན་ཏིས་ཅིག་དགོངས་འགལ་ཞུ་ཡ་ཡིན། ང་ཚོ་ལོ་ལ་གྲོས་ཚོགས་ཐེངས་གཉིས་ཚོགས་ཀྱི་ཡོད་རེད། ཨ་ནི་གྲོས་ཚོགས་ཚོགས་འདུ་དེ་ཏིག་ཙམ་ཞིག་དམིགས་བསལ་འདྲ་ཆགས་བསྡད་ཡོད་རེད། ང་ཚོ་འཐུས་མི་ཚོ་སྐབས་17པའི་གི་འགན་འཁྱེར་ནས་ད་ད་ལྟ་ལོ་གཅིག་དང་ཕྱེད་ཀ་འགྲོ་གི་འདུག་ལོ་གཅིག་དང་ཕྱེད་ཀ་ནང་དེ་ལ་ང་ཚོ་སུད་སི་དང་ལིག་ཏེན་ཤི་ཏན་བོད་རིགས་མི་མང་གི་གནས་སྟངས་འདི་ཧ་ཅང་སྐྱོ་པོ་འདྲ་ཞིག་རེད་ཤག་སྐྱོ་པོ་ཡིན་དུས་སྐབས་ལ་ཨ་ནི་དཀའ་ངལ་ག་བ་ཡོད་ས་དེ་ལ་ཚང་མ་དེ་ཚོ་ད་དེ་ལ་ལག་པ་མ་འཆང་དེ་ཅིག་ཁག་པོ་འདུག་དཀའ་ངལ་ཆེན་པོ་ཡོད་ལ་དེ་ག་ལ་མ་བཞག་པ་བྱས། དཀའ་ངལ་ཡོད་ས་ཚང་མ་ལ་ང་ཚོ་སྐབས་17པའི་གི་འཐུས་མི་རྣམ་པ་ཚོས་གི་འཆར་གཞི་བཏོན། ཐབས་ཤེས་བྱས། དེ་འདྲ་བྱས་ནས་ལོ་གཅིག་དང་ཕྱེད་ཀ་རིང་ལ་ཕྱག་ལས་ཧ་ལས་པ་གནང་སོང་། ཨ་ནི་ང་ཚོ་འཐུས་མི་ཚོ་ཕྱག་ལས་གནང་དུས་སོ་སོ་གི་སྒེར་གྱི་ཕྱག་ལས་ཀྱི་ཟུར་དུ་ཕྱག་ལས་གནང་དགོས་ཡོད་རེད། དུས་ཚོད་མང་པོ་ཞིག་བཏང་དགོས་ཡོད་རེད། སོ་སོ་སྒེར་གྱི་འགྲོ་སོང་ཡང་མང་པོ་ཞིག་བཏང་དགོས་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ལོ་གསུམ་རིང་ག་དེ་འདྲས་གནང་བསྡད་འདི་ཧ་ཅང་ཁག་པོ་རེད། དེ་འདྲ་ཡིན་དུས་སྐབས་ལ་ང་ཚོ་ཐོག་མ་འཐུས་མི་བདམས་དུས་ང་ཚོ་ནང་ཚོགས་འཐུས་མི་25ཡོད་རེད། ཨ་ནི་ཚོགས་གཙོ་གཞོན་བསྡོམས་པས་27བྱས། ང་ཚོ་གཅིག་གིས་གཅིག་ལ་ངོ་ཤེས་པ་ཞེ་དྲག་ཞིག་མི་འདུག་དང་པོ་ཉིད་ལ་ང་རང་ཚོ་ཕྱག་ལས་གནང་སྟངས་ལ་དང་པོ་ཉིད་ལ་ཏིས་ཅིག་ངོ་ཤེས་པ་ཆགས། ཕྱག་ལས་གང་འདུག་ངོ་མ་ཤེས་ན་ག་ལ་ཨོ་ཁག་པོ་ཡོད་རེད་པ། དེ་ཟེར་དུས་སྒང་ལ་ང་ཚོ་ཉམས་མྱོང་འདྲ་ཞིག་ག་རེ་བྱུང་ཟེར་ལབ་ན། ད་འདི་ནུབ་ཕྱོགས་རྒྱལ་ཁབ་ལ་དེ་རིང་ཁ་སང་ཚང་མ་ལ་དཀའ་ངལ་གཅིག་པ་རེ་འཕྲད་ཀྱི་མེད་འགྲོ་བསམ་གྱི་འདུག་ང་ཚོའི་གི་རིགས་གསུམ་ཅིག་ཆགས་ཀྱི་འདུག་དེ་ལ་གཅིག་དེ་མང་ཉུང་ཅིག་ག་ལ་སུད་སི་རང་ལ་འཚར་ལོངས་བྱེད་མཁན་ཅིག་མང་ཉུང་ཞིག་བྱས། ཨ་ནི་ཁ་ཤས་ཅིག་རྒྱ་གར་ལ་འཚར་ལོངས་བྱེད་མྱོང་ཅིག་ཨ་ནི་མང་ཉུང་ཅིག་བོད་ལ་འཚར་ལོངས་བྱེད་མྱོང་ཅིག་ད་དེ་འདྲ་ཚང་མ་ ཕྱག་ལས་མཉམ་དུ་གནང་དགོས་ཡོད་དུས་སྒང་ལ་དང་པོ་ཉིད་ལ་ག་ལ་ལམ་ཁ་འགྲོ་སྟངས་དང་འགན་དང་ལྗིད་ཁོག་བཞག་ས་དེ་ཏིས་ཏིས་མ་འདྲ་མ་འདྲ་བྱས་བྱས། དེ་ལ་ང་རང་ཐོག་ནས་ཞུས་པ་ཡིན་ན་ནི་ཕན་ཐོགས་ཆེན་པོ་ཞེ་པོ་བྱུང་སོང་། གང་ཡིན་ཟེར་ན། ལས་འགུལ་ག་རེ་རྩོམ་པ་ཡིན་ན་ལམ་ཁ་སྣ་ཚོགས་ཡོད་རེད། དེ་སོང་དུས་སྒང་ལ་ང་ཚོའི་གི་རྒྱ་གར་ལ་འཚར་ལོངས་ཡོང་མཁན་དེ་ཚོ་གི་གོམས་གཤིས་ཅིག་གཅིག་བྱས། བོད་ལ་འཚར་ལོངས་བྱེད་མཁན་གོམས་གཤིས་ཅིག་གཉིས་བྱས། དེ་ལ་སུད་སི་ལ་འཚར་ལོངས་བྱེད་དུས་སྒང་ལ་ད་དེ་ཚོ་ཚང་མ་བསྡོམས་དུས། ཨ་ནི་ང་ཚོ་ཅིག་ག་ལབ་དགོས་རེད། ཚང་མ་མཉམ་རུབ་ཞུ་བྱེད་དུས་སྒང་ལ་ཚང་མའི་རྩ་ནས་ཅིག་སྦྱང་ཡས་འདྲ་ཞིག་མང་པོ་ཞིག་གོ་སྐབས་ཤིག་རག་སོང་། དེ་ལ་ངས་འཐུས་མི་རྣམ་པ་ཚོ་ལ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ང་ཚོ་ལོ་གཅིག་དང་ཕྱེད་ཀ་མ་ཞིག་ལུས་བསྡད་ཡོད་མ་རེད། ལོ་གཅིག་དང་ཕྱེད་ཀ་མ་ཞིག་མེད་དུས་སྐབས་ལ། ང་ཚོ་མཚམས་མཚམས་ཚོགས་འདུ་མང་པོ་ཚོགས་བསྡད་པའི་སྐབས་ལ་ང་ཚོའི་གི་ཚིག་མཐོ་ལོས་དང་དེ་འདྲའི་ཞིག་ལ་མང་པོ་ཞིག་གོམས་གཤིས་ཤིག་སླེབས་བྱས་དེ་འདྲའི་སྒང་ལ་ག་ལབ་དགོས་རེད། འཐོམ་བསྡད་ཅིག་གི་གོམས་གཤིས་ཤིག་འགྲོ་བའི་གི་ཉེན་ཁ་འདྲ་ཞིག་ངས་མཐོང་གི་འདུག་དེ་འདྲ་ཡིན་ཙང་ངས་གི་འབོད་སྐུལ་ཞུ་ཡས་གཅིག་ཡོད། ང་ཚོ་ལོ་གཅིག་དང་ཕྱེད་ཀ་མ་ཞིག་ཡོད་མ་རེད། ཨ་ནི་ལོ་ཕྱེད་ཀ་གཞུག་ཤོས་འདི་ང་ཚོ་རྩིས་ལེན་རྩོད་སྤྲོད་འདི་ཚོ་གྲ་སྒྲིག་བྱེད་དགོས་རེད། ཡང་ང་ཚོ་སྐབས་18པ་ཁོང་ཚོ་ལ་གང་མང་མང་ཅིག་ལས་སླ་བོ་བྱས་ནས་དབུ་བཙུགས་ཐུབ་ཡས་ཅིག་གྲ་སྒྲིག་བྱེད་དགོས་རེད། དེ་ཚོ་དེ་སྒང་ལ་ལོ་གཅིག་མ་ཞིག་ལྷག་གི་ཡོད་མ་རེད། ཨ་ནི་ལོ་གཅིག་དེ་ནང་ལ་ང་ཚོའི་གི་འཐུས་མི་27གྱི་རིག་པ་བསྒྲིམས་བྱས། གྲོས་བསྡུར་བྱས། ག་འདྲའི་ཐོག་ལ་ང་ཚོ་ཤུགས་རྒྱག་ཐུབ་ས་རེད་པས། དེ་འདྲའི་བྱས་ནས་ང་ཚོ་འདི་གྲོས་བསྡུར་བྱས་པའི་བྱས། ཨ་ནི་དེ་ནི་དོན་ཚན་གཅིག་གཉིས་ཤིག་ཐོན་ཐུབ་པ་ཡིན་ན། ཨ་ནི་དེ་ལ་ཚང་མས་ལག་ལེན་བསྟར་འགྲོ་ཐུབ་པ་ཡིན་ན། ང་ཚོ་ཕན་ཐོགས་ཆེན་པོ་མེད་འགྲོ་བསམ་གྱི་འདུག་བྱས་ཡང་ང་ཚོ་སྤྱི་བཏང་བྱས་ནས་འགྲོ་བསྡད། ཁོ་དོན་ཚན་གཅིག་གཉིས་ཤིག་གྲོས་བསྡུར་མ་བྱས་པ་ཞིག་འགྲོ་བཞག་པ་ཡིན་ན། སྤྱི་བཏང་གཅིག་པུ་འགྲོ་བསྡད་པ་ཡིན་ན་དུས་ཚོད་དེ་མགྱོགས་པོ་ཞེ་པོ་རྫོགས་ཀྱི་རེད། དེ་འདྲའི་སོང་དུས་སྒང་ལ་ངས་ད་ལྟ་འདི་འབོད་སྐུལ་དེ་ག་རང་ཞུ་གི་ཡིན། ཨ་ནི་དེ་ང་ཚོ་དེ་རིང་གྲོས་ཚོགས་དེ་ཚོགས་འདུ་དེ་མ་འདྲ་ཞིག་ག་རེ་ཡོད་ཟེར་ན། དྲ་རྒྱའི་ནང་སྟོན་གྱི་ཡོད་ཙང་། ཨ་ནི་མི་མང་ཚང་མ་ལ་ང་ཚོ་འཐུས་མི་རྣམ་པ་ཚོ་གིས་འཆར་གཞི་བཏོན་བྱས། ད་དོན་ཚན་གཅིག་གཉིས་སྒང་ལ་ཤུགས་བརྒྱབ་པ་ཡིན་ན། དེ་ལ་མི་མང་རྣམ་པ་ཚང་མ་གིས་རྒྱབ་སྐྱོར་གནང་རོགས་གནང་ཞུ་གི་ཡིན། གང་ཡིན་ཟེར་ན་འཐུས་མི་རྣམ་པ་ཚོ་གིས་ད་ངས་གོང་དུ་ཞུས་པ་ནང་བཞིན་སྒེར་གྱི་དུས་ཚོད་ཞེ་པོ་ཞིག་བཏང་གི་ཡོད་རེད། སོ་སོ་སྒེར་གྱི་འགྲོ་སོང་ཡང་ཞེ་པོ་ཞིག་བཏང་གི་ཡོད་རེད། འདི་སྒང་ལ་འཐུས་ཤོར་རེ་གཉིས་འགྲོ་གི་རེད། འཐུས་ཤོར་རེ་གཉིས་འདི་སྒང་ལ་སྐྱོན་ར་བཙུགས་བསྡད་པ་ཡིན་ན་ནི། ཨ་ནི་ཁོང་ཚོ་དེ་ཅིག་སེམས་ཤུགས་ཆག་པའི་དང་དེ་འདྲས་ཀྱི་ཆགས་པ་ཡིན་ན་ཕངས་པོ་ཞེ་པོ་རེད། ད་ལྟ་ང་ཚོ་དེ་འདྲས་ཅིག་གང་མཐོང་གི་མི་འདུག་དེ་འདྲས་ཡིན་ཙང་མི་མང་རྣམ་པ་ཚོ་ལ་ཚང་མ་ལ་དེ་ལ་འཐུས་མི་དེ་ཚོ་འཆར་གཞི་བཏོན་རྒྱུ་ཚང་མ་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ནས་ཐུགས་རྗེ་གནང་། མ་ཞུ་ཆོག་དེ་རིང་འདིར་ང་ཚོ་གྲོས་ཚོགས་འགོ་མ་ཚུགས་སྔོན་ལ་ད་ལྟ་ང་ཚོ་ལས་ཚབ་གཉིས་བསྐོ་དགོས་ཡོད་རེད། ལས་ཚབ་གཉིས་དེ་ལ་ད་ལྟ་ང་རང་གི་བསམ་ཚུལ་ལ་ད་ལྟ་བློ་བཟང་གཞི་རྩ་ཚང་དང་ཆོས་འཁོར་རྡོ་རྗེ་ཁོ་གཉིས་གཉིས་ཅིག་བསྐོས་ཐུབ་ན་བསམ་བྱུང་། ཨ་ནི་དེ་ལ་དགག་བྱ་ཡོད་མཁན་ཡོད་ན་ཕྱག་བཀྱག་རོགས་གནང་། ཚོགས་གཙོ་གི་ལས་ཚབ། འོ་དགག་བྱ་མི་འདུག་དེ་ཡིན་ཞིང་། དེ་སྒང་ལ་ལས་རིམ་ཚོགས་ཆུང་ཅིག་བསྐོ་དགོས་ཡོད་རེད། ཚོགས་གཙོ་ཚོགས་གཞོན་སྒང་ལ་རྒྱུན་ལས་རྣམ་པ་ནས་ཚང་མ་བསྡོམས་ནས་མི་ལྔ་དགོས་ཡོད་རེད། མི་ལྔ་དགོས་དུས་སྒང་ལ་ད་ལྟ་དེ་ལ་ངེད་ཀྱི་ཚོགས་གཙོ་ལ་མེད་དུས་ངས་ད་ལྟ་མི་བཞི་ཐོ་བྲིས་བཞག་པ་ཡིན། ཡེ་ཤེས་ལགས་བྱས། བསོད་ནམས་སྒོ་དམར་ཚང་། བསམ་གཏན་ལོ་ཚང་དང་ཨ་ནི་ཀརྨ་ཆོས་སྐྱིད་ལགས་གནང་ཐུབ་ན་ཡག་པོ་འདུག་དེ་ལ་དེ་དགག་བྱ་འདྲ་ཞིག་ཡོད་པ་ཡིན་ན་ཕྱག་བཀྱག་རོགས་གནང་། བསམ་གཏན་འདུག་འོ། དེ་ལ་དགག་བྱ་གང་མི་འདུག་ཐུགས་རྗེ་ཆེ། འདི་ཡིན་ཙང་དེ་རིང་འདི་ང་ཚོའི་གི་གྲོས་ཚོགས་ཚོགས་འདུ་དེ་ལ་ལས་རིམ་གཉིས་ཡོད་རེད། ལས་རིམ་གཉིས་འདི་ད་ལྟ་དེ་དང་པོ་དེ་ང་ཚོ་སྤྱི་ཁང་འདི་རེད། སྤྱི་ཁང་འདི་སྔོན་མ་ང་ཚོའི་གྲོས་ཚོགས་སྒང་ལ་འདི་ཐག་བཅད་དུས་སྒང་ལ་ད་འདི་མཇུག་བསྡོམས་ཤིག་རྒྱག་དགོས་ཡོད་རེད། མཇུག་བསྡོམས་འདི་རྒྱག་དུས་སྒང་ལ་གྲོས་ཚོགས་ཀྱི་ད་དམིགས་བསལ་སྤྱི་ཁང་ད་ལྟ་དུ་ལི་ཀན་གྱི་འཆར་གཞི་དེ་ཟེར་གྱི་ཡོད། དུ་ལི་ཀན་འཆར་གཞི་དེ་ད་ཡང་འདི་ང་ཚོའི་གི་ དེ་དབུ་བཙུགས་གནང་རེད། གྲོས་ཚོགས་ཀྱིས་གཏན་འབེབས་བྱས་རེད། གྲོས་ཚོགས་གཏན་འབེབས་བྱེད་དུས་སྒང་ད་དེ་མི་མང་ཐག་གཅོད་བྱུང་ཚར་དུས་སྒང་ལ་ད་ལྟ་དེ་གྲ་སྒྲིག་ཚོགས་ཆུང་དང་དེ་ལས་རིམ་དེ་ལས་འགུལ་དེ་སྒོ་རྒྱག་པ་ཡོད་རེད། དེ་འདྲ་ཡིན་ཙང་གྲོས་གཞི་བཞག་ཡའི་དོན་དག་དེ་དེ་ཡིན། དེའི་སྒང་ལ་ང་ཚོའི་གི་ད་ལྟ་ཡང་དྲན་རྟེན་ཐོག་ལ་མི་མང་ང་ཅིག་ད་དེ་འབྲེལ་བ་ཡོད་མཁན་དེ་ཚོ་གིས་ཚང་མས་གི་དེ་མཁྱེན་གྱི་ཡོད་པ་རེད། ད་ཡིན་ན་ཡང་འགྲོ་སྟངས་ཐོག་ནས་དེ་ང་ཚོའི་གི་དེ་ནང་ལ་ཕྱག་ལས་ག་རེ་གནང་ཡོད་མེད་ཅེས་དྲན་རྟེན་དང་ང་ཚོའི་གི་མཇུག་བསྡོམས་ཆ་ཚང་ཅིག་ཡིག་ཐོག་སྒང་ལ་མར་ཕབ་བཞག་ཡོད། འདི་ཡིག་ཐོག་སྒང་ལ་ཕབ་བཞག་རྒྱུ་དེ་ད་ལྟ་གཅིག་བསྟན་ནི་འདི་གཞུག་ལ་ང་ཚོ་འཐུས་མི་རྣམ་པ་ཚོ་ཚང་མ་ལ་དེ་མར་བཀྲམ་ཡས་ཡིན། འདི་སྒང་ལ་ཨ་ནི་མི་མང་ཚང་མ་ཚོ་མཁྱེན་རྟོགས་ཐོག་ལ་ང་ཚོ་དྲ་རྒྱའི་ནང་སྟོན་གྱི་ཡོད་ཙང་ད་ལྟ་ང་ཚོའི་གི་བོད་དྲུང་གི་དེ་ནི་མ་དེ་ག་ལབ་དགོས་རེད། ང་ཚོ་གི་སྤྱི་ཁང་དུ་ལི་ཁན་གྱི་འཆར་གཞི་སྐོར་ལ་ལོ་རྒྱུས་དེ་དེ་འདྲའི་སྐོར་ལ་ཆ་ཚང་ཞིག་མར་ཞུ་རོགས་གནང་ཞུ། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ད་ལྟ་ང་ཚོ་འདི་རིང་དང་པོ་ནང་ལ་བཞག་ནས་བཤད་ཀྱི། དེ་ཇུས་འདོན་པའི་གི་ལོ་དེ་དང་པོ་གི་ཚོགས་ཐེངས་དང་པོ་གི་སྟེང་ལ་སྤྱི་ཁང་གི་ཆེད་དུ་བཞག་པའི་གི་གྲོས་ཆོད་ལ་ནི་ང་ཚོ་མཇུག་སྡོམ་ཞུ་ཡ་གི་ཨ་ནི་ད་ལྟ་ལས་རིམ་གཅིག་བཞག་ཡོད་སོང་ཙང་ཨ་ནི་དེ་མཇུག་སྡོམ་གི་དེ་གང་ཚང་མ་གཅིག་བཞག་པ་ང་ངས་ཅིག་ཞུ་ཡ་ཡིན། ད་ལྟ་ས་གནས་འཐུས་མི་གང་ཚང་གི་གསོལ་ལྕོག་སྒང་ལ་ནི་ད་ལྟ་དེ་ཡིག་ཆ་དེ་བཀྲམ་ཚར་རེད། ནི་ཆ་ཚང་དུ་ཡོང་ཐུབ་ཡོད་པ་ན་ཞུ་ཡ་ཡིན། དང་པོ་དེ། སྐབས་17པའི་ལོ་དུས་དང་པོའི་ཚོགས་ཐེངས་དང་པོའི་སྟེང་སྤྱི་ཁང་གི་ཆེད་དུ་བཞག་པའི་གྲོས་ཆོད་ལ་མཇུག་སྡོམ། གཅིག་སྐབས་16པའི་གི་འཐུས་ཚོགས་ཀྱི་སྤྱི་ཁང་གི་ལས་གཞི་རྩིས་སྤྲོད། དང་པོ་དེ། སུད་སི་དང་ལི་ཀྲན་སི་ཊན་ཡི་བོད་རིགས་མི་མང་སྐབས་16པའི་གི་ས་གནས་གྲོས་ཚོགས་ཀྱིས་ལོ་དུས་གཉིས་པའི་གི་ཚོགས་ཐེངས་དང་པོ་གི་སྟེང་འབད་བརྩོན་ལྷོད་མེད་ཅིག་གིས་སྤྱི་ཁང་སྒྲུབ་ཐབས་བྱ་དགོས་པའི་གི་གྲོས་ཆོད་གཏན་འབེབས་དང་ལས་དོན་མཐའ་འཁྱོལ་ཡོང་སླད་གཞི་རྩའི་གི་ལམ་སྟོན་ཡིག་ཆ་ཞིག་ཀྱང་བཟོས་ཡོད་པ་མ་ཟད། དངུལ་ཁང་དུ་དངུལ་ཁང་གསར་དུ་སྒོ་འབྱེད་ཀྱིས་སྤྱི་ཁང་སྒྲུབ་པའི་གི་མ་དངུལ་སུད་སྒོར་འབུམ་212,685དང་ཟུར་34བཅས་གསོག་འཇོག་བྱས་པ་རྣམས་ཕྱི་ལོ་2018ཕྱི་ཟླ་3པའི་ཚེས་17གི་ཉིན་སུད་སི་དང་ལི་ཀྲན་སི་ཊན་ཡི་བོད་རིགས་མི་མང་སྐབས་17པའི་གི་འཐུས་ཚོགས་ལ་རྩིས་སྤྲོད་གནང་། འདི་ད་ལྟ་གི་ང་ཚོ་ལས་རིམ་དང་པོ་དེ་བཅས། གཉིས་པ་དེ་སྐབས་17པའི་གི་སྤྱི་ཁང་གི་ལས་བྱེད་ཀྱི་སྔོན་འགྲོ་གྲོས་བསྡུར། སྐབས་སྔོན་མའི་གི་ལས་དོན་མཇུག་སྐྱོང་བྱ་ཕྱིར་ཚོགས་གཞོན་ཕྱོགས་འཁྱམས་པ་ཕུན་ཚོགས་ལགས་ཀྱིས་ཀྱིས་ཟླ་འགར་འབད་བརྩོན་བྱས་འབྲས་སུ་སུད་སི་གི་སྤྱི་སྙིང་དུ་འཁེལ་བའི་ས་གནས་ལོ་ལེ་ཀུན་ཨོལ་ཏན་དུ་སྤྱི་ཁང་དུ་འོས་པའི་གི་ཚོགས་ཁང་ས་ཆའི་གི་སྤྱི་གི་རྒྱ་ཁྱོན་སྨི་གྲུ་བཞི་མ་3000ཞིག་བཙོང་ངེས་ཡིན་པ་དེ་གི་ཡིག་ཆ་རྣམས་ལག་སོན་བྱུང་། ཕྱི་ལོ་2018ཕྱི་ཟླ་8པའི་གི་ཚེས་4སྐབས་17པའི་གི་ལོ་དུས་དང་པོ་གི་ཚོགས་ཐེངས་དྲུག་པའི་གི་སྟེང་ཚོགས་གཞོན་ཕུན་ཚོགས་ལགས་ཀྱིས་ཀྱི་འཆར་ངོས་བརྒྱུད་འཐུས་མི་རྣམས་ལ་ངོ་སྤྲོད་བྱས་རྗེས་ཡུལ་དངོས་སུ་གི་རྟོག་ཞིབ་ཏུ་ཕེབས། ཚོགས་འདུ་ཚོགས་ཡུལ་ཝིན་ཏེར་ཐུར་རེད། ལོ་དུས་དང་པོ་གི་རྒྱུན་ལས་བཅས་ཀྱི་ཚོགས་ཐེངས་ལྔ་པ་དང་ལོ་དུས་དང་པོའི་རྒྱུན་ལས་ཚོགས་ཐེངས་ལྔ་པའི་གི་ཁ་སྣོན། ལོ་དུས་དང་པོའི་གི་འཐུས་མི་གི་ཚོགས་ཐེངས་བདུན་པ་བཅས་སོ་སོ་ལ་གྲོས་བསྡུར་རིམ་པར་བརྒྱུད་ཚད་མཐོ་གི་མང་མོས་བཅས་ཀྱི་རྒྱབ་སྐྱོར་ཐོབ་ཡོད་པ་མ་ཟད། ཚོགས་ཁང་དེ་གི་སྤྱི་གི་རྒྱ་ཁྱོན་དང་རིན་གོང་། ད་ལྟའི་ང་ཚོ་གི་དགོས་མཁོ་དང་འགྲུལ་བཞུད་བདེ་བ་སོགས་ལ་དམིགས་ནས། གང་མགྱོགས་ལས་གཞི་འགོ་འཛུགས་ཡོང་ཕྱིར་གཞུང་འབྲེལ་བཅས་ཀྱི་གྲོས་ཆོད་ཅིག་འཇོག་དགོས་པར་ཡང་མང་མོས་བྱུང་། ཁ་གྲོས་ཆོད། ཕྱི་ལོ་2018ཕྱི་ཟླ་9པའི་ཚེས་1སྐབས་17པའི་གི་འཐུས་ཚོགས་ཀྱི་ལོ་དུས་དང་པོའི་གི་ཚོགས་ཐེངས་དང་པོའི་གི་སྟེང་ཚད་མཐོ་གི་རྒྱབ་སྐྱོར་དང་བཅས་ས་གནས་རྡོ་ལེ་ཀོན་ཨོ་ཏན་དུ་སྤྱི་ཁང་དུ་འོས་པའི་གི་ཚོགས་ཁང་དེ་བཞིན་གང་མགྱོགས་ཉོ་སྒྲུབ་དགོས་པའི་གི་གྲོས་ཆོད་གཏན་འབེབས་གནང་། གསུམ། སྙན་སེང་། ཀ། སྤྱི་ཁང་གི་ཆེད་དུ་གྲོས་ཆོད་གང་གཏན་འབེབས་བྱུང་བ་དེ་རང་གཞུང་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཁང་ལ་ཕུལ་བའི་གི་ལྗགས་ལན་དུ་གང་ལེགས་བྱུང་འདུག་ཅེས་བཀའ་བཟང་ཕེབས། ཁ། ཕྱི་ལོ་2018ཕྱི་ཟླ་9པའི་ཚེས་23གོང་ས་ལྷ་མིའི་རྣམ་འདྲེན་མཆོག་ཛུ་རིག་ཏུ་ཞལ་གསོར་འཁོད་སྐབས་སུད་སི་དང་ལི་ཀྲན་སི་ཊན་ཡི་བོད་རིགས་མི་མང་གི་ལས་དོན་དང་བསྡོངས་ནས་ཡིག་ངག་གཉིས་ཀྱི་ལམ་ནས་སྙན་སེང་ཞུ་བར་བརྟེན་ཆིབས་བསྒྱུར་བཅས་ཀྱི་རྗེས་ལ་དངུལ་ལྷག་གང་བྱུང་བ་དེ་དམིགས་འབེན་དུ་གྱུར་བའི་གི་སྤྱི་ཁང་དེ་ཉིད་ཅིག་གི་ཆེད་དུ་ཞལ་འདེབས་སུ་གནང་ཡོད། ཀ། ཕྱི་ལོ་2019ཕྱི་ཟླ་11གི་ཚེས་3ཇི་ནི་ཝར་ལ་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་སྐབས་སྤྱི་ཁང་དང་འབྲེལ་བའི་གི་གནས་ཚུལ་སྙན་སེང་དང་ལམ་སྟོན་ཞུས་འབྲས་སུ་གོང་ས་མཆོག་ལའང་སྙན་སེང་ཞུས་ཡོད་ཚེ་ངེས་པར་དུ་སྒྲུབ་ཐབས་གནང་དགོས་ཞེས་བཀའ་ནན་ཕེབས། བཞི་བ། སྤྱི་ཁང་ལས་གཞི་ལག་བསྟར་བཀོད་སྒྲིག་ཚོགས་ཆུང་ཟུར་འཛུགས། སྤྱི་ཁང་དང་འབྲེལ་བའི་གི་ལས་གཞི་མཐའ་དག་ཚགས་ཚུད་དང་ལམ་ལྷོང་ཡོང་ཕྱིར་ཚོགས་ཆུང་ཞིག་ཆེད་འཛུགས་གནང་དགོས་ངེས་ལ་བརྟེན། སྐབས་17པའི་གི་ལོ་དུས་དང་པོའི་གི་ཚོགས་ཐེངས་17ཕྱི་ལོ་2018ཕྱི་ཟླ་12ཀྱི་ཚེས་1། དང་སྤྱི་མོས་བཅས་ཀྱི་གཤམ་གསལ་ནས་ཚོགས་མིར་བསྐོ་གཞག་གནང་། དང་པོ་ཚོགས་གཙོ་མཚམས་མདའ་ནོར་བུ་ལགས། གཉིས་པ་ཚོགས་གཞོན་ཕྱོགས་བྱམས་པ་ཕུན་ཚོགས་ལགས། གསུམ་པ་ཕོ་བྲང་སྒོ་ཚུར་ཆོས་སྐུ་རྡོ་རྗེ་ལགས། བཞི་བ་དབྱིན་དྲུང་བསྟན་འཛིན་དབང་འདུས་ལགས། ལྔ་པ་རྩིས་པ་ཀརྨ་ཆོས་སྐྱིད་ལགས། དྲུག་པ་དངུལ་གཉེར་སྒོ་དམར་བསོད་ནམས་ལགས། བདུན་པ་རྒྱ་རྡོ་རིན་ཆེན་ལགས། བརྒྱད་པ་ཐུབ་བསྟན་ཟླ་བ་ལགས། དགུ་བ་པད་མ་ཚེ་དབང་ཕྱུག་ལགས། ཚོགས་ཆུང་གི་ལས་རིམ་གཏན་འབེབས། སུད་སི་དང་ལིག་ཏེན་ཤི་ཊན་ཡི་བོད་རིགས་མི་མང་སྒྲིག་འཛུགས་ཀྱི་སྤྱི་ཁང་ལས་འཆར་ལས་རིམ་བསྟར་སྒྲིག་གོམ་པ་དང་པོ། སྤྱི་ཁང་མི་མང་ལ་ངོ་སྤྲོད་བཅས་ཀྱི་ཆེད་དུ་སྔོན་འགྲོ་གི་གྲ་སྒྲིག་གོམ་སྟབས་གཉིས་པ། ས་གནས་དུ་ཆེད་ཕེབས་བཅས་ཀྱིས་མི་མང་ལ་སྤྱི་ཁང་ངོ་སྤྲོད་དང་གསལ་བཤད་དོགས་འདྲི། གོམ་སྟབས་གསུམ་པ། མི་མང་གི་བཀའ་འདྲི་དང་དགོངས་ཚུལ་ལ་བསྐྱར་ཞིབ། གོམ་སྟབས་བཞི་བ། དཔལ་འབྱོར་འདུ་འགོད་འགོ་འཛུགས། གོམ་སྟབས་ལྔ་བ། དཔལ་འབྱོར་འདུ་འགོད་བཅས་ཀྱི་མཇུག་འབྲས་ལ་བསྐྱར་ཞིབ། དེ་ནས་གོ་རིམ་དང་པོ་དེ་གི་ནང་ལོགས་ལ། དང་པོ་དེ་སྐུ་ངོ་དོན་གཅོད་མཆོག་གོ་སྒྲིག་ཚོགས་ཆུང་གི་སློབ་སྟོན་པ་ལ་བསྐོ་གཞག་གཉིས་པ། ཡུལ་དངོས་སུ་གཟིགས་ཞིབ་དང་ཁང་བདག་དང་ལྷན་དུ་ཚོགས་འདུ་སྐོང་ཚོགས། གསུམ་པ་དེ་སྤྱི་ཁང་གི་ས་རིས་དངོས་མི་མང་ལ་གོ་བདེ་གི་ངོ་སྤྲོད་གྲ་སྒྲིག་བཞི་བ། སྤྱི་ཁང་གི་ཡུལ་དངོས་སུ་བརྙན་ཐུང་བཟོ་སྐྲུན་དང་འགྲེལ་བཤད་ལྷན་སྦྱར། ལྔ་པ། སྤྱི་ཁང་གི་རིན་གོང་དང་མ་འོངས་པའི་གི་འགྲོ་སོང་། ཡོང་སྒོ། དཔལ་འབྱོར་བསྡུ་རུབ་བཅས་ཀྱི་རོབ་རྩིས་གྲ་སྒྲིག་དྲུག་པ། སྦྱིན་བདག་བཙལ་འཚོལ་དང་འབྲེལ་གཏུག་བདུན་པ། ཁང་བརྩེགས་རིག་པའི་གི་ཆེད་ལས་པ་ཞིག་ལག་རོགས་སུ་འཚོལ་རྒྱུ། ད་ནི་འདི་གི་ནང་ལ་མ་བཤད་ན་གུབ་ཏ་ནང་ལ་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་དང་སྐུ་ངོ་འཆི་མེད་རིག་འཛིན་མཆོག་རྣམ་གཉིས་ནས་སྔ་ཕྱིས་སུ་དམིགས་འབེན་དུ་གྱུར་བའི་གི་སྤྱི་ཁང་ལ་གཟིགས་ཞིབ་དང་ཁང་བདག་དང་ལྷན་དུ་ཚོགས་འདུ། ལས་དོན་བྱེད་ཕྱོགས་བཅས་ཀྱི་སྐོར་ལའང་སློབ་སྟོན་གསལ་མོ་གནང་ཡོད། དེ་ནས་གོམ་སྟབས་གཉིས་པ་དེ་ང་ཚོ་ས་གནས་ཁག་ལ་ནི་དེ་སྐོར་སྐྱོད་ལ་འགྲོ་བ་དེ་རེད། དེ་ཐོ་གཞུང་དེ་མ་ཅིག་ཀློག་ཆོག་ཅིག་ཟླ་ཚེས་ཆ་ཚང་མི་དགོས་བྱས། དང་པོ་དེ་རི་ཀོན་ས་གནས་ཚོགས་ཆུང་། སྦ་སེལ་ས་གནས་ཚོགས་ཆུང་། འདི་གཉིས་ཆ་ལ་ད་ལྟ་སྤྱི་ཁང་གོ་སྒྲིག་ཚོགས་ཆུང་མ་བཙུགས་གོང་གི་སྔོན་ལ་ཨ་ནི་ཚོགས་གཞོན་ལ་ཕར་ཕེབས་ཀྱི་ངོ་སྤྲོད་བྱས་ཡོད་སོང་ཙང་ཨ་ནི་ཕ་གི་ལ་དེ་རྟགས་མ་འདྲ་ཅིག་བརྒྱབ་བཞག་དེ་རེད། དེ་ནས་སྤྱི་ཁང་གོ་སྒྲིག་ཚོགས་ཆུང་འགོ་བཙུགས་ནས་བྱས་ནས་ཨ་ནི་འགོ་བཙུགས་ས་ཐོག་མ་དང་པོ་དེ་ཐུར་བན་ཏི་ས་གནས་ཚོགས་ཆུང་། ཛུ་རིག་ས་གནས་ཚོགས་ཆུང་། ཝེ་དན་སི་ཝི་ལི་ས་གནས་ཚོགས་ཆུང་། ཧོར་གན་ས་གནས་ཚོགས་ཆུང་། ཛུ་རིག་ས་གནས་ཚོགས་ཆུང་། ལུ་ཟན་ས་གནས་ཚོགས་ཆུང་། བན་ས་གནས་ཚོགས་ཆུང་། ཨར་གའུ་ས་གནས་ཚོགས་ཆུང་། ལིག་ཏེན་སི་ཊན་དང་ལང་ཀོ་ཊི་ས་གནས་ཚོགས་ཆུང་། ར་པ་སི་ཝི་ལི་དང་ཨུ་ཙི་ནག་ས་གནས་ཚོགས་ཆུང་། ཇི་ནི་ཝ་ས་གནས་ཚོགས་ཆུང་། ཧྥི་ལ་ཝི་ལི་ས་གནས་ཚོགས་ཆུང་། སང་ག་ལན་ས་གནས་ཚོགས་ཆུང་། རུ་ཏི་ས་གནས་ཚོགས་ཆུང་། ཏི་ཆི་ནོ་ས་གནས་ཚོགས་ཆུང་། གི་ལ་རོ་སི་ས་གནས་ཚོགས་ཆུང་། མུང་ཁི་ཝི་ལི་ས་གནས་ཚོགས་ཆུང་དང་ཝིལ་ས་གནས་ཚོགས་ཆུང་། སྙན་ཐོ་རེ་བྱེད་དགོངས་དག་ཤ་ཧྥུ་ཛན་ས་གནས་ཚོགས་ཆུང་། ཧྥོ་ཀུ་སི་ཝི་ལི་ས་གནས་ཚོགས་ཆུང་། སོ་ལོ་ཐོན་ས་གནས་ཚོགས་ཆུང་། ལུ་ཛན་ས་གནས་ཚོགས་ཆུང་བཅས་ནས་ཨ་ནི་ཚོགས་ཆུང་25་གང་ཚང་ལ་སྐོར་སྐྱོད་ཟིན་པ་རེད། ས་གནས་འཐུས་མི་སོ་སོ་གི་ཀ་ས་གནས་འཐུས་མི་སོ་སོ་གི་འགན་འཁུར་བཅས་ཀྱི་དུས་ཚོད་གཏན་འབེབས་བྱས་པ་བཞིན། སྤྱི་ཁང་ལས་གཞི་ལག་བསྟར་གོ་སྒྲིག་ཚོགས་ཆུང་གིས་ཟླ་ཚེས་གོ་རིམ་བཞིན་ས་གནས་ཚོགས་ཆུང་ཡོངས་ལ་སྐོར་སྐྱོད་ཀྱིས། གཅིག་སྤྱི་ཁང་གི་ལས་རིམ་བྱུང་སྟངས། གཉིས་པ། རྡོ་ལེ་དགོན་གྱི་ཚོགས་ཁང་གི་པར་རིས་ཀྱི་ལམ་ནས་ངོ་སྤྲོད། གསུམ་པ། སྤྱི་ཁང་གི་གོང་ཚད་དང་མ་དངུལ་འདུ་འགོད་དང་འབྲེལ་བའི་གི་སྔོན་རྩིས། བཞི་བ། དྲི་བ་དྲིས་ལན། ལྔ་བ། མཇུག་དོན་བཅས་ལས་རིམ་ལྔ་གི་ལམ་ནས་ཉོ་སྒྲུབ་ཅིག་གི་དམིགས་འབེན་དུ་གྱུར་བའི་རྡོ་ལེ་དགོན་གྱི་ཚོགས་ཁང་དེ་མི་མང་ལ་ངོ་སྤྲོད་གནང་། ས་གནས་རེ་རེ་གི་སྐོར་སྐྱོད་ཀྱི་བྱུང་འབྲས་རྣམས་ཟླ་རེའི་འཐུས་མི་གི་ཚོགས་འདུ་ནམ་ཚོགས་ལ་སྙན་སེང་ཞུས། དེ་ནས་སྤྱི་ཁང་གི་ངོ་སྤྲོད་དྲ་ལམ་དུ་བཀོད། སྤྱི་ཁང་གི་ངོ་སྤྲོད་དེ་བཞིན་ཡོང་ཆེད་དང་། བོད་མི་རྒན་དར་གཞོན་གསུམ་གྱི་དགོངས་ཚུལ་རྣམས་ཕན་ཚུན་ལ་རྒྱུས་མངའ་ཡོང་ཕྱིར། སྒོ་དམར་བསོད་ནམས་ལགས་དང་གསར་འཕྲིན་དང་དྲ་རྒྱ་གི་སྡེ་ཚན་བཅས་ཀྱི་པར་པ་བཀྲ་ཤིས་རྣམ་རྒྱལ་ལགས་གཉིས་ཀྱིས་ས་གནས་ཁག་ཏུ་སྤྱི་ཁང་ངོ་སྤྲོད་གནང་བའི་གི་ལས་རིམ་ཡོངས་རྫོགས་བརྙན་རིས་སུ་བཀོད་དེ་དྲ་ལམ་དུ་བཏང་ཡོད་པ་མ་ཟད། ཐད་བསྡུར་གྱི་ནང་ཉར་ཚགས་ཀྱང་བྱས་ཡོད། འོན་ཀྱང་ར་པ་སི་ཝི་ལི་ས་གནས་ཚོགས་ཆུང་དང་གི་ལ་རོ་སི་ས་གནས་ཚོགས་ཆུང་། མུང་ཁི་ཝི་ལི་དང་ཝིལ་ས་གནས་ཚོགས་ཆུང་། རུ་ཏི་ཅི་ས་གནས་ཚོགས་ཆུང་བཅས་ཀྱིས་བརྙན་ལེན་པར་ལ་དགག་བྱ་བྱས་སྟབས། གོ་སྒྲིག་ཚོགས་ཆུང་གིས་སྤྱི་ཁང་ངོ་སྤྲོད་བཅས་ཀྱི་གཏམ་བཤད་གཅིག་པུ་བརྙན་ལེན་བྱས་ཡོད་པ་ལས། མི་མང་གི་དགོངས་ཚུལ་དང་དྲི་བ་རྣམས་སྒྲ་འཇུག་ཙམ་ལས་བྱུང་མེད། གཞན་བརྙན་ལེན་པ་ཁོམ་མིན་ལ་བརྟེན། ཇི་ནི་ཝ་ས་གནས་ཚོགས་ཆུང་ལ་སྤྱི་ཁང་ངོ་སྤྲོད་བྱེད་སྐབས་བརྙན་ལེན་ཐུབ་མེད། བདུན་པ། སྤྱི་ཁང་ལས་གཞི་ལག་བསྟར་གོ་སྒྲིག་ཚོགས་ཆུང་གི་ཚོགས་འདུ། ཚོགས་མི་དགུ་ལས་གྲུབ་པའི་གི་སྤྱི་ཁང་ལས་གཞི་ལག་བསྟར་གོ་སྒྲིག་ཚོགས་ཆུང་གིས་གཞུང་འབྲེལ་བཅས་ཀྱི་ཚོགས་ཆེན་ཐེངས་བདུན་དང་། དོན་གཅོད་ལས་ཁུངས་དང་ཁང་བདག་དང་ལྷན་དུ་ཐེངས་གཉིས། ས་གནས་ཚོགས་ཆུང་རེ་རེ་ལ་སྐོར་སྐྱོད་བཅས་ཀྱི་སྔ་ཕྱིས་སུ་ཚོགས་འདུ་རེ་གནང་། བརྒྱད་པ། སྤྱི་ཁང་ལས་གཞི་ལག་བསྟར་གོ་སྒྲིག་ཚོགས་ཆུང་གི་སྐོར་སྐྱོད་ཀྱི་ལན་གྲོན་དང་གསལ་ཐོ། ལུ་ཟན་ས་གནས་ཚོགས་ཆུང་དང་། བན་ས་གནས་ཚོགས་ཆུང་། ཨར་གོ་ས་གནས་ཚོགས་ཆུང་། ས་གནས་འདི་གསུམ་ལ་ཉིན་གཅིག་ལ་སྐོར་སྐྱོད་བྱ་དགོས་བྱུང་སྟབས། སྤྱི་སྤྱོད་རླངས་འཁོར་ཆུང་བ་ཞིག་གླས་པ་ལ་སུད་སྒོར་200་མི་མང་གི་སྤྱི་དངུལ་ལས་བཏང་བ་མ་གཏོགས། གཞན་སྐོར་སྐྱོད་ཀྱི་ལན་གྲོན་དང་ཟས་ལྟོ་ཡོངས་རྫོགས་ཚོགས་མི་སོ་སོ་གིས་འགན་གཙང་ལེན་བྱས། དགུ་བ། མི་མང་ལ་འོས་འཕེན་གཅིག་གི་གོ་སྐབས་སྤྲོད་རྒྱུ་གི་ཐག་གཅོད། ཕྱི་ལོ་2019ཟླ་བཞི་བ་གི་ཚེས་6སྐབས་17པའི་ལོ་དུས་གཉིས་པའི་གི་ཚོགས་ཐེངས་གཉིས་པའི་གི་སྟེང་དོན་གཅོད་སྐུ་ངོ་འཆི་མེད་རིག་འཛིན་མཆོག་དབུ་བཞུགས་ཐོག་སྤྱི་ཁང་ལས་གཞི་ལག་བསྟར་བཀོད་སྒྲིག་ཚོགས་ཆུང་གིས་ས་གནས་ཚོགས་ཆུང་ཁག་ལ་སྐོར་སྐྱོད་ཟིན་པའི་གི་བྱུང་འབྲས་ལ་བསྐྱར་ཞིབ་ཅིག་གི་སྙན་སེང་དང་། དཔལ་འབྱོར་འདུ་འགོད་ཅིག་གི་མ་མཐའི་གི་ཚད་གཞི་ཞིག་ཀྱང་སྤྱན་འབུལ་ཞུ་བ་ལ་ཚོགས་འདུ་དུ་བགྲོ་གླེང་ལྷུག་པོར་གནང་། དཔལ་འབྱོར་འདུ་འགོད་ཅིག་གི་མ་མཐའི་གི་ཚད་གཞི། གནས་རིམ་དང་པོ་གཉིས་པ་གསུམ་པ་བཅས་འཚོ་བའི་གི་གནས་སྟངས་དང་ལོ་ཚད། ལས་ཀ་བ་100་ལ་སྒོར་མོ་500སུད་སྒོར་500་དང་། 100་ལས་ཉུང་བ་ལ་སྒོར་མོ་375། ལོ་18་ནས་ལོ་80་བར་ལས་མེད་ཡིན་ན་སྒོར་མོ་250། མཐར་འཐུས་མི་མང་མོས་བཅས་ཀྱི་དགོངས་ཚུལ་གཞིར་བཞག་སྟེ་གོ་སྒྲིག་ཚོགས་ཆུང་གིས་གཏན་འབེབས་གནང་བའི་དཔལ་འབྱོར་འདུ་འགོད་བཅས་ཀྱི་ཚད་གཞི་ལ་འགྱུར་བ་བཏང་སྟེ། དེར་མི་མང་ལ་འོས་བསྡུ་གི་གོ་སྐབས་ཕུལ་དགོས་མིན་བཅས་ཀྱི་ཐད་ལ་འཐུས་མི་མང་མོས་བཅས་ཀྱིས་ཐག་གཅོད་གནང་བ་གཤམ་གསལ། དཔལ་འབྱོར་འདུ་འགོད་བཅས་ཀྱི་མ་མཐའི་གི་ཚད་གཞི་གཏན་འབེབས། རང་ལོ་18་ཀྱི་ཡན། སུད་སྒོར་350། རང་ལོ་18་ཀྱི་ཡན་སུད་སྒོར་350་གཅིག་བཅས། དང་པོ་དེ་མི་མང་ལ་འོས་བསྡུ་བྱེད་ཀྱི་གོ་སྐབས་སྤྲད་དགོས་ཀྱི་རེད། གཉིས་པ་དེ་མི་མང་ལ་འོས་བསྡུ་མི་དགོས་ཟེར་གི་དེ་གདམ་ག་དེ་གཉིས་རེད། གདམ་ག་དེ་གཉིས་ཨ་ནི་འཐུས་མི་ལ་འོས་བསྡུ་བྱས་ལས་འཐུས་མི་གི་གྲངས་འབོར་ཉིན་ལྟར་ཚོགས་ཞུགས་བྱས་པ་22་རེད། 22་ཀྱི་ནང་ནས་མི་མང་ལ་འོས་བསྡུ་གི་གོ་སྐབས་ཕུལ་དགོས་ཀྱི་རེད་ཟེར་མཁན་རྒྱབ་སྐྱོར་བྱེད་མཁན་མི་15་དང་། ཕུལ་དགོས་ཀྱི་མ་རེད་ཟེར་མཁན་མི་བཞི། བར་ཞུགས་མི་བཞི་བྱུང་བ་རེད། དེ་བྱས་ཏེ་ཨ་ནི་མཐར། མང་མོས་བཅས་ཀྱི་ཐག་གཅོད་བཞིན་ཕྱི་ལོ་2019ཟླ་བ་ལྔ་པའི་ཚེས་10་གི་ཉིན། 12་ཀྱི་ཉིན་ས་གནས་ཚོགས་ཆུང་ཡོངས་ལ་ཉིན་གཅིག་དུས་གཅིག་ལ་འོས་བསྡུ་གནང་རྒྱུ་དང་། རྒྱལ་ཕམ་བཅས་ཀྱི་ཚད་གཞི་ནི་འོས་བསྡུ་གི་ཆ་ཤས་ལེན་མཁན་བཅས་ཀྱི་བརྒྱ་ཆ་གི་50་ཡན་ལ་ཆ་འཛིན་བྱ་རྒྱུ་དང་། གལ་སྲིད་འགྲོ་བཞིན་པའི་གི་ལས་འཆར་ལ་རྒྱལ་ཁ་ཐོབ་ཚེ་རང་ལོ་18་ཡན་བཅས་ཀྱི་ཚོགས་མི་ཡོངས་ལ་ཉུང་མཐར་ཡང་སུད་སྒོར་350་ཞལ་འདེབས་སུ་བསྡུ་རྒྱུ་དང་། རྗེས་བཅད་གནང་བའི་གི་དུས་ཚོད་ཀྱི་ནང་སྤྱི་ཁང་གི་མ་དངུལ་གྱི་བརྒྱ་ཆ་གི་50་མ་ལོན་ཚེ་དངུལ་གང་འབྱོར་བ་དེ་དོ་བདག་སོ་སོ་ལ་ཕྱིར་སློག་གིས་འགྲོ་བཞིན་པའི་གི་ལས་འཆར་མཚམས་འཇོག་གནང་རྒྱུ་དང་། གལ་སྲིད་འགྲོ་བཞིན་པའི་གི་ལས་འཆར་ལ་རྒྱལ་ཁ་མ་ཐོབ་ཚེ་ལས་འཆར་ཕྱིར་བསྡུ་བྱ་རྒྱུ་བྱས། འོས་ཤོག་དང་འོས་བསྡུ་དང་འབྲེལ་བའི་གི་གནས་ཚུལ་རྣམས་གོ་སྒྲིག་ཚོགས་ཆུང་གིས་གྲོས་བསྡུར་གྱིས་འཐུས་མི་རྣམས་ལ་ཕུལ་རྒྱུ་དང་། འཐུས་མི་རྣམས་ཀྱིས་ས་གནས་ཁོངས་སོ་སོ་ལ་གསལ་བཤད་ངེས་འདྲོངས་ཡོད་པ་གནང་རྒྱུ་བྱས། གོ་སྒྲིག་ཚོགས་ཆུང་གིས་ཨ་ནི་བཟོས་པའི་གི་འོས་བསྡུ་དང་འབྲེལ་བའི་གི་སྒྲིག་གཞི། དམིགས་འབེན་དུ་གྱུར་པའི་རྡོ་ལས་ཀུན་གྱི་གི་ཚོགས་ཁང་དེ་སུད་སི་དང་ལག་ཏེན་ཤི་ཊེན་བོད་རིགས་མི་མང་སྒྲིག་འཛུགས་ཀྱི་སྤྱི་ཁང་དང་འོས་མིན་གྱི་ཐག་གཅོད་དེ་མི་མང་གི་འོས་བསྡུ་གི་ལམ་ནས་ཐག་གཅོད་གནང་སྐབས་སུ་བྱ་བའི་གི་འོས་བསྡུ་གི་སྒྲིག་གཞི། གཅིག་འོས་བསྡུ་གི་ཚེས་གྲངས་དང་དུས་ཡུན། ཕྱི་ལོ་2019ཟླ་བ་ལྔ་པའི་ཚེས་12་རེས་གཟའ་ཉི་མ། དུས་ཚོད་ཞོགས་ཀའི་ཆུ་ཚོད་10་པ་ནས་དགོང་དྲོའི་ཆུ་ཚོད་5་པའི་བར། གཉིས་པ། འོས་བསྡུ་གནང་སའི་གི་ས་ཚིགས། མི་མང་གི་འོས་བསྡུ་འདི་བཞིན་ས་གནས་ཚོགས་ཆུང་སོ་སོའི་གི་ནང་དུ་གནང་རྒྱུ་ཡིན་སྟབས། འཐུས་མི་གི་འགན་འཁུར་གཙོ་བཞེས་ཀྱིས་ས་གནས་རང་དུ་འོས་བསྡུ་གི་ས་ཚིགས་རེ་གོ་སྒྲིག་ཞུ་དགོས་པ་མ་ཟད། ཡིད་བརྟན་འཁེལ་བའི་གི་གསང་བའི་གི་འོས་ཤོག་འཕེན་རྒྱུ་གི་མཐུན་རྐྱེན་ཡང་གོ་སྒྲིག་བྱ་རྒྱུ། གཉིས་པ། འཐུས་མི་སོ་སོ་གིས་རང་ཁོངས་ས་གནས་མི་མང་ལ་འོས་བསྡུ་གནང་སའི་གི་ས་གནས་དང་ཁ་བྱང་དུས་ཚོད་བཅས་ཡང་ཡང་གསལ་བསྒྲགས་གནང་རྒྱུ། གསུམ། འོས་ཤོག་འཕེན་ཆོག་པའི་གི་ཆ་རྐྱེན། ས་གནས་ཚོགས་ཆུང་གི་ཚོགས་མི་ཡིན་པ་མ་ཟད། དང་བླངས་དཔྱ་ཁྲལ་གནང་མཁན་ཡང་ཡིན་དགོས། ཆ་རྐྱེན་གཉིས་པ། རང་ལོ་18་ཡན་ལོན་དགོས། བཞི་པ། འོས་བསྡུ་གི་སྒྲིག་གཞི། ཡིད་ཆེས་ལྡན་པའི་གི་ཚོགས་མི་དེ་གིས་ས་གནས་རང་ཁོངས་ནས་གི་མ་གཏོགས་འོས་འཕེན་མི་ཆོག་གཉིས་པ། ཡིད་ཆེས་ལྡན་པའི་གི་ཚོགས་མི་དེས་རང་ཉིད་གཅིག་གིས་འོས་འཕེན་པ་ལས་གཞན་གཅིག་གིས་ཚབ་བྱེད་མི་ཆོག་གསུམ་པ། ཡིག་རྨོངས་པ་དང་དབང་པོ་སྐྱོན་ཅན་གྱིས་རང་ཉིད་གཅིག་གི་བློ་གཏད་འཁེལ་བའི་གི་གང་ཟག་ཞིག་ཕྱག་རོགས་སུ་ཁྲིད་ཆོག་པ་ཡིན། བཞི་པ། འོས་ཤོག་གི་རྒྱན་འཕེན་གཅིག་གི་དབྱེ་བ་ནི་བརྒྱ་ཆ་གི་50་བརྒལ་མིན་ལ་ཚད་འཛིན་བྱེད་རྒྱུ་ཡིན། དྲུག་པ། འོས་བསྡུ་གི་དངོས་གཞི་གི་ཉིན་འོས་བསྡུ་གནང་སའི་གི་ཉེ་འཁོར་གང་དུའང་བརྒྱུད་སྐུལ་གཅིག་གི་ལས་རིགས་གང་ཡང་སྤེལ་མི་ཆོག་བདུན་པ། འོས་ཤོག་གི་སྟེང་དུ་འོས་དང་མི་འོས་ཀྱི་གདམ་ག་གཉིས་ཡོད་པ་ལས་གང་རུང་ཞིག་ལ་རྟགས་སྐྱོན་དགོས། དེ་ནས་11་པ། འོས་ཤོག་གི་མ་ཕྱི་དང་ས་གནས་ཁག་ཏུ་བཀྲམ་པའི་གི་འོས་ཤོག་གི་གྲངས་ཚད། ད་ལྟ་གི་དེ་ལ་པར་རིས་གཉིས་བཞག་ཡོད་རེད། པར་རིས་དང་པོ་དེ་ཨ་ནི་ང་ཚོ་འོས་ཤོག་གི་ཤོག་བུ་དེ་རེད། ཨ་ནི་ཕར་ཕྱོགས་ཚ་གི་དེ་ས་གནས་ཚོགས་ཆུང་ཁག་ལ་ཨ་ནི་འོས་ཤོག་གི་གྲངས་ཀ་ག་ཚོད་ཅིག་བཀྲམ་ཡོད་མེད་དེ་རེད། ད་དེ་དམིགས་བསལ་ཀློག་མ་དགོས་བྱས། དེ་ནས་12པ་འོས་བསྡུ་བྱས་ཚར་གཞུག་གི་ད་ལྟ་གྲུབ་འབྲས། འོས་བསྡུ་གི་ཆ་ཤས་ལེན་མཁན་གཅིག་གི་ཚོགས་ཆུང་གི་གྲངས་ཚད་25རེད། ཚོགས་ཆུང་གང་ཚང་མཉམ་ཞུགས་གནང་ཡོད་རེད། འོས་བསྡུ་གི་ཆ་ཤས་ལེན་མཁན་གཅིག་གི་མི་གི་གྲངས་ཀ་1599། ལས་འཆར་དེ་ལ་མོས་མཐུན། དེ་ན་འོས་ཤོག་བླུགས་ནས་ད་ལྟ་གི་རྡོ་ལི་ཀུང་གི་སྤྱི་ཁང་ལ་མོས་མཐུན་གནང་མཁན་558དང་། ལས་འཆར་དེ་ལ་ནི་དགག་བྱ་གནང་མཁན་1041། རྩིས་མེད་གསུམ་འགྲོ་བྱ། དེ་བྱས་ཏེ་1599དེ་བརྒྱ་ཆ་གི་100ཡིན་པའི་དབང་དུ་བཏང་བ་ཡིན་ན། ཨ་ནི་སྒོ་ཟེར་མཁན་སྤྱི་ཁང་དེ་མོས་མཐུན་གནང་མཁན་དེ་བརྒྱ་ཆ་གི་34དང་ཚེག་90དང་། ཨ་ནི་མི་དགོས་ཟེར་མཁན་དེ་བརྒྱ་ཆ་65དང་ཚེག་10རེད་ཤག་དེ་ནས་13པ་དེ་སྐབས་17པའི་གི་སྤྱི་ཁང་ལག་བསྟར་བཀོད་སྒྲིག་ཚོགས་ཆུང་གི་ཕྱོགས་བསྡོམས་ཀྱི་རེའུ་མིག་ང་ཚོ་གི་འདི་གི་ནང་ལ་ཕྱོགས་བསྡོམས་ཀྱི་རེའུ་མིག་ཅིག་བཀོད་ཤོག་ད་འདི་ཆ་ཚང་ལོག་མ་དགོས་ཅེས་མ་གི་འོག་དེ་མ་ཤེས་ལོག་གི་མེད། འདི་གི་ནང་ལོགས་ལ་ང་ཚོ་ག་རེ་བྲིས་ཡོད་ཟེར་ན། ས་གནས་ཚོགས་ཆུང་ཁག་ལ་སྐོར་སྐྱོད་བྱེད་ཀྱི་འགྲོ་དུས་ལ་མ་སྤྱིར་ས་གནས་ཚོགས་ཆུང་ལ་མི་ག་ཚོད་ཡོད་མེད་དང་། སྤྱི་ཁང་ངོ་སྤྲོད་བྱེད་ཀྱི་འགྲོ་དུས་མི་ག་ཚོད་ཡོད་མེད། ཨ་ནི་འོས་འཕེན་གྱི་ཆ་ཤས་ལེན་མཁན་མི་ག་ཚོད་ཡོད་མེད། དེ་གི་ནང་ལ་རྒྱབ་སྐྱོར་གནང་མཁན་གྱི་མི་ག་ཚོད་ཡོད་མེད། རྩིས་མེད་ག་ཚོད་འགྲོ་ཡོད་མེད། ཨ་ནི་དགག་བྱ་གནང་མཁན་ག་ཚོད་ཡོད་མེད། དེ་ཆ་ཚང་འདི་ནང་ལ་བྲིས་བཞག་ཡོད། ད་དེ་གྲངས་ཀ་རེ་རེ་བྱས་ནས་ཀློག་མ་དགོས་བྱས། མཐའ་མ་གི་དེ་མཐའ་དོན་འགྲོ་བའི་ཀློག་པ་ཡིན་ན། ས་གནས་ཚོགས་ཆུང་གི་ཁྱབ་ཁོངས་སུ་ཡོད་པའི་གི་བོད་མི། ད་ལྟ་ང་ཚོ་གི་སུད་སི་དང་ལི་ཀྲན་ཤི་ཊན་བོད་རིགས་མི་མང་ཚོགས་ཆུང་25གི་ཁྱབ་ཁོངས་ལ་ད་ལྟའི་ཆ་ལ་ང་ཚོ་གི་ངོས་འཛིན་བྱས་ལ་མི་5211ཡོད་ང་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་གི་ནང་ལོགས་ནས་ང་ཚོ་ས་གནས་ཚོགས་ཆུང་ཁག་ལ་སྤྱི་ཁང་ངོ་སྤྲོད་བྱེད་ཀྱི་འགྲོ་དུས་ལ་མ་སྤྱི་ཁང་གི་ངོ་སྤྲོད་ལ་མཉམ་ཞུགས་གནང་མཁན་མི་1458མཉམ་ཞུགས་གནང་ཤག་དེ་གི་ནང་ལོགས་ནས་མི་ད་ལྟ་གི་འདི་བྱེད་མཁན། འོས་ཤོག་འཕེན་ལ་ཆ་ཤས་ལེན་མཁན་1599གི་ཆ་ཤས་ལེན་ཤག་ད་དེ་གི་ནང་ལོགས་ནས་རྒྱབ་སྐྱོར་གནང་གི་ཡིན་ཟེར་མཁན་558དང་རྩིས་མེད་འགྲོ་མཁན་གསུམ། དགག་བྱ་གནང་མཁན་1041རེད་ཤག་དེ་བྱས་ཏེ་སུད་སི་གི་ལི་ཀྲན་ཤི་ཊན་བོད་རིགས་མི་མང་གི་བརྒྱ་ཆ་གི་གྲངས་འབོར་སྒང་ནས་ལྟ་ཡིན་ན། བརྒྱ་ཆ་གི་གྲངས་འབོར་སྒང་ནས་ལྟ་ཡིན་ན། སྤྱི་ཁང་ངོ་སྤྲོད་བྱས་ཏེ་མཉམ་ཞུགས་གནང་མཁན་དེ་བརྒྱ་ཆ་གི་27དང་ཚེག་9རེད་ཤག་དེ་ནས་སྤྱི་ཁང་གི་ཨ་ནི་ཆ་ཤས་ལེན་ཏེ་འོས་ཤོག་བླུགས་པའི་གི་ཆ་ཤས་ལེན་མཁན་གྱི་མི་གྲངས་དེ་བརྒྱ་ཆ་གི་30དང་ཚེག་6རེད་ཤག་སྤྱི་ཁང་དགོས་ཟེར་ནས་རྒྱབ་སྐྱོར་ད་གའི་རྡོ་ལི་ཀུང་གི་སྤྱི་ཁང་དེ་འགྲིག་གི་འདུག་ཟེར་ནས་རྒྱབ་སྐྱོར་གནང་མཁན་བརྒྱ་ཆ་གི་10དང་ཚེག་7རེད་ཤག་རྩིས་མེད་འགྲོ་ཡ་དེ་བརྒྱ་ཆ་གི་0.05རེད་ཤག་ཨ་ནི་ཕ་གི་རྡོ་ལི་ཀུང་གི་སྤྱི་ཁང་ལ་དགག་བྱ་གནང་མཁན་བརྒྱ་ཆ་གི་19.9རེད་ཤག་དེ་ནས་14པ་དེ་སྤྱི་ཁང་གི་མ་དངུལ། སྐབས་16པའི་གི་རྩིས་སྤྲོད་ཀྱི་སྐབས་ལ་ང་ཚོ་ལ་སྒོར་མོ་ད་གིན་སྒང་ལ་ཀློག་ནང་བཞིན་འབུམ་གཉིས་དང་གཅིག་ཁྲི་ཉིས་སྟོང་དྲུག་བརྒྱ་བརྒྱད་ཅུ་གྱ་ལྔ་དང་ཟུར་34རེད། དེ་ང་ཚོ་ད་ལྟ་གཏན་འཇགས་བྱས་ནས་གནས་བསྡད་ཡོད་རེད། དེ་ནས་སྐབས་17པའི་གི་སྐབས་སུ་བྱུང་བའི་སྤྱི་ཁང་གི་མ་དངུལ། འདི་བྱུང་སྟངས་རྣམ་པ་མ་འདྲ་བ་ཁ་ཤས་ཤིག་གི་སྒང་ནས་ཡོང་ཡོད་རེད། དང་པོ་དེ་དགའ་ལྡན་ཕོ་བྲང་2018ལོ་ལ་རྒྱལ་བ་རིན་པོ་ཆེ་ཛུ་རིག་ལ་ཆིབས་བསྒྱུར་གནང་ནས་དེ་གི་ཨ་ནི་སྔོན་ལྷག་དེ་ང་ཚོ་ལ་གནང་ཡོད་རེད། གཞན་པ་གཅིག་དེ་མིས་ཊར་ཝ་ཏར་ཁམ་ལབ་ཀྱི་འདུག་ཁོ་རང་གིས་སྒོར་མོ་འབུམ་གཅིག་གི་ཞལ་འདེབས་གནང་ཡོད་རེད། གཞན་པ་གཅིག་དེ་འཁྲུངས་སྐར་དུས་ཆེན་གྱི་ཨ་ནི་ད་ལོ་གི་2019གི་འཁྲུངས་སྐར་དུས་ཆེན་གྱི་སྐབས་ལ་སྤྱི་ཁང་གོ་སྒྲིག་ཚོགས་ཆུང་གི་འགན་འཁུར་བྱས་ཕ་གི་ལ་ཨ་ནི་ད་ལྟ་མཚན་ཚོགས་ཅིག་ཚོགས་ཡོད་རེད། མཚན་ཚོགས་ཚོགས་དེ་གི་ཡོང་འབབ་རེད། གཞན་པ་གཅིག་དེ་བརྒྱ་ཆ་15ཟེར་དེ་ད་ལྟ་གི་ང་ཚོ་གུ་རུ་འབུམ་ཚོགས་དང་ཨ་ནི་དམངས་གཙོའི་དུས་ཆེན། ཨ་ནི་འཁྲུངས་སྐར་དུས་ཆེན། འོ་འདི་ཚོ་གི་སྒང་ནས་ང་ཚོ་གི་བརྒྱ་ཆ་གི་15མ་ཡོང་བསྡད་དེ་ཆགས་ཀྱི་ཡོད་རེད། དེ་བྱས་ཏེ་དགའ་ལྡན་ཕོ་བྲང་གི་ངོས་ནས་ང་ཚོ་ལ་གནང་བསྡད་དེ་སྒོར་མོ་ཁྲི་གསུམ་དང་875 དང་ཟུར་13རེད་ཤག་ཨ་ནི་མིས་ཊར་ཝ་ཏར་ཀམ་གིས་སྒོར་མོ་འབུམ་གཅིག་བྱས། འཁྲུངས་སྐར་དུས་ཆེན་གྱི་སྐབས་ལ་སྒོར་མོ་3660 དང་ཟུར་50བྱས། ད་ལྟ་བརྒྱ་ཆ་15ཆགས་ཡ་དེ་སྒོར་མོ་8115 དང་ཟུར་72རེད་ཤག་དེ་བྱས་ཏེ་ད་ལྟ་གི་འདི་གི་ག་རེ་ཟ། འདི་གང་ཚང་སྙན་དུ་འདོན་བྱས་ན་ད་ལྟའི་གི་ཆ་ལ་ང་ཚོ་གི་སྤྱི་ཁང་གི་དངུལ་ཁང་ནང་ལ་ཡོད་བསྡད་དེ་འདི་རེད་ཤག་སྒོར་མོ་3,055,243 རེད་ཤག་དགོངས་དག་འོ་དེ་ཤག་ད་ལྟ་སྒང་གི་ངས་ད་གི་སྒང་ལ་ཅིག་འཁོད་ཤག་དེ་ངས་འདི་རེད་ཤག་དགོངས་དག་ཞུ་ཡ་ཅིག་ལ། ངས་འདི་འཁོད་ཡ་འདི་ཉི་མ་བདུན་ཕྲག་གཅིག་གི་སྔོན་ལ་ནི་ང་ཚོ་གི་དངུལ་ཁང་ནང་གི་དངུལ་གི་གྲངས་ཀ་དེ་འདི་འཁོད་ཤག་རེད། ད་རེས་ང་འདི་གི་དངུལ་གཉེར་ལགས་ཀྱིས་རྩིས་ཁྲ་གསར་བ་ཅིག་གནང་སོང་། འདི་ནང་འདི་གི་ནང་ལོགས་ལ་ད་ལྟ་གི་གསལ་བསྡད་དེ་སྒོར་མོ་3,055,243 རེད་ཤག་དེ་གཅིག་བྱས། དེ་མཐའ་མ་གི་མཇུག་དོན་འདྲ་བོ་དེ། ཇི་ལྟར་ཕྱི་ལོ་2018ཟླ་9པ་གི་ཚེས་1སྐབས་17པའི་གི་འཐུས་ཚོགས་ཀྱི་ལོ་དུས་དང་པོའི་གི་ཚོགས་ཐེངས་དང་པོའི་གི་སྟེང་ཚད་མཐོ་གི་རྒྱབ་སྐྱོར་དང་བཅས་ས་གནས་རྡོ་ལེབ་གོང་འོག་བསྟན་དུ་སྤྱི་ཁང་དུ་འོས་པའི་གི་ཚོགས་ཁང་དེ་བཞིན་གང་མགྱོགས་ཉོ་སྒྲུབ་དགོས་པའི་གི་གྲོས་ཆོད་གཏན་འབེབས་གནང་བ་བཞིན། སྤྱི་ཁང་ལས་འཆར་ལག་བསྟར་བཀོད་སྒྲིག་ཚོགས་ཆུང་གི་ལས་རིམ་ཕྲེང་ལྟར་བསྒྲིགས་ཏེ་ཉིན་མཚན་དབྱེར་མེད་ཀྱིས་འབད་འབད་དུང་དུང་གནང་མོད། འོན་ཀྱང་2019ཟླ་བ་5པ་གི་ཚེས་པ་12མི་མང་གི་འོས་བསྡུ་གི་སྐབས་སུ་ཕན་ཁ་ཆེན་པོ་བྱུང་སྟབས་རྡོ་ལེབ་དགོན་གྱི་གི་སྤྱི་ཁང་གི་ལས་འཆར་དེ་རང་བཞིན་གྱིས་ཕྱིར་བསྡུ་བྱ་དགོས་བྱུང་ཡོད། སྤྱིར་འོས་བསྡུ་གི་ལས་རིམ་གྲུབ་རྗེས། ཟླ་རེ་གི་འཐུས་མི་གི་ཚོགས་ཐོག་ཏུ་རྡོ་ལེབ་དགོན་གྱི་སྤྱི་ཁང་གི་ལས་འཆར་དེ་མཇུག་བསྡོམས་གནང་ཡོད་མོད། འོན་ཀྱང་ལས་འཆར་འདི་བཞིན་ས་གནས་གྲོས་ཚོགས་གཅིག་གི་སྟེང་ནས་གྲོས་ཆོད་བཞག་སྟེ་དབུ་འཛུགས་བྱས་ཡོད་སྟབས་མཇུག་ཡང་དེ་ལྟར་བསྡུ་དགོས་པར་འདོད། ཕྱི་ལོ་2019ཟླ་བ་10པའི་ཚེས་5། ད་ལྟའི་ཚོགས་གཙོ་མཆོག་དང་། ཐུགས་རྗེ་གནང་། ད་དེ་ལ་འཐུས་མི་རྣམ་པ་ཚོ་ནས་བསམ་ཚུལ་དེ་ཡོད་པ་ཡིན་ན་ཚོགས་པ་ང་། གཞན་ང་ཚོའི་གི་དེ་སྤྱི་ཁང་གི་དེ་ལས་རིམ་དེ་དེ་འདྲའི་དྲ་རྒྱའི་ནང་ལ་སྟོན་ཡས་དང་། ས་གནས་ཚང་མ་ལ་སྐོར་རྒྱག་འགྲོ་ཡས་དང་། མི་མང་གི་བསམ་ཚུལ་བསྡུ་ཡས་དང་། སུད་སི་དང་ལི་ཐན་ཤི་དང་བོད་རིགས་མི་མང་གི་མི་འབོར་ག་ཚོད་ཡོད་མེད་དང་། དཔལ་འབྱོར་གནས་སྟངས་ག་ཚོད་ཡོད་མེད་དང་། དེ་བཟོ་དུས་སྒང་ལ་མང་གཙོ་གི་འགྲོ་སྟངས་ཀྱི་ཐོག་ནས་ད་ལྟ་ང་ཚོའི་གི་སུད་སི་དང་ལི་ཐན་ཤི་ཏན་གྱི་མི་མང་གི་ལོ་57ནང་ནས་ད་ལྟ་འོས་ཤོག་བླུགས་པ་དེ་ཐེངས་དང་པོ་རེད། ཐེངས་དང་པོའི་སྐབས་ལ་ད་དེ་གལ་ཆེན་པོ་ཡིན་ཙང་འདི་འདྲ་བྱས་ནས་སྤྱི་ཁང་རྡོ་ལེབ་དགོན་གྱི་དེ་སྒང་ལ་འོས་ཤོག་བླུགས་པ་རེད། འོས་ཤོག་བླུགས་དུས་སྒང་ལ་མི་མང་ཚང་མ་ལ་ང་ཚོའི་གི་མི་མང་གི་མི་འབོར་དང་ག་ལབ་དགོས་རེད། དཔལ་འབྱོར་དང་གནས་སྟངས་ཚང་མ་སྐོར་ཆ་ཚང་འགྲེལ་བཤད་བརྒྱབ་ཚར་ནས་ཤོག་ལ་བླུགས་རྒྱུ་རེད། དེ་བཟོ་དུས་སྒང་ལ་འདི་མང་གཙོ་ཐོག་ནས་ང་ཚོ་མ་འོངས་པ་དེ་འགྲོ་སྟངས་དེ་ལམ་འདི་ག་ཟེར་དགོས་རེད། ད་སྤྱི་ཁང་འདི་འཆར་གཞི་དེ་མི་མང་གི་ག་ལབ་དགོས་རེད། འདོད་པ་མེད་པ་ཡིན་ན་ཡང་ང་ཚོ་མི་མང་གི་མང་གཙོ་འགྲོ་སྟངས་དང་མ་འོངས་པ་གི་འཆར་གཞི་སྟོན་སྟངས་དང་འོས་འདེམས་བྱེད་སྟངས་དང་འདི་ང་ཚོའི་གི་ཕན་ཐོགས་ཆེན་པོ་ཞིག་རེད་བསམ་གྱི་འདུག་དེ་བཟོ་དུས་སྒང་ལ་མ་འོངས་པ་འཐུས་མི་ཚོ་གིས་ཕྱག་ལས་གནང་དགོས་ཡོད་ན་ཡང་ང་ཚོ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ང་ཚོ་ཡང་རྩིས་ལེན་རྩིས་སྤྲོད་སྤྲད་དགོས་ཡོད་རེད། དེ་ཚང་མ་གློག་འཕྲིན་སྒང་ལ་ཡོད་པ་གཅིག་པུ་གཅིག་འདང་གི་མ་རེད། དེ་རིང་ཁ་སང་ཡིག་ཐོག་སྒང་ལ་མར་ཕབ། འདི་འདྲ་བྱས་ནས་ལམ་འདི་སྟོན་པ་བྱས་ཡང་ང་ཚོ་མ་འོངས་པ་འོས་ཤོག་བླུགས་དགོས་དེ་འདྲ་འཁེལ་གི་རེད། འོ་དེ་ཆ་ཚང་ཅིག་ཚང་མ་ཐེངས་དང་པོ་རེད། ཚང་མ་ཐེངས་དང་པོ་ཡིན་པའི་སྐབས་ལ་དེ་བཟོ་དུས་སྒང་ལ་ང་ཚོ་དེ་སུད་སི་གི་གནང་སྟངས་རྒྱུ་ཆ་དེ་ཟེར་གྱི་ཡོད་ད། ཁོང་ཚོ་འོས་ཤོག་ཉི་མ་གཅིག་ལ་བླུགས། ཉི་མ་ད་ག་རང་ལ་གྲངས་ཀ་བརྒྱབ། ཁ་ས་ཁོ་ས་གནས་གཅིག་མ་རེད། ས་གནས་25ནས་འོས་ཤོག་བླུགས་ནས་བསྡུས་ནས་བསྡད་ཀྱི་བསྡད་གྲངས་ཀ་བརྒྱབ། ཉི་མ་ད་ག་རང་ལ་ཁོ་དེ་སྟོན་ཐུབ་དགོས་ཡོད་རེད། དེ་ང་ཚོ་མ་འོངས་པ་ག་ལབ་དགོས་རེད། དེ་གོམས་གཤིས་དེ་ཉར་ཐུབ་ན་ད་དུང་དེ་ཡར་རྒྱས་བཏང་ཐུབ་ན་ཕན་ཐོགས་ཆེན་པོ་རེད་བསམ་གྱི་འདུག་ང་ཚོ་མང་གཙོ་འགྲོ་སྟངས་དེ་དེ་འདྲ་རེད་བཞིན། ཨ་ནི་ང་ཚོའི་གི་མང་གཙོ་དུས་ཆེན་སྐབས་སུ་ཚོགས་གཙོ་ལ་དེ་མི་མང་ཚང་མ་ལ་དེ་རྡོ་ལེབ་དགོན་གྱི་སྤྱི་ཁང་གི་སྐོར་དེ་གསུང་བཤད་གནང་ཚར་སོང་། འགྲེལ་བཤད་རྒྱག་ཚར་སོང་། ཨ་ནི་མི་མང་ཚོ་ནས་དྲི་བ་དྲི་མཁན་གཅིག་མ་ཤེས་བསྟན་མ་སོང་། དེ་བཟོ་དུས་སྒང་ལ་ཚང་མས་ཀྱི་མཁྱེན་མཁྱེན་པ་རེད། ཡིན་ན་ཡང་འགྲོ་དུས་ཐོག་ནས་འགྲོ་སྟངས་ཐོག་ནས་ད་ང་ཚོ་དེ་འདྲའི་ཞིག་མཇུག་སྡོམ་ཞིག་རྒྱག་དགོས་ཡོད་རེད། དེ་འདྲ་བྱས་ནས་ང་ཚོ་གྲོས་གཞི་དེ་བཞག་ཨ་ནི་ད་ལྟ་དེ་ཆོས་འཁོར་རྡོ་རྗེ་ལགས་ཀྱིས་དེ་ཨ་ནི་ང་ཚོ་གྲ་སྒྲིག་གོ་སྒྲིག་ཚོགས་ཆུང་གི་ཕྱག་ལས་ཞུ་གནང་སོང་། དེ་ལ་དེ་རིང་ངེད་ཀྱི་ཚོགས་གཙོ་ཚབ་ཞུས་བྱས་ངེད་ཀྱི་ཐུགས་རྗེ་ཆེ་མང་པོ་ཞིག་ལབ་ཀྱི་ཡིན། ད་ལྟ་ཝལ་ཊར་ཁམ་དང་དགའ་ལྡན་ཕོ་བྲང་གིས་ང་ཚོ་ལ་དེ་ཞལ་འདེབས་རག་རྒྱུ་དེ་ཐོག་མ་ང་ཚོ་དེ་ག་ཚོད་འགྲེལ་བཤད་རྒྱག་དུས་ནི་ཆ་ཚང་ཅིག་སྐབས་16པའི་གི་ག་ལབ་དགོས་རེད། ལམ་དེ་ཆ་ཚང་བཟོས་ཚར་རྒྱུ་དེ་དེ་ཆ་ཚང་འགྲེལ་བཤད་རྒྱབ་པ་རེད། སྤྱི་ཁང་དེ་ང་ཚོ་མ་འོངས་པ་སྤྱི་ཁང་དགོས་ཡས་རེད་ཤག་དགོས་འདུག་ཟེར་ནས་ཁོང་ཚོས་དེ་དཔལ་འབྱོར་ཡར་རྒྱས་དང་དཔལ་འབྱོར་གྲ་སྒྲིག་བྱས་ད་དེ་ང་ཚོ་མ་རྩ་ཞིག་བཞག་ཡོད་རེད། དེ་སྒང་ལ་ང་ཚོའི་གི་སུད་སི་མི་མང་གི་ལས་འགུལ་ནས་དངུལ་ལྷག་རུ་བྱུང་བ་ཡིན་ན་15%་15%དེ་ནང་བཏང་ཡ་བྱས་དེ་ཞིག་འགྲེལ་བཤད་རྒྱབ་པ་རེད། དེ་སྒང་ནས་དེ་ལམ་དེ་ལ་བལྟས་ནས་ ང་ཚོ་འཆར་གཞི་བཏོན་པ་ཡིན་ཟེར་ནས་དུ་ལི་ཀོན་སྒང་དེ་ལ་འདི་ལམ་འདི་མེད་པ་ཡིན་ན་ང་ཚོ་འགྲོ་ཐུབ་ཡ་སྐོར་ཡོད་མ་རེད། དང་པོ་ཉིད་ལ་གཞི་ནས་ཅིག་བཟོས་བསྡད་ཡོད་རེད་བ། དེ་ཁོང་ཚོ་ལམ་དེ་ཆ་ཚང་ང་ཚོ་ལག་ལེན་བསྟར་རེས་བྱེད་དགོས་རེད་བ། ཨ་ནི་དུ་ལི་ཀོན་གི་འཆར་གཞི་དེ་ཆ་ཚང་ཅིག་ཡ་འགྲེལ་བཤད་རྒྱག་པ་རེད། འགྲེལ་བཤད་རྒྱག་ནས་ད་ལྟ་ང་ཚོ་བོད་དྲུང་གིས་དེ་ནས་མར་ཞལ་ལོ་རྒྱབ་པ་ནང་བཞིན་མཇུག་བསྡོམས་དེ་ཁོང་ཚོ་ལ་ཡ་གནས་སྟངས་དེ་ག་པར་སླེབས་སོང་ལབ་ནས་ཕྱག་བྲིས་བྲིས་ཡོད་རེད། ད་ལྟ་ཝལ་ཊར་ཁམ་ལ་ཕྱག་བྲིས་བྲིས་བཞག་ཡོད་རེད། ཨ་ནི་དེ་དགའ་ལྡན་ཕོ་བྲང་ལ་ཕྱག་བྲིས་བྲིས་བཞག་ཡོད་རེད། ཨ་ནི་ད་ལྟ་ང་ཚོ་ལ་ཚུར་ལན་འབྱོར་མ་སོང་། ཁོང་ཚོས་དངུལ་དེ་དེ་སྐོར་ལ་ཁ་ཚ་གོ་རེད། ང་ཚོ་སྤྱི་ཁང་གི་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་སྤྱི་ཁང་གི་འཆར་གཞི་དེ་སྒང་ལ་བཞག་གི་ཡིན་པས། ཡང་མིན་ན་འཆར་གཞི་གཞན་དག་དེ་སྒང་ལ་བེད་སྤྱོད་གཏང་གི་ཡིན་པས་ལབ་ཡ་བྱས་པ། ད་འདི་ཁོང་ཚོ་ད་ནི་ང་ཚོ་ལ་ང་ཚོ་གི་དེ་གྲོས་ཚོགས་ནང་ལ་མཇུག་སྡོམ་བརྒྱབ་པ་ནང་བཞིན་ཁོང་ཚོ་ལ་མཇུག་སྡོམ་བརྒྱབ་ཕྱག་བྲིས་ཤིག་ཕུལ་བཞག་པ་རེད། ད་ལྟ་ལན་འབྱོར་མ་སོང་། དེ་འདྲ་གནས་སྟངས་དེ་འདྲ་ཞིག་ཡིན། ཕྱག་རྒྱག་རོགས་གནང་། གཅིག་གཉིས། ད་དུང་བསམ་འཆར་ཡོད་ན། ངས་འགྲོ་སྟངས་ཐོག་ནས་དང་པོ་ཉིད་ལ་ངས་བསམ་འཆར་སུ་ཡོད་མེད་ཆ་ཚང་ཞིག་བསྡུ་གི་ཡིན། དེ་ལ་དཔག་པའི་ངས་ཀྱི་དེ་སྟངས་འཛིན་བྱེད་ཀྱི་ཡིན། ཡང་དྲན་གྱིན་དྲན་གྱིན་ལ་ཕྱག་མ་རྒྱག་རོགས་གནང་། དགོངས་འགལ་རྒྱུན་མེད་པ་ཞུ། ཨ་ནི་གསུམ་འདུག་གསུམ་བཟོས་དུས་དེ་གསུམ་ལ་སྐར་མ་གཉིས་གཉིས་ཡིན་ད། ང་ཐུགས་རྗེ་གནང་། ཨ་ནི་དང་པོ་དེ་བྱས། གཉིས་པ་བསམ་གཏན་བྱས། གསུམ་པ། དཔལ་ལྡན་ཚོགས་གཙོ་མཆོག་ད་ད་རིང་དེ་དུ་ལི་ཀོན་སྤྱི་ཁང་གི་སྐོར་ལ་ད་མཇུག་བསྡོམས་ཀྱི་གསལ་བཤད་དེ་གྲ་རྒྱས་པོ་ཡག་པོ་གནང་སོང་། ཐུགས་རྗེ་ཆེ་གནང་ཞུ་བ་ཡིན། བོད་ཡིག་དེ་ཉིད་ལ། ད་ལྟ་ག་དུས་ཡིན་ན་ཆབ་སྲིད་ཅིག་ག་རེ་སླེབས་པ་ཡིན་ན་ཁོ་ལ་འགྲུབ་དང་མ་འགྲུབ་ལམ་ཁ་གཉིས་ཡོད་རེད་བ། ད་རིང་གི་ང་ཚོའི་གི་དུ་ལི་ཀོན་པྲོ་ཇེཀ་འདི་ལ་ཉམས་མྱོང་མང་པོ་ཅིག་བསགས་སོང་ལབ་ད་དེ་ཞུ་འདོད་བྱུང་སོང་། འཐུས་མི་དང་རྒྱུན་ལས་ཚང་མས་ཀྱི་དེ་དམིགས་བསལ་གྱི་ལས་ཀ་མང་པོ་དུས་ཚོད་བཏང་ཡོད་རེད། འདི་ག་ལ་ད་དེ་ཉམས་མྱོང་ཅིག་ག་ལ་བརྩིས་ནས་མ་འོངས་པ་ལ་ང་ཚོ་གི་དེ་འདྲའི་ད་ཆབ་སྲིད་སླེབས་སྲིད་པ་རེད་བ། ཚོགས་ཁང་ག་བ་ཡིན་ན་ས་ཆ་འཛུལ་རིགས་ཡོད་འདི་ག་ལ་ཅིག་རག་སྲིད་པ་རེད། འདི་སྐབས་སུ་མི་མང་གི་ངའི་གི་ཚོར་བ་ཅིག་ཞུ་བ་ཡིན་ན་ད་ལན་འདི་ལ་མི་མང་བརྒྱ་ཆ་ཉུང་ཉུང་ཞེ་པོ་ཅིག་གིས་མཉམ་ཞུགས་ལེན་བཞག་འདི་བསམ་གྱི་འདུག་སུད་སི་ནང་ལ་མི་ཐོ་ཕེབས་པའི་5212ནང་ནས་1400ཅིག་གིས་མཉམ་ཞུགས་མ་ལེན་པ་ན་བརྒྱ་ཆ་20གིས་མཉམ་ཞུགས་ལེན་མི་འདུག་འདི་ཏིས་ཅེ་པས་བློ་ཕམ་པོ་བྱས་ཅིག་ད་དུས་ཚོད་ཅིག་ང་རང་ཚོར་བ་འདི་འདྲ་ཞིག་སྐྱེས་སོང་། བྱས་ཙང་མ་འོངས་པར་ང་ཚོ་གི་འཆར་གཞི་ག་རེ་ཅིག་ལེན་པ་ཡིན་ན་རེད། འོས་བླུག་ཡས་ཀྱི་གོ་སྐབས་ཅིག་བསྐྲུན་པའི་སྐབས་སུ་དམངས་གཙོ་གི་ཡང་དག་པ་ཅིག་ཡོང་ཡའི་ཆེད་དུ་མི་མང་གང་མང་མང་གིས་མཉམ་ཞུགས་ལེན་དགོས་ཡ་དེ་ནི་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་དེ་དྲ་རྒྱ་འདི་གི་བརྒྱུད་ནས་ད་ལྟ་མི་མང་གིས་གལ་སྲིད་ཨོན་ལན་གཟིགས་མཁན་ཡོད་པ་ཡིན་ན། ཨ་ནི་ཚང་མ་ལ་མཉམ་ཞུགས་ལེན་རོགས་གྱིས། གལ་སྲིད་ཡིན་ན་རེད། མེད་ན་ཁྱད་པར་ཡོད་མ་རེད། ཁོ་ལ་གྲུབ་འབྲས་གཅིག་ད་ཐོན་དགོས་ཡོད་རེད། དམངས་གཙོའི་ལམ་ཁ་རོགས་པ་ཐོབ་དང་ཤོར་གལ་ཡོད་མ་རེད། ཉམས་མྱོང་ཟེར་ཡ་ཆེད་དུ་མི་མང་གང་མང་མང་མཉམ་ཞུགས་ལེན་ན་འདི་ཙམ་གྱིས་དམངས་གཙོའི་གི་ལམ་ཁ་འདི་ལ་ནི་གཙང་ང་དང་མ་འོངས་པ་ལ་ལམ་ཁ་གཅིག་གི་གསལ་པོ་ཡོང་ཡས་ཀྱི་ནི་གོམ་པ་མདུན་ལ་སྤོ་ཐུབ་ཡས་ཀྱི་ལམ་ཁ་ཅིག་ཡོང་གི་རེད་ལ་འདི་ཞུ་འདོད་བྱུང་སོང་། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་ངས་ད་རེས་བསམ་འཆར་ད་ལྟ་ཡང་གོ་སྐབས་གནང་བ། ལས་རིམ་ནང་ཡོད་ང་དེ་ལས་རིམ་ནང་ཡོད་སྟོན་ཆོག་དེ་རིང་སྤྱི་ཁང་གི་ལས་ཀ་བྱེད་པའི་གི་ནི་ཐོ་བཏོན་གནང་བཞག་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་པས་ནི། ད་ལྟ་གྲོས་ཚོགས་ཚོགས་འདུ་ཚོགས་ཀྱི་ཡོད་པ་ཡིན་ཙང་། དེ་རིང་དུས་ཚོད་འདི་འདྲ་ཞིག་བཏང་པ་ཡིན་ན་ཆུ་ཚོད་2ལམ་སང་རྫོགས་འགྲོ། ཆུ་ཚོད་11ཆགས་ཚར་རེད། དེ་འདྲ་སོང་ཙང་། སྤྱི་ཁང་དེ་དེ་རིང་གྲོས་ཆོད་ཅིག་མེད་པ་ཡིན་ཙང་ཐག་གཅོད་ཡ་ཅིག་མེད་པ་ཡིན་ཙང་ད་ལྟ་སྐད་ཆ་དེ་སྤྱི་བཏང་གི་འགྲོ་བཞག་ཡོད་སྤྱི་ཡོངས་ཀྱི། དེ་སོང་ཙང་འདི་སྒང་ལ་བཀའ་མོལ་དེ་གནང་པ་ཡིན་ནའི་ཨ་ནི་དོན་དག་ཡོད་པ་རེད་ཅིག་གས་མཐོང་མ་སོང་ཞུ་ཡ་ཡིན། དུས་ཚོད་འཕྲོ་བརླག་རེད། ཐུགས་རྗེ་ཆེ། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་བསམ་འཆར་ཡོད་མཁན་གསུམ་འདུག་གསུམ་ནང་ལ་སྐར་མ་གཉིས་གཉིས་ཕུལ་བ་ཟིན། སྐར་མ་6ལ་ཚར་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་ལ་ཐུགས་རྗེ་ཆེ་ཟེར་མཁན་ཞིག་གཏོང་། ད་གོང་དུ་ཞོག་རོགས་གསུངས་པ་ནང་བཞིན་རེད། དུས་ཚོད་གལ་ཆེན་པོ་རེད། དེ་རིང་ང་རང་དགོས་པ་འདི་བསམ་ཚུལ་དེ་སྟོན་དགོས་ཏེ། དེ་རིང་གི་དམིགས་བསལ་ང་རང་ཚོ་གྲོས་ཚོགས་ཚོགས་འདུ་བྱེད་དུས་དེ་ཆ་ནས་བསམ་ཚུལ་སྟོན་འདོད་བྱུང་སོང་། རྒྱུ་མཚན་གང་ཡིན་ཟེར་ན་གོང་དུ་ཞོག་རོགས་གསུངས་པ་ནང་བཞིན་ང་རང་ཚོ་སུད་སི་ནང་ལོགས་ད་ལྟ་ཐོ་འཁོད་དགོས་པ་མི་5500ཙམ་ཅིག་ཡོད་འདུག་ཟེར་རེད། ད་ལྟའི་གི་འོས་ཆ་ཤས་ལེན་མཁན་དེ་མི་1000ལྷག་ཙམ་མིན་ན་ཡོད་མ་རེད། དེ་འདྲ་ཡིན་དུས་ང་རང་ཚོ་ད་ལྟ་ཐག་གཅོད་བྱུང་བ་དེ་དངོས་གནས་བོད་པ་ཡིན་ན་བློ་ཕམ་བྱུང་སོང་། དེ་འདྲ་ཡིན་དུས་ད་ང་རང་ཚོ་གི་ད་ལྟའི་གི་དེ་ཚོགས་འདུ་དེ་དམངས་གཙོ་གི་ལམ་ལུགས་ཐོག་ལ་ཡིན་ན་རེད། དངོས་གནས་རྒྱལ་སྤྱིའི་ཐོག་ནས་ང་རང་འགན་འཁུར་བའི་ཐོག་ནས་ང་རང་ཚོ་ཕྱག་ལས་གནང་ན་ཕྱག་ལས་དེ་ང་རང་གི་ངོས་ནས་ན་ལྟ་སྟངས་འདྲ་བོ་ཅིག་དང་ཨ་ནི་ཡོད་པ་འདྲ་བོ་ཅིག་མཐོང་གི་མི་འདུག་ལ། ད་རུང་སླར་ནས་ད་ལྟ་གི་སོ་སོ་སྡོད་ས་དེ་ས་གནས་བན་ཚོགས་ཆུང་རེད། མི་འབོར་གི་མང་པོ་ཡོད་ས་དེ་ས་གནས་ཅིག་རེད། མི་གནད་ཡོད་ཀྱི་མི་སྣ་རེད་ལ། ཨ་ནི་ཕྱི་མི་དེ་འདྲའི་ལུགས་ཀྱི་བོད་པ་ལ་རོགས་པ་བྱེད་མཁན་དེ་འདྲའི་གི་མང་པོ་གི་དངོས་གནས་སོ་སོ་གི་བསམ་ཚུལ་དེ་འདྲའི་ཅིག་སྟོན་ཡ་བྱུང་སོང་། ང་རང་ཚོ་སྤྱི་ཁོངས་དུ་དེ་འདྲའི་བྱུང་། ད་མཐའ་མ་ དེ་འདྲའི་ཅིག་ཁོ་རང་རྩོད་ལེན་ཅིག་ཡོང་དུས་ད་ལ་ཅིག་ཁེ་ཅིག་ཕང་ཞུན་དུ་དེ་འདྲའི་བྱུང་སོང་ཟེར་གི་ཁྱོད་རང་ཚོ་མགོ་ནས་འཆར་གཞི་དང་ཏག་ཏག་ཅིག་འགྲིག་ཡོད་མ་དེ་འདྲའི་བཟོ་ཡ་ཟེར་ནས་དངོས་གནས་ད་སླར་ཡང་དེ་འདྲའི་ཅིག་བཤད་སྲོལ་འདྲ་བོ་ཞིག་ཡོད་ན་ད་རེས་དེ་གོ་སྐབས་ས་ཆེན་དགོས་ནི་དགོས་ཡོད་པ་དེ་ང་རང་ཚོ་ད་ལྟ་ཤེས་ལྡན་གྱི་བོད་མི་ཡོངས་ཀྱི་རེད། ང་རང་ཚོ་དགོས་ཡོད་རེད། དེ་འདྲ་ཡིན་དུས་ད་རེས་འདི་ཧ་ལས་པ་ཨ་ནི་ཁྱོད་རང་ཚོ་ལ་ཕམ་ཁ་ཆེན་པོ་ཞིག་བྱུང་འདུག་ཟེར། དེ་འདྲ་ཅིག་དངོས་གནས་ད་ག་ཙམ་ཁ་ཡག་ཤེས་འདུག་པ་མ་རེད་མ་རེད། དེ་འདྲའི་བྱུང་སོང་། ང་རང་ཡིན་ན་ད་ལྟ་འདི་མེད་པ་བྱུང་ན་བློ་ཕམ་བྱུང་སོང་། དེ་འདྲ་ཡིན་དུས་ང་རང་ཚོ་གི་བོད་ལ་གཏམ་དཔེ་བྱོས་ར་ནི་ད་ང་རང་ཚོ་ཕྱིའི་ཕོ་ར་ཚང་མ་གི་ཨ་ནི་ཉི་སང་ལབ་པ་མགོ་ཐུག་ཀྱང་མཚན་སང་ལབ་པ་གྲོགས་ཐུག་ཀྱང་ད་རུང་ང་རང་ཚོ་གི་འདི་དུག་ལུད་སྐད་ཀྱི་ཤི་ཁུངས་དེ་ང་རང་འདྲ་བོ་བྱས་ན་དེ་སླར་ཡང་ང་རང་ཚོ་གི་ཅིག་ལས་འགུལ་ཆེན་པོ་ཅིག་ཟེར་གི་ན། ད་འདི་གི་ད་ལྟ་གི་ཐད་གཏོང་གི་བརྒྱུད་ནས་སུད་སི་ནང་ལོགས་ལ་བོད་པ་ཐོ་འཁོད་མེད་མཁན་དང་ཡོད་མཁན་གཉིས་ཀ་བཙོང་ན་ད་ཁྲི་མ་ཟིན་ཟེར་8000་7000་ཤེས་ཟེར་རེད། དེ་འདྲ་ཡིན་དུས་ད་ད་ལྟའི་གི་སྐབས་སུ་མང་ཆེ་ཤོས་ཅིག་གིས་ད་རེས་དུ་ཐོ་ཡིན་པ་རེད་བསམ་བློ་ཁ་ཤས་ཁ་ཤས་ཆ་ཤས་མ་ལེན་གོ་བསྡད་མཁན་མང་པོ་བྱེད་ས་རེད། ད་འདི་འདྲའི་བཟོ་དངོས་གནས་བཟོ་འདི་ད་ཤོར་འགྲོ་གི་སྐབས་སུ་ལ་ཁ་ཤས་ཅིག་ལ་འགྲིག་མི་འདུག་ད་དངོས་གནས་རྙོག་གི་བྱེད་དགོས་ས་རེད་ཟེར་མཁན་དྲན་མཁན་མང་པོ་ཅིག་ཡོད་100%་ཡོད་ས་རེད། དེ་འདྲ་ཡིན་དུས་ད་མ་འོངས་པ་ལ་དངོས་གནས་དྲང་གནས་ཀྱི་བོད་མི་ཚང་མས་ཀྱི་འདི་འདྲའི་སྐབས་ལ་ཨ་ནི་ཆབ་སྲིད་རྙོག་དྲ་གི་ཐོག་ལ་ཆ་ཤས་ལེན་དགོས་ཡ་དང་ཨ་ནི་ང་རང་ཚོ་འཐུས་མི་རྣམ་པས་ཀྱི་དེའི་ཐོག་ལ་ད་རུང་ཅིག་ཤུགས་རྒྱག་རྒྱུ་ན་གོང་དུ་དཔེ་འདི་ཞུས་པ་ནང་བཞིན་ཉི་སང་ལབ་པ་མགོ་ཐོག་དང་གྲོང་སང་ལབ་པ་རང་སོ་མཚན་སང་ལབ་པ་གྲོང་ཐོག་ལ་ཅིག་བཀག་བྱས་ནས་བསམ་བློ་རྒྱ་ཆེ་ཙམ་ཐོག་ནས་སོ་སོ་སྒེར་ཁེ་རེ་རང་གི་དོན་དག་ཆུང་ཙག་ཅིག་མ་ཡིན་པ་བསམ་བློ་ཅིག་གཏོང་ཐུབ་ན་ངའི་རེ་བ་དེ་འདྲ་ཅིག་ད་རེས་སྡིངས་ཆ་འདི་དེ་ནས་ཞུ་འདོད་དེ་འདྲ་ཅིག་བྱུང་སོང་། ཐུགས་རྗེ་ཆེ། དེ་གོ་སྐབས་གནང་། ད་ལྟ་འདི་གྲོས་གཞི་འདི་སྒང་ལ་ཅི་ད་སྔོན་མ་ཁམས་པ་དེ་ཕམ་ཁ་ཤོར་བ་ལས་ད་དེ་རིང་ཡིག་ཆ་འདི་མ་བཏང་དེ་སོ་སོ་འགྲོ་ལ་སེམས་ཀྱི་ཚོར་བ་རང་གི་ཐོག་ནས་དེ་རང་གི་སེམས་པ་དེ་སྐྱོ་བ་ཅིག་ཆགས་སོང་། དེ་སོ་སོ་གི་ཚོར་བ་དེ་ཅིག་བཤད་ཡག་འདོད་པ་འདྲ་ཅིག་སླེབས་སོང་། རྒྱུ་མཚན་གང་ཡིན་ལབ་ན་ད་འདི་ནང་ལོགས་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་རེད། གྲོས་ཚོགས་རེད། བཀའ་ཤག་རེད། ཆ་ཚང་ལ་སྙིང་རྗེ་བྱེད་བྱས་ནས་ང་ཚོ་འདི་འདྲ་ཅིག་བྱེད་ཡོད་ལབ་ནས་ཕ་མེས་དག་ལ་ཕམ་ཁ་ཤོར་དུ་འདུག་ན་ཅིག་སོ་སོ་ལ་མ་བདེ་བ་འདྲ་ཅིག་བྱུང་སོང་། དེ་ལ་བརྟེན་ནས་གི་མ་འོངས་པ་ན་ང་ཚོ་ད་ད་རེས་ལས་ཀ་དེ་ཚར་བ་དེ་ཚར་བ་རེད། མ་འོངས་པ་ན་ང་ཚོ་ལས་ཀ་འགོ་འཛུགས་སྐབས་དེ་ལ་དང་པོ་ཉིད་ནས་འདི་རིགས་སུ་མ་ཡོང་པ་དང་པོ་ལས་ཀ་དེ་ལག་ལེན་བསྟར་ནས་མི་མང་ལ་གསལ་བསྒྲགས་བྱེད་དགོས་ཡོད་ན་ག་རེ་བྱེད་དགོས་ཡོད་ན་དེ་འདྲ་ཅིག་བྱས་ནས་ལག་ལེན་དེར་བསྟར་ནས་དེ་གི་ཐོག་ནས་ཡིན་ནའི་འཛིན་སྐྱོང་བཀའ་ཤག་རེད། གྲོས་ཚོགས་རེད། ནི་ཡར་སྙན་སེང་ཞུ་དགོས་དེ་དཔེ་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་མ། ད་དང་པོ་ཉིད་ནས་ཆ་ཚང་ལ་བཀའ་འདྲི་ཞིག་བཀའ་ཤག་ཞིག་ད་སྔ་རྗེས་ན་ཡོངས་སུ་རྫོགས་པ་ཚར་དེ་མཐའ་མ་དེ་ལ་ང་ཚོ་འདིར་བྱས་དེ་ལ་ཅིག་སོ་སོ་འདྲ་བོ་ནས་བདེ་བོ་མེད་ཅོག་འདྲ་བོ་ཅིག་ད་མ་འོངས་པ་ན་ཡང་དེ་འདྲ་མ་ཡོང་བ་ཅིག་ཡིན་གཅིག་མིན་གཅིག་འདི་ལ་བརྟེན་ནས་གི་ཨ་ནི་མ་འོངས་པ་ན་དེ་མ་ཡོང་བ་ཅིག་དང་པོ་ཉིད་ནས་མི་མང་གི་དགོངས་ཚུལ་ལེན་དགོས་ན་རེད། ག་རེ་བྱེད་དགོས་ན་ཨ་ནི་འཛིན་སྐྱོང་བཀའ་ཤག་དང་ཆ་ཚང་ལ་སྙན་སེང་ཞུ་ཚར་བའི་རྗེས་ནས་མར་ཨ་ནི་འདིར་ཟག་འགྲོ་མི་དགོས་ཡ་ཚོ་མ་འོངས་པ་ན་དེ་སྒང་ལ་འབད་བརྩོན་གནང་རོགས་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། ཨོ་ལགས་སོ། དེ་འདྲ་བྱས་ཙང་ད་ད་ལོ་འདི་ཟླ་རིམ་དང་པོ་དེ་དེ་ནས་འགྲོ་གི་ཡོད། དེ་ཟླ་རིམ་གཉིས་པ་དེ་ལ་ང་ཚོའི་གི་སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་གི་དོན་ཚན་གསུམ་ཡོད་རེད། དོན་ཚན་གསུམ་ནང་ནས་ད་ལྟ་ང་ཚོ་བོད་ཡིག་སློབ་གྲྭ་དང་། ང་ཚོ་གི་མི་མང་གི་སྡོད་སྒར་དང་། ཨ་ནི་དེ་ཚགས་པར་དང་གསར་འཕྲིན་དང་དྲ་རྒྱ་དོན་ཚན་གསུམ་ཡོད་རེད། དོན་ཚན་གསུམ་དེ་ང་ཚོའི་གི་ག་ལབ་དགོས་རེད། ལས་འགུལ་མང་དྲགས་བྱས། དེ་ཅིག་ཟུར་དུ་ལུས་ངན་འདྲ་བོ་བྱས་བྱས་འཐུས་མི་ནང་ལ་བཀའ་མོལ་གནང་ཡས་གོ་བ་རག་གི་མི་འདུག་ལབ་ནས་དོན་ཚན་གསུམ་གྱི་ཐེངས་ཁ་ཤས་ཞུས་སོང་། དམིགས་བསལ་ཚགས་པར་ཐོག་ནས། དེ་འདྲ་ཡིན་ཙང་ང་ཚོ་དེ་རིང་དེ་ལས་རིམ་ནང་དེ་འདྲ་བཀོད་པ་ཡིན། ཨ་ནི་ང་ཚོའི་གི་ལས་རིམ་གསུམ་དེ་ནང་ལ་དུས་ཚོད་སྐབས་དེ་ལ་ཡར་རྒྱས་ག་ཚོད་བཏང་ཡོད་མེད་ཅིག་ང་ཚོ་ད་ལྟ་རྒྱུགས་སུ་ཅིག་དེ་ནས་མར་ཐོ་བྲིས་བཞག་ཡོད། དེ་དྲ་རྒྱའི་ནང་ལ་ག་རེ་དྲ་རྒྱ་ཡར་རྒྱས་བཏང་ཡོད་མེད་ཅིག་ང་ཚོ་དྲ་རྒྱའི་ནང་ལ་བོད་པ་དེ་དྲ་རྒྱ་དེ་ལྟ་སྟངས་ཅིག་གསར་བ་ཅིག་མང་པོ་ཞིག་འགྱུར་བ་བཏང་ཡིན། དེ་ལ་ཡང་སྐུ་ངོ་དོན་གཅོད་ལགས་ནས་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་གནང་སོང་། དེ་འགྱུར་བ་བཏང་ཡ་ལ་དེ་གཅིག་བྱས། ཨ་ནི་བོད་ཡིག་སློབ་གྲྭ་སྒང་ལ་ཡང་ང་ཚོས་ཀྱི་ཐབས་ཤེས་ཞེ་པོ་བཏང་བྱས་ང་ཚོའི་ཟབ་སྦྱོང་དང་། ཀློག་དེབ་དང་ནི་ད་ལྟ་ང་ཚོའི་དབྱར་སྐྱིད་དེ་འདྲ་ཅིག་ཐབས་ཤེས་བཏང་རེད། ད་ལྟ་ཟློས་གར་སྐབས་ལ་ཡིན་ན་རེད། ང་རང་ཚོ་རྒྱུན་ལས་དང་འདི་ཚོ་ཚོགས་ནས་དམིགས་བསལ་ཅིག་ག་ལབ་དགོས་རེད། འགྱུར་བ་ཞེ་དྲག་བཏང་ཡ་དེ་འདྲ་གོ་སྐབས་རག་མ་སོང་། དེ་འདྲ་ཡིན་ཙང་ང་ཚོ་འདི་ནས་མར་ཅིག་བང་རིམ་བྱས་འདི་ནས་མར་འགྲོ་བཞག་གི་ཡིན། དེ་རིང་ཨ་ནི་དོན་ཚན་རེ་རེ་ལ་ང་ཚོའི་གི་འགོ་ཁྲིད་རེ་རེ་ཡོད་རེད། ཨ་ནི་ཁོ་རང་ཚོ་རེ་གི་དོན་ཚན་དེ་ཅིག་གྲ་སྒྲིག་བྱས། ཨ་ནི་ཁོང་ཚོའི་གི་ཉམས་མྱོང་ཐོག་ནས་མར་ཅིག་ང་ཚོ་ཚང་མ་ལ་འཐུས་མི་ཚང་མ་ཚོ་ལ་དེ་མར་ཅིག་ཞུ་རོགས་གནང་། ཞུས་ཚར་བ་ཡིན་ན་ཨ་ནི་དེ་ཞོར་ལ་ང་ཚོའི་གི་དཀའ་ངལ་དེ་ག་བ་ཡོད་མེད་འདི་ད་སྡེ་ཚན་གྱི་འགོ་ཁྲིད་ཁོ་རང་གིས་གནང་བ་བྱས། དེ་ལ་ང་ཚོའི་གི་ཐབས་ཤེས་ག་རེ་གནང་ཐུབ་མེད་བྱས། ད་གིན་གོང་དུ་ཞུས་པ་ནང་བཞིན་བསམ་འཆར་བཏོན་མཁན་ཡིན་ན་ཕྱག་བཀྱག་རོགས་གནང་། དེ་ལ་དཔག་པའི་ངས་དུས་ཚོད་ལྟ་གི་ལྟ་གི་བྱེད་ཀྱི་ཡིན། ཡང་ཚང་མས་བསམ་འཆར་ཡོད་པ་ཡིན་ན་ཡང་ངས་དུས་ཚོད་ཉུང་སུ་བཏང་དགོས་ཁེལ་གྱི་རེད་བ། དེ་འདྲའི་འཆར་གཞི་དེ་འདྲའི་འདྲ་ཞིག་འགྲོ་ཡ་ཡིན། ད་ལྟ་མར་དབུ་ཚུགས་ཡ་དེ་ལྟེ་བ་དེ་ད་ལྟ་ཚགས་པར་ནས་མར་འགོ་ཚུགས་ཀྱི་ཡིན། ད་ལྟ་དེ་ཚགས་པར་དང་དེ་བརྗོད་གཞི་དང་པོ་དེ་ག་རེ་དང་། བོད་སློབ་གྲྭ་རེད་པས། དགོངས་དག་དགོངས་དག་དེ་ཞོར་ལ། བོད་སློབ་གྲྭ་བྱས་ཨ་ནི་གསར་ཤོག་བྱས་ཨ་ནི་ཞོར་ལ་ཟློས་གར་ཡིན་ད། ད་དེ་གང་ དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ད་སྐར་མ་ལྔ་ལྔ། གྲོས་ཀྱི་དང་པོ་ཨ་ནི་བོད་ཡིག་སློབ་གྲྭ་དེའི་སྐོར་ལ་ཨ་ནི་ད་གྲོས་གཞི་གནང་ཡ་རེད། ཨ་ནི་དེའི་སྐོར་ལ་ཨ་ནི་བསམ་ཚུལ་གནང་ཡ་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ད་ད་ག་ནང་བཞིན་རེད། ད་ལྟ་གི་གྲོས་ཀྱི་དང་པོ་དེ། ས་གནས་ཁག་གི་བོད་ཡིག་སློབ་གྲྭ་རྣམས་ཡར་རྒྱས་ལ་གཏོང་དགོས་སམ། དགོས་ཚེ་ཇི་ལྟར་གནང་དགོས། ས་གནས་ཚོགས་ཆུང་ཁག་གི་བོད་ཡིག་སློབ་གྲྭ་རྣམས་ཡར་རྒྱས་ལ་གཏོང་རྒྱུ་ནི་སུད་སི་དང་ལིག་ཏེན་སི་ཊན་ཡ་བོད་རིགས་མི་མང་གི་ཨ་ནི་བློས་ཐར་མེད་པའི་ལས་འགན་ཆེ་ཤོས་ཤིག་ཡིན་སྟབས། སྐབས་སོ་སོས་འབད་བརྩོན་གནང་དགོས་པ་ཡིན། སྐབས་17པའི་ས་གནས་འཐུས་ཚོགས་ཀྱིས་ཀྱང་ཀློག་དེབ་དཔྱད་གཞི་དང་དགེ་རྒན་ཟབ་སྦྱོང་། དབྱར་ཁའི་གི་བོད་ཡིག་འཛིན་གྲྭ་སོགས་ལས་འགུལ་གང་ཙམ་ཞིག་སྤེལ་ཡོད། འོན་ཀྱང་གལ་ཆེ་ཤོས་ནི་དྲིན་དྲན་ཡིན། ད་ད་ག་ནང་བཞིན་རེད། ད་བོད་ཡིག་སློབ་གྲྭ་འདི་ད་བཤད་མ་དགོས་པ་ཚང་མ་གི་ང་རང་ཚོ་གི་ཅིག་གལ་ཆེན་པོ་ཡིན་པ་ད་ཚང་མས་གི་མང་དུ་སྒྲུང་སྒྲུང་ཚོ་སྒྲུང་ཚོད་རེད། དེས་ན་ད་དོན་ཐོག་ལ་བབས་དགོས་ཡ་དང་དྲིན་དྲན་ཐོན་དགོས་ཡ་དེ་ང་རང་ཚོ་གི་འདི་གྲོས་གཞི་ཐོག་ལ་འཁོད་པ་ཡིན། དཔེ་ཉུང་ཉུང་རེད། སུད་སི་ནང་ལོགས་འདྲ་ཡོད་པ་ཅིག་དང་བོད་ཡིག་སློབ་གྲྭ་བཙུགས་ནས་ལོ་40་50་དེ་འདྲའི་སོང་ཡོད་ཟེར་ཡོད་རེད། དེ་ཡིན་ན་ད་དྲིན་དྲན་ལ་ལྟོས་འོ་ན་དངོས་གནས་ཀྱི་བོད་ཡིག་འབྲི་ཀློག་ཐུབ་མཁན། བོད་སྐད་གཙང་མ་རྒྱག་ཐུབ་མཁན་ཞིག་དང་བོད་ཡིག་དག་མ་འབྲི་ཐུབ་མཁན་ཞིག་ང་རང་འདྲ་བོ་བྱས་ན་ད་ཀྱི་སུད་སི་ནང་ལོགས་ནས་ལྟ་རྒྱ་མཐོང་རྒྱ་ཆུང་འགྲོ་ཡིན་འགྲོ་མ་གཏོགས་དཀོན་པོ་འདྲ་ཞིག་དེ་འདྲའི་གི་འཚོ་བ་སླེབས་སོང་ར། དེ་འདྲ་ཡིན་པ་སོང་ཙང་དེའི་རྒྱུ་མཚན་དེ་ད་ང་རང་ཚོ་གི་ཅིག་སློབ་གྲྭ་ཅིག་ཡོད་ཟེར་དེ་ལ་ཁྲིད་སྲོལ་འདྲ་བོ་ཅིག་རེད་མ་གཏོགས་དངོས་ཡོད་ཀྱི་ཐོག་ནས་དགེ་རྒན་ཚད་ལྡན་དང་ཕ་མའི་གི་ལྷག་པར་དུ་ཕ་མའི་གི་འགན་ཡག་པོ་ཅིག་འཁུར་མ་ཐུབ་པའི་དེ་འདྲའི་གི་ཨ་ནི་སྐྱོན་ཅིག་རེད་དྲན་པའི་གི་དེ་འདྲའི་གི་མྱོང་ཚོར་བྱུང་སོང་། དེ་འདྲ་རེད་ད། ང་རང་ཚོ་སྐབས་17པ་ཁེལ་དེ་རེད། སྐབས་16པའི་སྐབས་སུ་དང་སྐབས་17པ་སྐབས་སུ་ཅིག་བསྡུར་ན་ང་རང་འདྲ་བོ་ཅིག་གི་ཚོར་བ་ག་འདྲ་བྱུང་སོང་ལབ་ན། སྐབས་16པའི་ལས་ལྷག་ལ་བྱུང་མེད་ན་རྩ་བ་ཉིད་ནས་ཨ་ནི་གཞན་རུ་བྱུང་མེད་ཟེར། ད་ལྟའི་གི་དེ་ང་རང་ཚོ་གི་བོད་ཡིག་སློབ་གྲྭ་གི་སྐོར་དེ། རྒྱུ་མཚན་གང་ཡིན་ཟེར་ན། དོན་ཚན་དང་པོ་དེ་ད་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ལས་ཤེས་རིག་ལས་ཁུངས་ནས་གཙོས་པའི་གི་ཨ་ནི་ཕྱི་རྒྱལ་ཁག་གི་གཟའ་མཇུག་གི་སློབ་གྲྭ་ཟེར་ག་ན་རེད། བོད་ཡིག་སློབ་གྲྭ་དེ་སྐོར་དེ་ལ་ཨ་ནི་དགེ་རྒན་གྱི་གནས་ཚད་ཀྱི་མི་འདང་བ་དང་དགེ་རྒན་གྱི་དེ་སློབ་ཁྲིད་བྱེད་སྟངས་ཀྱི་ཉམས་མྱོང་གི་མི་འདང་བའི་དཀའ་ངལ་ཧ་ཅང་འཕྲད་ཡོད་པ་དེ་སྔོན་མ་ནས་བསམ་ཚུལ་མང་པོ་ཞིག་བྱུང་བྱས་ནས་ད་ད་ལོ་དེ་ཤེས་རིག་ལས་ཁུངས་ཀྱི་ལོ་མང་རིང་ཉམས་ཞིབ་བྱས་ནས་ད་ཨ་རིའི་ནིའུ་ཡོག་ལ་ཨ་ནི་ད་ལྟ་གི་ལས་གཞི་རྩ་འཛིན་གྱི་ཚོགས་ཆེན་ཞིག་ཚོགས་ཡོད་རེད། དེ་ཚོགས་དགོས་པའི་རྒྱུ་མཚན་དེ་གཙོ་བོ་དེ་ནུབ་ཕྱོགས་རྒྱལ་ཁབ་ཁག་ལ་ཟེར་གི་ན་རེད། ཕྱི་རྒྱལ་ཡུལ་གྲུ་ཁག་གི་གཟའ་མཇུག་གི་སློབ་གྲྭ་དགེ་རྒན་དེ་ཚོ་གི་ཉམས་མྱོང་གི་མ་འདང་ནས་ད་ཟབ་སྦྱོང་དང་དེ་ག་འདྲས་བྱེད་དགོས་ཡར་རྒྱས་ག་འདྲས་གཏོང་ཐུབ་སྐོར་དེ་རེད། དེ་འདྲས་ཡིན་དུས་དེ་ལ་ཟབ་སྦྱོང་གནང་ཡོད། ཟབ་སྦྱོང་ཐེངས་2018ལོར་ཟབ་སྦྱོང་གནང་ཡོད་རེད། 2019ལོར་ཟབ་སྦྱོང་གནང་ཡོད་རེད། དེ་འདྲས་དེ་ཟབ་སྦྱོང་གནང་མཁན་གྱི་དངོས་གནས་དྲང་གནས་ད་2018ལོ་གི་སུད་སི་ལུང་པ་འདི་གི་རང་ནས་ད་སླར་ཡང་ཞུས་མ་ཞུས་པ་ཨ་ཅག་བསྟན་འཛིན་མོ་མོ་རང་གི་འདིའི་ལུང་པ་གི་སློབ་ཁྲིད་བྱེད་སྟངས། ཨ་ནི་ཟབ་སྦྱོང་གཉིས་པ་དེ་ད་ལྟ་ང་རང་ཚོ་གི་ད་ཨ་ནི་ཁྱབ་བསྒྲགས་ལྷ་མོ་ཅག་ཨ་ནི་ང་རང་ས་ལ་མཐོ་རིམ་སྤྱི་ཟུར་ཨ་ནི་ད་དགེ་རྒན་ཆེན་མོ་ཁོང་གདན་འདྲེན་ཞུས་བྱས་ནས་ཨ་ནི་ས་པེ་རེ་སི་ཚོ་ཧྥ་རན་སི་ཚོ་ནས་ད་གདན་འདྲེན་ཞུས་བྱས་ནས་དེ་འདྲའི་ཀ་བ་ཆེ་སེ་ང་བ་མཐོ་རིམ་ཐོག་ལ་དེ་འདྲའི་ཞུས་ཡོད་རེད། དེ་རེད། ཨ་ནི་བོད་ཡིག་སློབ་གྲྭ་གི་ད་ལྟ་གི་ད་ལོ་གི་ཡིག་ཚད་སྐད་ཡིག་འགྲན་བསྡུར་དེ་ཨ་ནི་ཐེངས་དྲུག་པ་ཆགས་འདུག་སྐད་ཡིག་འགྲན་བསྡུར་ད་ཐེངས་ལྔ་པ་བཞི་པ་དེ་ཚོ་ལ་ཁོ་རང་ཚོ་གི་འདི་གི་ཉམས་མྱོང་ལ་ལྟ་འོང་དུས་དེ་ལ་ད་ཚགས་ཚུད་མཁན་དེ་ཏོག་ཙམ་ཡག་པོ་བྱུང་གི་མི་འདུག་གང་ཡིན་ཟེར་ན་སྐད་ཡིག་འགྲན་བསྡུར་སྐབས་སུ་ཕ་མ་མང་པོ་ཅིག་སྤུ་གུ་ལ་རྒྱབ་སྐྱོར་བྱེད་བྱས་ནས་འབྲི་ཡག་དང་ཀློག་ཡག་མང་པོ་ཅིག་བྱས། ཕ་མ་དེ་ལ་སྡོད་སྤུ་གུ་དེ་ལ་སྡོད་མཉམ་དུ་སྡོད་བྱས་ནས་མང་ཆེ་ཤོས་ཀྱི་ཕ་མ་གི་ཁོ་རང་ཆ་ཤས་ལེན་བྱས་ནས་ར་དང་སྤུ་གུ་ལ་ལན་རྒྱག་ཡག་དང་འབྲི་ཡག་བྱེད་བཅུག་གི་མི་འདུག་ཟེར་ནས་དེ་འདྲས་ཀྱི་ང་ཚོ་ཚོགས་འདུ་མང་པོ་ཅིག་ཚོགས་ནས་དེ་འདྲས་ཅིག་བྱུང་ནས་ད་ད་ལོའི་སྐབས་སུ་ང་རང་ཚོ་གི་ཅིག་སྤུ་གུ་དང་ཕ་མ་དེ་གཉིས་ལོགས་ཀ་བྱས་ཏོག་ཙམ་སྐད་ཡིག་འགྲན་བསྡུར་དེ་ཚགས་ཚུད་པོ་ཞིག་ཡོང་དགོས་འདུག་ཟེར་ནས་ཞུས་རེད། ད་100%འདྲ་བོ་དེ་ཁོ་རང་ལ་དྲི་བ་ནང་བཞིན་འདྲ་བོ་ཅིག་ཁྲིད་མ་རྒྱན་པ་ནང་བཞིན་འདྲ་བོ་ཅིག་ཅིག་མགོ་ཅིག་བཙུགས་ཚར་དེ་ཡོང་གི་མ་རེད། སུ་དང་སུ་ཡིན་ན་ཡོང་གི་མ་རེད། ཏིག་ཙི་ཏིག་ཙ་དང་ཡོང་སྲིད་གི་རེད། འགྲིག་མི་འགྲིག་དེ་ཡིན་པ་ཡིན་ན་ཡང་ད་སྔར་ལས་ སྐད་ཡིག་འགྲན་བསྡུར་དང་ད་ལོའི་སྐད་ཡིག་འགྲན་བསྡུར་བཟོ་དགོས་ན། ད་ལོའི་སྐད་ཡིག་འགྲན་བསྡུར་དེ་ཚགས་ཚུད་ཡ་དང་ར་གྱི་གྲ་སྒྲིག་དེ་སླ་བ་ཡག་པོ་བྱུང་ཡོད་ཟེར་བཞག་ཡིན། དེ་རེད། གཉིས་པ་དེ་ཨ་ནི་ད་ལོ་སྔར་མེད་གསར་དུ་བྱུང་བ་ཨ་ནི་དབྱར་ཁའི་གི་གུང་སེང་ཨ་ནི་སམ་མར་ཀེམ་དབྱིན་ཇི་ཐོག་ལ་ཞུས་ན་དེ་ང་རང་ཚོ་གི་ད་ལོ་སྐབས་17པའི་སྒོ་ནས་གསར་དུ་ཨ་ནི་འགོ་བཙུགས་ཐུབ་ཡོད་ལེ་རེད། དེ་ང་རང་ཚོ་གི་ཅིག་བྱས་རྗེས་ཅིག་དང་མ་འོངས་པའི་ལོ་རྒྱུས་ཐོག་ལ་འཁོད་ཆེད་ཅན་འཁོད་ཆོག་ཡ་ཅིག་དང་ང་རང་ཚོ་གི་དེ་གྲུབ་འབྲས་ཅིག་རེད་དྲན་གི་ཡོད། དེའི་སྐབས་སུ་ལྷག་པར་དུ་ང་རང་ཚོ་གི་ད་གོང་ས་མཆོག་སྐུ་དངོས་སུ་ཅིག་ཕེབས་ལ་མ་རེད། ད་སྐུ་དངོས་སུ་ཕེབས་ཡ་དང་གཅིག་པ་ཁོང་གི་སྐུ་ཚབ་ཨ་ནི་སྐུ་ངོ་དོན་གཅོད་འཆི་མེད་རིག་འཛིན་ཁོང་ཕེབས་བྱས་ནས་ཨ་ནི་དངོས་གནས་དྲང་གནས་ཚེས་2ལ་དོན་བརྒྱུད་པ། ད་དངོས་གནས་དྲང་གནས་ཁྱོད་རང་ཚོ་གི་རྒྱལ་བའི་གི་བཀའ་དགོངས་ངོ་མ་ཅིག་ད་ཁྱོད་རང་ཚོ་གི་གྲུབ་འདུག་རྒྱུ་མཚན་གང་ཡིན་ན་རྒྱལ་བའི་གི་བཀའ་དགོངས་དེ་དངོས་རང་ཐོག་ནས་ང་རང་ཚོ་ན་གཞོན་དེ་ཚོ་ལ་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་སྐད་དང་ཡི་གེ་དྲི་མ་དེ་ཚོ་དེ་ཚོའི་ན་གཞོན་དེ་ཚོ་ལ་སེམས་ཐོག་ལ་འཇགས་ཐུབ་ཟེར་གི་དེ་འདྲའི་ཐབས་ཤེས་རིམ་པ་སྣ་དགུ་གི་ཐོག་ལ་དེ་འདྲའི་གི་འབད་བརྩོན་བྱེད་དགོས་དུས་ཁྱོད་རང་ཚོ་གི་དེའི་གི་ཨ་ནི་ཐོག་ལ་ཨ་ནི་དམིགས་བསལ་གི་ད་ལོ་ད་གི་སམ་མར་ཀེམ་ཟེར་གི་ན་རེ་དབྱར་ཤ་དེ་གོ་སྒྲིག་མཐོན་པོ་བྱུང་ཡ་དེ་དངོས་གནས་དྲང་གནས་བསྔགས་བརྗོད་དང་འབྲེལ་བའི་ཐོག་ནས་བཀའ་སློབ་དེ་འདྲའི་གི་གནང་ཡ་དེ་འདྲའི་བྱུང་སོང་། དེ་འདྲའི་ཡིན་དུས་ཨ་ནི་དེའི་སྐབས་སུ་ད་ང་རང་ཚོ་སྤུ་གུ་འདྲ་བོ་ཡི་ཁ་ཅིག་དང་143ཙམ་ཙམ་མི་མཉམ་ཞུགས་བྱེད་ཐུབ་ཡོད་མ་རེད། དེ་མ་ཐུབ་པའི་རྒྱུ་མཚན་དེ་ས་ཆ་ཁོ་རང་ལ་དེ་མ་གཏོགས་མེད་རེད། ད་ལོ་སྤྱིར་བཏང་དེ་ང་རང་ཚོ་གི་དཔེ་མཚོན་འདྲ་བོ་ཅིག་ད་ལོ་དེ་འདྲའི་ཅིག་ང་རང་ཚོ་རིམ་པ་བཞིན་དུ་མུ་མཐུད་དུ་ད་ཚོགས་གཙོ་ཚོགས་གཞོན་རེད། ང་རང་ཚོ་གི་ད་ཅིག་བོད་ཡིག་སློབ་གྲྭ་གི་འགན་འཛིན་རྣམ་པ་རེད། ཁོང་རྣམ་པ་བཀའ་བསྡུར་བྱས་དུས་ང་རང་ཚོ་གི་སུད་སི་ནང་ལོགས་ནས་ཁོ་རང་ཚོ་གི་སུད་སི་ལུང་པ་ཁོ་རང་ཚོ་གི་བོད་ཡིག་སློབ་གྲྭ་དེ་ཚོ་དབྱར་ཤ་དེ་འདྲའི་གི་གུང་སེང་གི་དབྱར་ཁའི་གུང་སེང་གི་བཞག་འགྲོ་དུས་ད་ལ་དེའི་སྐབས་སུ་ང་རང་ཚོ་གི་སྤུ་གུ་དེ་ཚོ་ལ་ཨ་ནི་ང་རང་ཚོ་གི་བོད་པའི་གི་ཚུལ་གུང་སེང་གི་ལ་གཞི་ནས་དེའི་སྐབས་སུ་གུང་སེང་གི་ཚུལ་ལེན་ནས་ང་རང་ཚོ་གི་བོད་པའི་གི་རྣམ་པ་ཅིག་དེ་འདྲའི་ཅིག་སྟོན་ཐུབ་ཡ་དེ་ཁ་ལོ་ཅིག་གཞི་ཐུབ་དགོས་གི་འདུག་དེ་འདྲའི་ཡིན་དུས་ད་ལོ་ང་རང་ཚོ་གི་ཅིག་དཔེ་འདྲ་བོ་ཅིག་དེ་འདྲའི་ཅིག་བཞག་ཅིག་ནས་ག་འདྲའི་བྱུང་ས་རེད། ད་ནི་དེ་འདྲའི་ཅིག་བྱུང་རེད། དེ་འདྲའི་བྱུང་དུས་ཨ་ནི་ཧ་ལས་པ་ཚད་འདྲ་བོ་དེ་སྤུ་གུ་40ཅིག་རེད་དེ། ད་རུང་མང་པོ་ཅིག་གིས་ད་འབྲེལ་བ་བྱས་བྱས་ནས་དེ་འདྲའི་བཟོ་འདུག་གི་འདུག་ད་43ཙམ་མ་གཏོགས་དེ་ས་ཆ་ཁོ་རང་ཡོད་མ། ས་ཆ་ཆུང་ཆུང་གི་དེ་འདྲའི་རྐྱེན་རེད། མ་འོངས་པ་རང་ཡིན་ན་ད་ང་རང་ཚོ་མི་གཅིག་གཉིས་ཀྱི་མིང་ཡོད་པ་ཙམ་གྱིས་མ་ཡིན་པ་ང་རང་ཚོ་ཚང་མ་འབྲེལ་བ་ཡོད་རེད། ཁ་ཤས་ཅིག་གིས་འཐུས་མི་ཁ་ཤས་ཅིག་གིས་སྐད་ཆ་ཟེར་གི་ན་རེད། གསུང་བཤད་གནང་བའི་སྐབས་སུ་ཁོ་རང་ཚོ་དང་ང་རང་ཚོ་ད་ཁོ་རང་ཚོ་བོད་ཡིག་སློབ་གྲྭ་ཟེར་ཡ་འདྲ་བོ་དང་དེ་འདྲའི་ཅིག་བཤད་ཡོང་དུས་དེ་དང་སྐད་ཆ་དེ་དཔེ་ཐག་བདེ་བོ་རེད་དྲན་གི་འདུག་ཁོ་རང་ཚོ་ང་རང་ཚོ་ཟེར་ང་ཚོ་རེད། ཚང་མ་ང་ཚོ་གི་བོད་ཡིག་སློབ་གྲྭ་རེད་མ་གཏོགས་ཁོ་རང་ཚོ་ཟེར་ཕར་བཤད་ང་ཚོ་ཟེར་མ་རེད། ད་དེ་ང་ཚོ་གི་བོད་ཡིག་སློབ་གྲྭ་རེད། ཡང་ན་ང་རང་ཚོ་འཐུས་མི་ནང་ས་གནས་ལ་བོད་ཡིག་སློབ་གྲྭ་ཡོད་མཁན་ཡོད་ན་རེད། མེད་མཁན་ཡོད་ན་རེད། གང་ལྟར་ང་རང་ཚོ་གི་ཡོད་ན་མེད་ན་ད་ཤེས་ཡོན་དེ་གི་སྐོར་དང་བོད་པའི་སྐད་ཡིག་སྐོར་ལ་ཚང་མས་ཤུགས་རྒྱག་གི་ཡོད་རེད། དེ་འདྲ་ཡིན་དུས་ད་གོང་དུ་འདི་ལ་གྲོས་གཞི་ཐོག་ལ་འཁོད་པ་ནང་བཞིན་དངོས་གནས་དྲང་གནས་མིང་ཙམ་གྱི་ཡོད་པ་དང་ཕྱི་ཡི་གི་ཅིག་རྣམ་པ་ཙམ་མ་ཡིན་པ་དོན་དངོས་ཀྱི་ཐོག་ལས་ད་ང་རང་ཚོ་གི་ཨོ་ད་འདི་ལོ་དང་པོའི་སྐབས་སུ་ང་རང་ཚོ་གི་གྲོས་ཚོགས་ཚོགས་འདུ་ཚོགས་པའི་སྐབས་སུ་གྲོས་གཞི་འཁོད་ཡོད་རེད། གྲོས་ཆོད་འཁོད་ཡོད་རེད། དེ་ཡིན་དུས་དེ་ཚང་མས་ཀྱི་རྒྱབ་སྐྱོར་ཐོབ་ཡོད་རེད། ས་གནས་ཁག་གི་ཨ་ནི་འཐུས་མི་རྣམ་པ་ཚོ་བོད་ཡིག་སློབ་གྲྭ་ལ་ཡང་སེ་ཡང་སེ་བཅར་བྱས་ནས་བོད་ཡིག་སློབ་གྲྭ་དང་འབྲེལ་བ་དམ་ཟབ་སྔར་མེད་ན་རྗེས་ནས་དམ་ཟབ་བྱེད་ཡ་དང་དེ་ལ་ཁོ་རང་མཐུན་རྐྱེན་རོགས་རམ་ག་རེ་བཞག་དགོས་ད་དེ་འདྲའི་གི་ཐོག་རེད། ད་ང་རང་ཚོ་ད་ལྟའི་སྐབས་སུ་དཀའ་ངལ་འཕྲད་བཞིན་པ་བོད་ཡིག་སློབ་གྲྭ་དེ་དཔལ་འབྱོར་གི་རེད། ད་དཔལ་འབྱོར་མེད་ན་ལས་ཀ་གང་ཡིན་ན་མེད་ཐབས་འདྲ་བོ་ཅིག་དྲན་འགྲོ་དུས་དཔལ་འབྱོར་དེ་ད་ལོ་འགྲོ་ཡ་དེ་གཙོ་བོ་ག་རེ་སོང་ཡོད་ལེ་རེད་ལབ་ན་ང་རང་ཚོ་གི་སྐད་ཡིག་དེ་དག་གི་སློབ་དེབ་དཔྱད་གཞི་གི་ཐོག་སོང་ཡོད་རེད། ད་ལྟ་སློབ་དེབ་དཔྱད་གཞི་དེ་སློབ་དེབ་དེ་ད་ལོ་ཨ་རི་ལ་བསླབ་གཞི་རྩ་འཛུགས་ཀྱི་ད་ལྟ་ཚོགས་འདུ་སྐབས་སུ་ད་ཕྱི་རྒྱལ་ཡུལ་གྲུ་ཁག་ཆ་ཚང་བསླབ་གཞི་རྩ་འཛུགས་སློབ་དེབ་དཔྱད་གཞི་དེ་དེ་འདྲའི་གི་གཏན་འབེབས་བྱུང་ཡོད་རེད། དེ་འདྲ་ཡིན་དུས་ད་སུད་སི་ནང་ལོགས་ང་རང་ཚོ་སྔར་ནས་དེ་འདྲའི་གི་གཏན་འབེབས་བྱུང་ཡོད་རེད། ད་དེ་རེད། བསླབ་གཞི་རྩ་འཛུགས་ཀྱི་ད་ལོ་བྱུང་ཡོད་རེད། གཏན་འབེབས་དེ་དམིགས་བསལ་གྲུབ་འབྲས་གཅིག་ང་རང་ཚོ་སྐབས་17པའི་སྐབས་སུ་གྲུབ་འབྲས་གཅིག་རེད། དེ་འདྲ་ཡིན་དུས་ད་སློབ་དེབ་དེ་ལ་ང་རང་ཚོ་གི་ད་ལྟ་ཡིན་ན་སློབ་དེབ་མང་པོ་ཡོད་རེད། དེ་མང་པོ་ཡོད་པ་དེ་དང་པོ་ང་རང་ཚོ་གི་ཆ་ཡི་ཡོད་དེ་ནི་ང་རང་ཚོ་གི་ད་ཉུང་ཙམ་ཉུང་ཙམ་ཕ་གིར་མངགས་བསྡད་ན་ཨ་ནི་ད་ལྟའི་གི་དེ་འགྲོ་སོང་དང་པར་སྐྲུན་བྱེད་ཡ་མང་པོ་བྱུང་དུས་ད་ལྟ་དེབ་གཅིག་ལ་མང་ཙམ་ཚུར་མངགས་པ་ན་པར་སྐྲུན་བྱེད་ཡ་དང་ཨ་ནི་ཚུར་གཏོང་ལ་ཚང་མ་ཉུང་གི་འདུག་ལབ་ནས་ད་ལོ་ཁ་ཤས་ཅིག་གི་དེབ་དེ་ཚུར་མངགས་པ་ཡོད་རེད། ད་དེ་ཆ་ཚང་དེ་ང་རང་ཉར་ཚགས་སྤུས་དག་བྱས་ནས་ཉར་བསྡད་ཡོད། ཨ་ནི་དགོས་མཁན་ཚང་མ་གི་འབྲེལ་བ་གནང་དུས་ང་རང་གི་ཅིག་སོ་ལ་སོགས་ཨ་ནི་དེ་འདྲའི་ཅིག་ཕར་ཚུར་གཏོང་ཡ་དང་དེ་འདྲའི་ཚང་མ་དེ་འདྲའི་ཅིག་གནང་བཞིན་པ་ཡིན། དེ་རེད། ད་གཙོ་ཆེ་བ་དེ་ཁ་སང་ངས་ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་སྐབས་སུ་ཞུས་ཡིན། མི་མང་རྣམ་པ་ལ་ཞུས་ཡིན། ང་རང་ཚོ་གི་ད་དོན་གཅོད་རེད་ལ་ཨ་ནི་རི་ཀོན་མཁན་རིན་པོ་ཆེ་རེད། ཨ་ནི་ཡོ་རོབ་སྤྱི་འཐུས་ཟམ་གདོང་བྱམས་པ་རེད། ད་གནད་ཡོད་ཀྱི་མི་སྣ་ཨ་ནི་དེའི་འོག་ལ་སྤྱི་ཟུར་དང་ད་ང་ཚོ་བཀའ་ཟུར་དེ་འདྲའི་མང་པོ་འདུག་དེ་འདྲའི་ཁོང་རྣམ་པ་ལ་ཞུས་ཡོད། མི་མང་ལ་ཞུས་ཡོད། དཔལ་འབྱོར་གྱི་ཐད་ནས་ད་ང་རང་ཚོ་དགེ་བཤེས་དོན་ཤེས་བོད་ཡིག་སློབ་གྲྭ་གི་ཆེད་དུ་དེ་ཚོ་དཔལ་འབྱོར་ཨ་ནི་རྒྱབ་སྐྱོར་བྱེད་ཡ་དང་བོད་ཡིག་སློབ་གྲྭ་ལ་དེ་ཚོ་གི་རྒྱབ་སྐྱོར་དང་རོགས་རམ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་འདུག་ཟེར། ད་གལ་ཆེ་ཤོས་ཀྱི་ང་རང་ཚོ་ད་ལོ་སྐབས་17པའི་སྐབས་སུ་སྤྱི་ཁང་བྱས་རེད། སྤྱི་ཁང་དེ་ཧ་ལས་པ་བློ་ཕམ་བྱེད་དགོས་ཡ་དེ་འདྲ་ཅིག་ཤོར་ཡོད་རེད། ད་དེ་གལ་ཆེ་ཤོས་ཀྱི་ སྐད་ཡིག་དེ་ཆགས་བསྡད་རེད། ད་གཅིག་གིས་མི་བྱེད་གཉིས་ཀྱིས་མ་བྱེད་བསྡད་ན་དེ་ནི་ང་རང་ཚོ་དཔེ་ཕངས་པོ་བྱུང་ས་རེད། དེ་འདྲ་ཡིན་མ་འོངས་པ་ད་བོད་ཡིག་སློབ་གྲྭ་གི་དཔལ་འབྱོར་འདུ་འགོད་ཀྱི་ཆེད་དུ་ང་རང་ཚོ་འདི་ད་ལྟ་གི་ཟླ་བ་12་པའི་ཚེས་པ་28་ལ་དེ་འདི་འདྲ་ཅིག་དཔལ་འབྱོར་འདུ་འགོད་ཅིག་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དེའི་ཐོག་ལ་ང་རང་ཚོ་གི་འདི་ལ་འགུལ་གི་ནི་གནད་ཡོད་ཀྱི་མི་སྣ་གཙོས་པའི་གི་དེ་གི་ད་མི་མང་ང་ཡར་རྒྱ་ས་ཅིག་གི་ཚོགས་མི་གི་ནི་རྒྱབ་སྐྱོར་དང་རོགས་རམ་བྱས་ནས་གང་མང་མང་ཅིག་དེ་འདྲའི་གནང་རོགས་ཟེར་ནས་ནི་དྲ་རྒྱ་འདི་བྱས་ནས་འབོད་སྐུལ་བྱས་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ལྟ་དེ་བསམ་གཏན་ལགས་ཀྱིས་ང་ཚོ་བོད་ཡིག་སློབ་གྲྭ་གི་གནས་སྟངས་དེ་མར་ཆ་ཚང་ཞིག་མར་ཞུས་སོང་། ཨ་ནི་མང་པོ་ཅིག་གིས་ནི་མཁྱེན་མཁྱེན་པ་རེད། ད་དེ་ལ་སྡོམ་རྩིས་བརྒྱབ་པ་ཡིན་ན་དམིགས་བསལ་དེ་དཀའ་ངལ་ཆེ་ཤོས་དེ་དཔལ་འབྱོར་སྒང་ལ་གནས་བསྡད་ཡོད་ས་རེད། ད་དེ་དཔལ་འབྱོར་ཡར་རྒྱས་བཏང་ཡས་དང་དེ་སྐོར་ལ་ང་ཚོ་དེ་འདྲའི་ཡར་རྒྱས་ག་པར་གཏང་དགོས་འདུག་ཡར་རྒྱས་གཏང་དགོས་ཡོད་པ་ཡིན་ན་ད་དེ་འདྲ་ཞིག་ནས་གྲོས་གཞི་བཞག་པ་ཡོད་རེད། དེ་སོང་དུས་སྒང་ད་ལྟ་དེ་དཔལ་འབྱོར་སྒང་ལ་གནས་ཀྱི་འདུག་ད་དེ་དམིགས་བསལ་བོད་ཡིག་སློབ་གྲྭ་སྒང་ལ་ད་ལྟ་དེ་ལ་བསམ་འཆར་འདྲ་བོ་ཡིན་ན་རེད། འདོན་གྱི་ཡོད་པ་ཡིན་ན་ཕྱག་བརྐྱར་གནང་། གཅིག་གསུམ། བཞི། བཞི་བྱུང་སོང་། བཞི་བྱུང་དུས་སྒང་ལ་སྐར་མ་གཉིས་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བོད་ཡིག་སློབ་གྲྭ་སྐོར་ཐད་ནས། ད་སྔོན་མ་ནས་སྤྱིར་བཏང་བསམ་འཆར་བཏོན་ཟིན་ན་རེད། བསམ་འཆར་ཟེར་མཁན་མེད་གྲོང་མི་ཡིན། ད་ཅིག་སོ་སོ་གི་ཉམས་མྱོང་ཟེར་ན་རེད། འདས་པའི་ལོ་རྒྱུས་ནང་ལ་ལྟ་འོང་ན་བོད་ཡིག་སློབ་གྲྭ་དེ་འགན་ཆེན་པོ་ཡིན་པ་གལ་ཆེན་པོ་ཡིན་པ་ང་ཚོ་ཚང་མ་གཅིག་གྱུར་རེད། སོ་སོ་ཡིན་ན་གོ་ས་གནས་ཚོགས་ཆུང་བརྒྱུད་ནས་ལན་པོ་དང་པོ་དེ་ཤུགས་ཆེ་ཤོས་དེ་བོད་ཡིག་སློབ་གྲྭ་བྱེད་ཀྱི་ཡོད་ཟེར་གྱི་ཡོད། ཡིན་ན་ཡང་སྔོན་མ་ཁ་སང་ང་ཚོ་བོད་ཡིག་སློབ་གྲྭ་སློབ་དེབ་གསར་པ་ཞིག་བཟོ་བ་ཆགས་ཀྱི་བསྟན་ཡོད་རེད། སྐབས་16་སྐབས་སུ་རེད། 15་སྐབས་སུ་རེད། སློབ་དེབ་གསར་པ་ཞིག་བཟོས་ཡོད། ད་ད་ལན་དེ་ངས་ཁ་སང་སྔོན་མ་ལ་ཞུས་ཡིན། བོད་ཡིག་སློབ་གྲྭ་ཧྲི་ཀྲང་འགན་འཛིན་རེད། འཐུས་མི་རྣམ་པ་ལྷན་རྒྱས་ཚང་མ་ཞུས་ཡིན། སློབ་དེབ་དེ་མུ་མཐུད་ནས་གནས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ང་ཚོ་ཚོགས་ཆུང་འདྲ་པོ་རེད་དགོས་ཞེས་ཏེ་ཕ་མ་ཁ་ཤས་ཀྱིས་ང་ལ་ལབ་སོང་། སྔོན་མ་དེ་ཨ་མའི་ཐོག་ནས་ལབ་ཡོད་རེད། ད་ད་ལྟ་ཨ་ཅེ་གིས་རྒྱ་ལ་ངེད་ཚོ་སྤུ་གུ་ཚང་མ་དེ་སློབ་སྦྱོང་འཐུས་ཤོར་འགྲོ་སོང་ཟེར་ནས་དངོས་གནས་སུ་ངས་ཞུས་སོང་། དེ་རྣམ་པ་ཚོ་གི་མང་ཆེ་བ་དེ་ཤེས་ཀྱི་ཡོད། ད་ད་ལན་གི་ང་ཚོ་སུད་སི་ལི་ཏེན་སི་ཊེན་བོད་རིགས་མི་མང་སྒྲིག་འཛུགས་ཀྱི་སློབ་གྲྭ་སློབ་དེབ་གསར་པ་ཞུས་གནང་ཟིན་པ་རེད། ཨ་ནི་ད་ལྟ་ཨ་རི་ནས་ཡང་ཁ་སང་དེ་འདྲ་བྱས་ནས་སློབ་དེབ་ཐོན་ཡོད་ཟེར་ནས་སྐད་ཆ་ཞིག་གོ་སོང་། དེ་སློབ་དེབ་དང་ད་ལྟ་ནས་གཅིག་པ་རེད་དམ་མ་རེད་ཟེར་ནས་ཧྲི་ཀྲང་འགན་འཛིན་ལ་དྲི་བ་གཅིག་དང་། མ་འོངས་པ་ལ་བོད་ཡིག་སློབ་གྲྭ་གི་སློབ་དེབ་དེ་རྒྱུན་དུ་གནས་དགོས་པ། སྐབས་རེ་རེ་ནས་བརྗེ་པོ་བརྗེ་མི་དགོས་པ་བྱེད་ཐུབ་པ་ཡིན་ན། ཨ་ནི་སྤུ་གུ་ཚང་མ་ཡིན་ན་སློབ་སྦྱོང་གི་ཡར་རྒྱས་འགྲོ་ས་རེད། ཨ་ནི་རྣམ་པ་ཚོ་ཚོགས་མི་གི་ཐུགས་ཀྱི་བཞེད་པ་ནང་བཞིན་བོད་ཡིག་སློབ་གྲྭ་དེ་ང་ཚོ་གི་ད་དངོས་གནས་སོ་སོ་གཉིས་འདྲ་བོ་ར་རེད། དེ་བཟོ་དུས་དེ་ན་ཚོགས་མི་ཤུགས་རྒྱས་འདུག་ཁ་པོ་རེད། སོ་སོ་ཡིན་ན་གོ་བསམ་འཆར་བཏོན་དགོས་ས་ལ་བཏོན་གྱི་ཡོད། དགག་བྱ་བྱེད་དགོས་ས་ལ་བྱེད་ཀྱི་ཡོད་དེ། བོད་ཡིག་སློབ་གྲྭ་དེ་ང་ཚོ་ཚོགས་ཆུང་འདྲ་བོ་ཡིན་ན་གོ་མ་རྩ་ར་ཅིག་འགྲོ་སོང་ཆེ་ཤོས་ལ་དེ་ལ་གཏོང་གི་ཡོད་ཟེར་གྱི་ཡོད། ཅིག་ཅིག་ལན་ཚུར་རྒྱག་ལན་ཚུར་རྒྱག་དེ་ནས་ཚོགས་གཙོ་མཆོག་ད་ལྟ་བོད་ཡིག་སློབ་གྲྭའི་ཐོག་ལ་ཡིན་ཏེ་མ་ཆོག་ཞུ་འདོད་བྱུང་སོང་། ང་ཚོ་ས་གནས་འདྲ་བོ་ཡིན་ན་ད་ལྟ་བོད་ཡིག་སློབ་གྲྭའི་དགེ་རྒན་ཆེད་འགྲོ་མ་ཆོག་གསུམ་ཡོད་རེད། ནས་ཚོགས་གཙོ་ང་ཚོ་སྐབས་17་ནས་ཟིན་དགེ་རྒན་ལ་ཕོགས་དེ་གའི་ད་ཛ་དྲག་ཅིག་སྤྲད་ཀྱི་ཡོད་རེད་ཞུ་ཚེ་ལ་ཡར་རྒྱས་བཏང་ཆེད་དུ་རོ། བྱས་ཙང་ད་ཡར་རྒྱས་བཏང་ཡ་འབད་བརྩོན་བྱེད་ཀྱི་ཡོད་དེ་ཕྲུ་གུ་གི་སློབ་སྦྱོང་ཞེ་དྲག་མ་བྱས་ན་དགེ་རྒན་གཅིག་པུ་གི་བྱེད་ཐུབ་ཡ་མི་འདུག་ཕ་མ་གི་ལས་འགན་རེད་ཤག་ང་རང་གི་དཀའ་ངལ་དེ་འཕྲད་ཀྱི་ཡོད། ཕྲུ་གུར་དུས་ཚོད་བཏང་མ་ཐུབ་བྱས། དེ་བྱས་ཏེ་ཕ་མ་ཚང་མས་ཀྱི་མཉམ་ཞུགས་བྱས་ནས་ཕྲུ་གུ་ལ་དགེ་རྒན་གཅིག་པུ་ལ་ད་ཡ་ལ་ད་ཚོད་ཡ་རྩ་བ་ཉིད་མི་འདུག་ཕྲུ་གུ་ཕ་མ་གི་ལས་འགན་རེད་ཤག་རེད་བསམ་གྱི་འདུག་གཉིས་པ་གཅིག་ཞུ་འདོད་བྱུང་སོང་། ད་སམ་མར་ཀེམ་འདི་སྐོར་ལ་ཁ་སང་ཉི་མ་ང་ཉི་མ་གཉིས་གསུམ་ཞིག་འགྲོ་ཡ་རག་སོང་། ཁ་ལ་མཉམ་ཞུགས་བྱས་བྱས་ཀྱི་ག་རེ་བྱེད་ཀྱི་འདུག་ཕྲུ་གུ་ཚོ་ཐབས་ཤེས་ཡག་པོ་བསྟེན་ཤག་ལ་ཞུ་ཡ་ཡིན། དེ་ནང་ལོགས་ལ་ད་གུ་རུབ་འགྲོ་ཆོ་ག་ཤེས་བཟོས་ཤིག་དེ་ནང་འབྱུང་བ་བཞི་མེ་ལ་སོགས་པ་དང་བོད་སྐད་རྒྱག་དགོས་ཡོད་དང་ནི་ཕྲུ་གུ་གཉིས་ཀ་ཞོགས་ཀས་ཁ་འདོན་བྱེད་ཡ་དང་བོད་སྐོར་ལ་ལོ་རྒྱུས་འགྲོ་དེ་འདྲ་ཅིག་ཕྲུ་གུ་ཆུང་བ་ཚོ་ལ་ཅིག་དོ་སྣང་ཡོང་ཡ་ཆེད་དུ་ཅིག་འདྲའི་ཐབས་ཤེས་དེ་འདྲ་མང་པོ་ཞིག་བཏིང་ཤག་དེ་ཡག་པོ་ཞེ་དྲག་མཐོང་སོང་། སམ་མར་ཀེམ་དེ་མ་འོངས་པ་ལ་རྒྱ་ཆེ་ས་ཅིག་ཚགས་ཚུད་བཟོ་ཐུབ་ན་ཕན་པོ་ཡོད་ས་རེད། ཕྲུ་གུ་ཚང་མ་ང་ཚོ་ས་གནས་ཚོགས་ཆུང་ནས་ཕྲུ་གུ་དྲུག་ཅིག་མཉམ་ཞུགས་གནང་རེད། ཚང་མ་དཔེ་སྐྱིད་པོ་བྱུང་ཤག་ཆར་མང་པོ་བརྒྱབ་སོང་། དེ་ཡིན་ནའི་ཁོ་ཚང་མ་སྐྱིད་པོ་བྱུང་ཤག་དེ་རྗེས་མ་ལ་ནང་དེ་སྒྲ་བཅས་ཡག་སེ་ཅིག་ས་ཆ་ག་བ་ཡོད་ཁ་ཁ་ཅིག་ཚགས་ཚུད་བཏང་ན་ཡག་པོ་ཡོད་ས་རེད་བསམ། ཐུགས་རྗེ་ཆེ། ད་ལྟ་དམིགས་བསལ་གྱི་དྲི་བ་ཅིག་ཞུ་ཡ་མེད། ད་ལྟ་སྙན་སེང་ཅིག་ཞུས་ན་དྲན་སོང་། ད་ང་ཚོ་གི་ཇི་ནི་ཝ་གི་ས་གནས་ནས་ཆ་བཞག་ཡ་ན་སྔོན་མ་སློབ་གྲྭ་སྐབས་17་སྐབས་སུ་དེ་ལ་སྡེ་བ་གི་བར་ལོང་ནས་སློབ་གྲྭ་ཐེངས་མ་གཅིག་བཙུགས་འོང་། དེ་ནས་དེ་མ་མེད་པ་འདྲ་ཆགས་འོང་། རྗེས་ནས་སྐབས་16་སྐབས་སུ་ང་ཚོ་ཡང་འགོ་ཚུགས་ལ་མ་ཚུགས་ལ་དེ་ལ་ སྐྱོབ་བྱེད་ཡ་ལ་ལས་དང་པོ་སྐད་དང་ཡི་གེ་ཤེས་དགོས་རེད། སྐད་དང་ཡི་གེ་མ་ཤེས་ན་རིག་གཞུང་སྲུང་སྐྱོབ་བྱེད་ས་ཟིག་གལ་ལྷག་བསྡད་ཡོད་མ་རེད། ལས་དང་པོ་སྐད་ཤེས་དགོས་རེད། ད་སློབ་གྲྭ་ནང་ལོགས་ལ་ད་ནི་ང་ཚོ་དཀའ་ངལ་སུད་སི་ཟེར་ན་འདྲ་གི་འདུག་ཨ་ནི་ཕྱི་རྒྱལ་གྱི་ཡུལ་ལ་ཨ་ནི་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན་སྐད་སྒང་ལ་དཀའ་ངལ་འཕྲད་དགོས་རེད། དེ་བྱས་ཏེ་ཨ་ནི་ཐོག་མ་དང་པོ་དེ་ང་ཚོ་ཕྲུ་གུ་ལ་འགོ་འཛུགས་བྱས་ཏེ་སྐད་སྒང་ནས་འགོ་བཙུགས་ནས་དེ་ནས་ཡི་གེ་བསླབ་བྱས། དེ་ནས་ཕ་གི་ཨ་ནི་རིག་པའི་གཞུང་ལུགས་སྒང་ལ་ཕར་འགྲོ་ན་ཨ་ནི་གཞི་ནས་རིག་གཞུང་ཟེར་དེ་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་ཟེར་མ་ཤེས། སྐད་མི་ཤེས་ཡི་གེ་མ་ཤེས་ན་ཨ་ནི་རིག་གཞུང་སྲུང་སྐྱོབ་བྱེད་ཀྱི་གོ་འགྲོ་གི་རེད། དམིགས་བསལ་གྱི་དམག་རྒྱག་གི་འགྲོ་ས་འགྲོ་དེ་འདྲ་ཁེལ་ཡོད་མ་རེད་བ། དེ་བྱས་ཏེ་སློབ་གྲྭ་ཟེར་དེ་ངས་ག་རེ་མཐོང་གི་རེད་ཟེར་ན་སློབ་གྲྭ་ཟེར་དེ་བཟོ་གྲྭ་རུ་མཐོང་གི་རེད། བཟོ་གྲྭ། བཟོ་གྲྭ་ག་རེ་བྱེད་ས་རེད་ཟེར་ན་མི་བཟོ་ས་རེད། ད་ད་ལྟ་གི་ང་ཚོ་གི་དེ་ལ་སློབ་གྲྭ་ཟེར་ན་འདྲ་གི་འདུག་གཟའ་མཇུག་གི་འཛིན་གྲྭ་ཟེར་ན་འདྲ་གི་འདུག་ང་ཚོ་ཅིག་ཚོགས་ཀྱི་ཡོད་རེད། དེའི་སྒང་ལ་ང་ཚོ་གི་དམིགས་ཡུལ་ཆེ་ཤོས་བརྗོད་དེ་ག་རེ་ཟེར་ན་ག་རེ་བཟོ་དགོས་ཀྱི་འདུག་ཕྲུ་གུ་དེ། བོད་པ་རྣལ་མ་ཅིག་བོད་པ་གཙང་མ་ཅིག་བོད་སྐད་ཤེས་མཁན། བོད་ཡིག་ཤེས་མཁན། ར། ཨ་ནི་རྗེས་མ་ཅིག་ག་ལེ་བྱས་ནས་ཡོང་ན་གཞི་ནས་བོད་པ་གི་ལམ་ཁ་དེ་ལ་འགྲོ་ཐུབ་མཁན། གོམས་གཤིས་སྒང་ལ་འགྲོ་ཐུབ་མཁན། དེ་འདྲ་ཅིག་གི་ཅིག་ལ་ཨ་ནི་བོད་པ་རྣལ་མ་ཟེར་གི་རེད། དེ་བྱས་ཏེ་ང་ཚོ་གི་གཟའ་མཇུག་གི་སློབ་གྲྭ་གི་དམིགས་ཡུལ་འཇུ་ས་གཙོ་བོ་དེ་ང་ཚོ་དེ་ཡིན་དགོས་ཀྱི་འདུག་སློབ་གྲྭ་གི་དམིགས་ཡུལ་འཇུ་ས་དེ། དེ་ནས་གཞན་པ་གཅིག་དེ་ད་ལྟ་ཀློག་དེབ་སྐོར་དེ་རེད། ཀློག་དེབ་སྐོར་དེ་ངོ་མ་ནི་ད་ཅིག་གླེང་སློང་འགྲོ་མང་པོ་ཞེ་པོ་ཅིག་ཡོད་རེད། ཡོད་ནི་ད་མཐའ་མ་དེ་ལ་ནི་ད་ལྟ་ང་ཚོ་གི་གོང་ནས་ཞལ་འདེབས་འཐུས་མི་གཅིག་གིས་ནི་མ་བཀའ་གནང་སོང་། ཁ་སང་ངོ་མ་རིམ་པས་བྱས་ནས་དེ་གྲོས་བསྡུར་རིམ་པ་ཕྱིན་པ་རེད། སྐབས་གཅིག་གི་ད་ལྟ་གི་གྲོས་ཚོགས་སྒང་ན་ང་ཚོ་གྲོས་ཆོད་གཅིག་བཞག་པ་རེད། ད་ལྟ་ཁོ་ཚོ་བོད་ཡིག་སློབ་གྲྭ་གི་དེ་འགན་འཛིན་རྣམ་པ་ལྷན་རྒྱས་ཀྱིས་ནི་ཚོགས་འདུ་ཚོགས་ནས་ཚོགས་འདུ་སྒང་ལ་གྲོས་ཆོད་བཞག་བྱ་རྒྱུ་དེ། སྐད་ཡིག་གཅིག་གྱུར་འདི་ག་ཡིག་གཟུགས་གཅིག་གྱུར་དང་དེ་འདྲ་གི་དེ་ང་ཚོ་འདི་སྒང་ནས་གྲོས་ཆོད་ཅིག་བཞག་བྱས་ཀློག་དེབ་གཅིག་གྱུར་དགོས་ཚང་མ་བཤད་རེད། དེ་བྱས་ཏེ་ཀློག་དེབ་གཅིག་གྱུར་ཅིག་ཡོད་ནང་བཞིན་གྱི་འགྲེམས་ནས་མ་བཞག་བྱས་དེ་ཡང་དུས་ཚོད་གཅིག་གྱུར་བཟོ་ཐུབ་ན་ཡག་པོ་འདུག་ལོ་ཡིན། ལོ་རིམ་དང་པོ་ལ་འཛིན་གྲྭ་འདི་ལོ་ཟླ་བ་འདི་ནས་འདི་བར་དུ་འཛིན་གྲྭ་དང་པོ་གི་ཀློག་དེབ་ཚར་དགོས་རེད། དེ་ནས་འདི་བར་དུ་ཉོ་ཚར་དགོས་རེད་ཟེར་དེ་ང་ཚོ་གཅིག་མི་གཅིག་གཏན་འཁེལ་བཟོ་ཐུབ་དགོས་ཀྱི་འདུག་དེ་ནས་གཞན་པ་གཅིག་དེ་དགེ་རྒན་ལ་ཟབ་སྦྱོང་སྤྲད་དགོས་རེད། དགེ་རྒན་ལ་ཟབ་སྦྱོང་སྤྲད་དེ་གལ་ཆེན་པོ་ཞེ་པོ་རེད་ཤག་དགེ་རྒན་ལ་ཟབ་སྦྱོང་མུ་མཐུད་ནས་སྤྲད་དགོས་འདུག་ཉུང་མཐའ་ལ་ལོ་གཅིག་ལ་ཚར་གཉིས་མིན་ལ་ཚར་གཅིག་ལ་ཡིན་གཅིག་མིན་གཅིག་སྤྲད་དགོས་འདུག་དེ་དང་མཉམ་དུ་ཕ་མ་ལ་ཡང་ཟབ་སྦྱོང་སྤྲད་དགོས་འདུག་བོད་ཡིག་སྦྱངས་ན་ག་རེ་ཕན་གི་རེད། ག་འདྲ་བྱས་ནས་ཕྲུ་གུ་ལ་ཁྲིད་དགོས་རེད། དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་རེད་ཤག་དེ་ནས་གོང་དུ་ཐ་མ་གཅིག་ཡིན་དཔལ་འབྱོར་གྱི་སྐོར་རེད་ཤག་དཔལ་འབྱོར་གྱི་སྐོར་དེ་ང་ཚོ་གཅིག་པོ་གིས་ཅིག་ཐོས་དེ་མི་ཚེ་ཁྱད་མི་འདུག་མི་མང་ཚོགས་པ་རེད་ཟེར་ནས་མིང་ཆེན་པོ་གཅིག་ཡོད་རེད་དེ། ཕར་འགྲོ་གི་འགྲོ་དུས་སོ་སོ་གི་ད་ལྟ་འདི་ནས་ཡར་མར་འགྲོ་ཡ་པེ་ཤ་མ་འདང་གི་དཀའ་ངལ་རེད། དེ་གཅིག་དེ་དཔལ་འབྱོར་འདུ་འགོད་ཚེ་དཔལ་འབྱོར་གྱི་སྐོར་དེ་སོ་སོ་གི་ཕྲུ་གུ་སོ་སོ་གི་ཕ་མ་གི་འགན་ཆེན་པོ་ལེན་དགོས་ཀྱི་འདུག་བསམ་གྱི་འདུག་གཞན་པ་གཅིག་ལ་སྤྲད་མ་རེད། སོ་སོ་གི་ཕྲུ་གུ་ཆེད་ལ་སོ་སོ་གི་འགྲོ་སོང་བཏང་ཐུབ་ཡ་གཅིག་དེ་ཡིན་གཅིག་མིན་གཅིག་ཕ་མ་གིས་བསམ་བློ་བཏང་དགོས་ཀྱི་འདུག་བསམ་གྱི་འདུག་ད་ཁྱོད་ཚོ་སྐྱེས་ཤོག་ད་ཁྱོད་ཚོ་ག་རེ་བྱས་ན་བྱས། ང་ཚོ་མེད་ལབ་ན་དེ་འགྲིག་མི་འདུག་བསམ་གྱི་འདུག་འོ་དེ་ངས་ཅིག་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ་གནང་། ཆོས་སྐྱིད་ལགས། ཁོང་དང་ཆུ་ལ་གཉིས་ནས་ལག་པ་ཕྱག་རྒྱག་རོགས་གནང་ཞེས། ངས་དེ་འདྲ་རེད་ལ་དེ་ཆུ་ལ་ཐུབ་པ་མེད་ད། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བར་ཐུགས་རྗེ་ཆེ། ད་ལྟ་ས་གནས་ཕོ་ཀེ་ཙི་དེའི་ནང་ལོགས་ལ་འདས་པའི་ལོ་ཁ་ཤས་ཤིག་ནང་བོད་ཡིག་སློབ་གྲྭ་མི་འདུག་ཕལ་ཆེར་ཨ་བ་མེད་པའི་རྐྱེན་རེད་གསུང་གི་འདུག་ཡིན་ནའི་ད་སྟབས་ཡག་ག་ཅིག་ལ་ད་ལྟ་རྩད་གཅོད་བཏང་དུས་ཨ་བ་བརྒྱད་དགུ་ཅིག་ལོ་5་ནས་བརྒྱད་བར་འདུག་དེ་སོང་ཙང་སང་ཉིན་ནས་བོད་ཡིག་སློབ་གྲྭ་འགོ་བཙུགས་ཀྱི་ཡོད་ཞུ་ཡས་ཡིན། ཨ་ནི་ཡིན་ནའི་བོད་ཡིག་སློབ་གྲྭ་འགོ་བཙུགས་ཡ་དཀའ་ངལ་ཅིག་ག་རེ་འཕྲད་ཀྱི་འདུག་ཟེར་ན་དགེ་རྒན་ཡག་པོ་ཅིག་རག་ཡ། དགེ་རྒན་དེ་གི་དུས་ཚོད་དེ་ག་རེ་ཟེར་ན་མང་ང་ཅིག་སུད་སི་ནང་ལོགས་ལ་འཛིན་གྲྭ་ཚུགས་ས་དེ་དངུལ་མ་ཕུལ་ནས་རག་ཡ་ལ་གཟའ་ལྷག་པ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་གཟའ་ལྷག་པ་དེ་ལ་དངུལ་སྤྲད་མ་དགོས་དུས་ཡ་དགེ་རྒན་ཚོ་སྙིང་རྗེ། བོད་ཡིག་སློབ་གྲྭ་དགེ་རྒན་མང་ཆེ་སོ་སོ་འཚོ་བ་གི་ཕྱག་ལས་100%ཞིག་གནང་གི་ཡོད་དུས་ཙ་ནས་ཡང་དེ་གཟའ་ཉི་མ་མ་ཞིག་ཁོམ་གི་མི་འདུག་དེ་བྱེད་དུས་ད་ད་ལྟ་ང་ཚོ་གཟའ་ཉི་མ་ལ་ཚུགས་ཡ་བྱས་ཆུ་ཚོད་2། ཨར་ཀའོ་ཀན་ཊོན་ཨར་ཀའོ་རྒན་ལགས་རྒན་ཚེ་རིང་ལགས་རག་སོང་ཞུ་ཡས་ཡིན། ཡིན་ན་ད་གལ་ཆེ་ཤོས་ཤིག་ལ་ངས་གཅིག་ག་རེ་མཐོང་གི་འདུག་ཟེར་ན་ང་ཚོ་ཚོགས་ཆུང་ནང་ལ་ཡིན་ནའི་སྔོན་མ་བོད་ཡིག་སློབ་གྲྭ་ཡོད་པ་དེ་ཚོགས་ཆུང་ནས་ཏོག་ཙམ་དམིགས་བསལ་ཁག་ཁག་ཅིག་ཆགས་བསྡད་ཤག་ད་ག་རེ་ཟེར་སྒེར་གྱི་འདྲ་པོ་ཞིག་སློབ་གྲྭ་དེ་ཁག་ཁག་བྱས་ཚོགས་ཆུང་དེ་ཁག་ཁག་འདྲ་པོ་ཆགས་བསྡད་ཤག་ངས་འདུག་སེ་ལྟ་ན་དེ་མ་འོངས་ལ་ག་ལེ་ག་ལེ་ད་ལྟ་གསར་འཕྲིན་དང་ག་བ་ག་ས་དཀའ་ངལ་ཏོག་ཙམ་འཕྲད་དེ་ཁག་ཁག་དེ་ཡང་རྩིས་ཁྲ་ཁག་ཁག་ཅིག་དང་དེ་ཁག་ཁག་ཅིག་བྱེད་དུས་ཙམ་འཐུས་མི་གི་དེའི་སྒང་ལ་ཡང་སོ་སོས་ཀྱི་ནུས་པ་བཏོན་གྱིན་བཏོན་ནས་ཞེ་དྲག་བཏོན་ས་མེད་མཁན་འདྲ་པོ་ཅིག་ཁོ་རང་དེ་རང་དབང་བཟོ་འདྲ་ཅིག་གཅིག་བྱེད་དུས་རང་དབང་དེ་ཡག་པོ་རེད་བསམ་གྱི་འདུག་གཅིག་བྱེད་དུས་ཡང་འཐུས་མི་ལ་དེའི་སྒང་ལ་ཡང་ཅིག་ཞེ་པོ་ཅིག་ལག་པ་འཆང་ས་མེད་པ་ཆགས་ཀྱི་འདུག་དེ་བྱེད་དུས་ཙ་ནས་ཡང་ད་ལྟ་ང་ཚོའི་ཚོགས་ཆུང་ནང་ལ་འཐུས་མི་ཁོངས་གཏོགས་རང་ཕྱིན་བཟོས་དེ་ལ་ཡང་ཅིག་བོད་ཡིག་འགན་འཛིན་ཅིག་ཁག་ཁག་བསྐོས་དགོས་བྱུང་ནས་དེ་ག་ལེ་ག་ལེ་བསྐོ་བཞག་ཞུ་གི་ཡིན་ནའི་འཐུས་མི་རང་གི་ཁོངས་གཏོགས་ལ་དཔལ་འབྱོར་དང་ག་རེ་དཀའ་ངལ་འཕྲད་ནས་ཡིན་ན་ང་ཚོའི་གི་ཕ་མ་ལ་ཟླ་བ་ལ་སྒོར་མོ་15་15་བསྡུ་རོགས་བྱེད་ཞུས་ཡོད། ཕ་མ་ཚང་མས་གི་ཞལ་བཞེས་གནང་སོང་། ད་ལྟ་ཨ་བ་ལོ་5་ནས་8་བར་ལ་ཨ་བ་དྲུག་རག་སོང་ཞུ་ཡོད། འདི་དབྱར་སྐྱིད་དེ་ང་རྒྱབ་སྐྱོར་ཡོད། ད་ལྟ་ཆོས་རྡོ་རྗེ་ལགས་གསུངས་པ་དེ་རྒྱབ་སྐྱོར་ཡོད། དབྱར་སྐྱིད་འདི་ཨ་ནི་ཏོག་ཙམ་ཅིག་འགྲོ་སོང་གང་ཆུང་ཆུང་ཅིག་ནང་ལ་གྲ་རྒྱས་པོ་ཅིག་ཡག་པོ་ཅིག་ཨ་བ་ཚོ་ལ་མ་འོངས་ལ་ཁོ་རང་ཚོ་གྲོགས་པོ་སྒྲིག་ཡ་དང་ཨིན་དྲ་གང་ཅིའི་ཐོག་ནས་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་གྱི་འདུག་ཐུགས་རྗེ་གནང་། དམིགས་བསལ་ང་ད་ལྟ་དོན་ཚན་འདི་ས་གནས་ཀྱི་གནས་སྟངས་གཅིག་རེད། དམིགས་བསལ་ད་ལྟ་ཡར་རྒྱས་ག་པར་གཏང་དགོས་ཡོད་མེད་ཞུ་བ་དེའི་ཐོག་དེ་ཞིག་གསུངས་སོང་ན་ཕན་ཐོགས་འདུག་ཨ་ནི་ཚོགས་གཙོ་མཆོག་དེ་ངས་ད་ལྟ་དེ་བོད་ཡིག་སློབ་གྲྭ་ཟེར་ཡ་དང་ཨ་ནི་གཅིག་གི་རིག་གཞུང་དང་འབྲེལ་བ་ཡོད་དུས་ཙམ་པ་གཙོ་བོ་འགན་དེ་དགེ་རྒན་གཅིག་པོ་གཅིག་ལ་ཆུ་ཚོད་གཅིག་གཉིས་ཅིག་བདུན་ཕྲག་གཅིག་ལ་བཞག་ནས་འདི་གི་ཐག་ཆོད་ཡ་གལ་ཁུ་ཅིག་ཡོད་མ་རེད། དམིགས་བསལ་གྱི་གལ་ཆེ་ཤོས་ད་གིན་སྔོན་ལ་ཡ་ཕྱག་རོགས་ཁ་ཤས་ཅིག་གིས་གསུངས་ཚར་སོང་། ཕ་མ་རང་གི་འགན་འཁྱེར་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ། ལྷག་དོན་དུ་ནང་ལ་ཡ་བོད་སྐད་སྐྱོན་བྱས། སྤུ་གུ་ལ་ཡ་ག་དུས་ཡིན་ནའི་བོད་སྐད་སྐྱོན་གནང་པ་ཡིན་ན་འདི་གའི་བོད་ཡིག་སློབ་གྲྭ་གི་ལས་ཀ་ཅིག་མཉམ་དུ་འགྲོ་ཐུབ་ཀྱི་རེད་དྲན་གྱི་འདུག་དེ་ཡིན་དུས་དེ་ངས་དེ་རིང་འདིར་ཐད་ཀར་རྒྱང་སྲིང་ཅིག་གནང་གི་ཡོད་དུས་ཙམ་པ་དེ་བོད་མི་སུ་གཅིག་གིས་མཐོང་གི་ཡོད་ནའི་རེད། ང་རང་ཚོ་སུད་སི་གཅིག་པོ་མ་ཡིན་པ་ག་པར་འདྲ་ཅིག་ཡིན་ནའི་ཕྱི་རྒྱལ་ཁག་ལ་ཡོད་པའི་གི་བོད་པ་བོད་མི་ཚང་མ་ལོ་ལ་ཡ་ཨ་ནི་ཐུགས་རྗེ་གཟིགས། ཨ་ནི་སོ་སོ་ནང་ལ་ཡ་སྤུ་གུ་ལ་ཡ་བོད་སྐད་གཙང་མ་སྐྱོན་རོགས་གནང་ཟེར་བྱས། ཨ་ནི་དེ་ནས་བོད་ཡིག་སློབ་གྲྭའི་སྐད་ཆ་བཤད་ཆོག་རེད། འོ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ལྟ་དེ་དུམ་གྱི་ལན་དེ་ཡིན། ད་འདི་ཚོ་ལ་སྐར་མ་གཅིག་མ་ཞིག་དེ་འདི་གཞུག་ལ་ཡང་ཁོ་རྒྱང་འགྲོ་གི་འདུག་བ། ལགས་ཀྱིས་དྲི་བ་ཞིག་གནང་། ལགས་སོ། ཨ་ནི་ཐོག་མ་དེར་འཐུས་མི་མང་པོ་ཅིག་གིས་ད་ང་རང་ཚོ་བོད་ཡིག་སློབ་གྲྭ་གི་ཐོག་གི་ཤེས་དོན་ཆེན་བརྩིས་ནས་དཔེ་ཆ་ཤས་ངོ་ཆེན་ཐུགས་རྗེ་ཆེ་ཟེར་གྱི་ཡིན། ཨ་ནི་ཟླ་བ་གསུམ་པ་དེ་ག་ནང་བཞིན་རེད། ད་ལོ་དེབ་དཀའ་ངལ་མང་པོ་ཅིག་ཨ་ནི་སྔ་མ་ནས་འཕྲད་དེ་འདྲ་བཟོས་དེ་རེད། དེ་ག་ནང་བཞིན་ད་ད་ལྟ་གི་ལོ་དེབ་འདི་སྤྱིར་བཏང་གོང་དུ་ཕྱག་རོགས་ཀྱིས་གསུངས་པ་ནང་བཞིན་རེད། ང་རང་ཚོ་སྔ་མ་གི་གྲོས་ཚོགས་ཚོགས་འདུ་སྐབས་སུ་ཨ་ནི་གྲོས་ཆོད་བྱུང་ཡོད་རེད། འདི་ལོ་དེབ་འདི་ད་མ་འོངས་པ་ལ་ཀྱི་ང་རང་ཚོ་གི་ཡོངས་རྫོགས་འདྲ་བོ་ཟེར་གི་ན་ཞབས་རྒྱན་འདྲ་བོ་བྱེད། དབྱིན་ཇི་ཐོག་མ་སོང་ན་ཨབ་ཌེཊ་འདྲ་བོ་བྱེད་དགོས་ཡོད་ན། ཡང་ན་ང་རང་ཚོ་གི་འཐུས་མི་ཚོགས་འདུ་ནང་ནས་ཐག་གཅོད་བྱེད་ཡག་དང་། གཉིས་པ་དེ་ཁོ་རང་ཤེས་རིག་ལས་ཁུངས་རང་ནས་འབྲེལ་བ་བྱས་ནས་ཐག་གཅོད་བྱེད་མ་གཏོགས། སློབ་གྲྭ་སོ་སོ་ས་གནས་ནས་ཨ་ནི་དགེ་རྒན་ཁ་ཤས་ཅིག་གིས་ཨ་ནི་རང་མོས་དབང་ཆ་བྱས་ནས་བཟོ་བཅོས་བཏང་ཡག་དང་འདྲ་མི་འདྲ་བྱེད་ཡག་དེ་རིགས་བྱུང་ཡོད་རེད། གཅིག་དེ་རེད། གཉིས་པ་གལ་ཆེ་ཤོས་ཀྱི་ད་ལོ་ད་ལྟའི་ལོ་དེབ་འདི་ད་ང་རང་ཚོ་གི་ད་ལོའི་གི་ཕྱི་ཟླ་8པའི་གི་ཚེས་པ་2ནས་3བར་ཨ་རི་ནེའུ་ཡོག་ལ་ནི་ཤེས་རིག་དང་ཨ་རི་དོན་གཅོད་གཉིས་ཀ་ནི་ད་ལྟ་གི་ཟུང་འབྲེལ་གྱི་ཐོག་ལ་ཨ་ནི་ལག་ཤེས་རྩ་འཛིན་ཐོག་ལ་ཨ་ནི་ཚོགས་ཆེན་ཚུགས་ཡོད་རེད། དེའི་སྐབས་སུ་ལ་ང་རང་ཚོ་ལག་ཤེས་རྩ་འཛིན་གཅིག་གི་ཐོག་ལ་ཤེས་རིག་ལས་ཁུངས་རང་གི་དེ་ལོ་དེབ་ཀྱི་ཐོག་ལ་ཨ་ནི་དེ་ལ་ཁོ་རང་གཏན་འབེབས་བྱུང་ཚར་རེད། ཐག་གཅོད་བྱུང་ནས་དེའི་ཐོག་ལ་ད་ང་རང་ཚོ་གི་ནུབ་ཕྱོགས་རྒྱལ་ཁབ་ཟེར་གི་ན་ཕྱི་ཡི་རྒྱལ་ཁབ་ཁག་ཆ་ཚང་གི་ད་ལྟ་གི་ཚབ་ཟེར་གི་ན་རེད། ཨ་ནི་བོད་ཡིག་སློབ་གྲྭ་འགན་འཛིན་ཟེར་གི་ན་རེད། བཅར་བྱས་ནས་ཐག་གཅོད་བྱུང་ནས་མ་འོངས་པ་ད་ལག་ཤེས་རྩ་འཛིན་ས་དེ་ཤེས་རིག་རིང་གི་ད་ལྟའི་ལོ་དེབ་རང་ལ་གཞི་བཞག་བྱས་ནས་ཨ་ནི་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་མ་གཏོགས་དེ་མ་གཏོགས་གཞན་ད་ག་ས་ག་ནས་དུས་ཚོད་བཟོ་མེད་དེ་ཆོག་ཡོད་མ་རེད་ཟེར་བ་ད་དེ་བཞག་གཉིས་པ་དེ་ད་བསམ་བློ་དེ་བསྔགས་བརྗོད་གནང་བ་དེ་ལ་ཐུགས་རྗེ་ཆེ། ད་མ་འོངས་པ་ད་ལྟ་འདྲ་ཡོད་པ་ཁོམ་པ་དང་ད་ལྟ་ནི་སྤྱིར་བཏང་གི་བལྟས་པ་ཡོད། ཨ་ནི་ད་ལྟ་གི་དབྱར་ཤི་ཟེར་གི་ན་བསམ་བློ་ག་དེ་ཁོམ་པ་ཆེ་ཚེ་ཅིག་དེ་ད་ལྟ་མ་འོངས་པ་ང་རང་ཚོ་གྲོས་བསྡུར་རིམ་པ་བཞིན་ཨ་ནི་བཟོ་ཆོག་ནི་ཤེས་ཡ་ཡིན། དགོངས་དག་ཞུ་ཡ་གི་ད་ལྟ་ཁོང་རྣམ་པ་གིས་གསུངས་པ་ནང་བཞིན་རེད། ཇི་ནི་ཝ་ལ་ཁ་སང་ང་ལ་འབྲེལ་བ་གནང་སོང་། སློབ་གྲྭ་དེ་འཛུགས་ཐུབ་ཡོད་ཟེར། དེ་བས་ཁོ་རང་ཚོགས་ཆུང་རང་ཁོ་རང་ཚོའི་འགན་བཞེས་བྱས་ནས་ཨ་ནི་ལོ་དེབ་ཆ་ཚང་མངགས་སོང་། ངས་ཁ་དྲ་ཐོག་ཚང་མ་བཏང་ཡིན། ལོ་དེབ་ང་འབྲེལ་བ་གནང་སོང་། དེ་དཔེ་མི་སྲིད་པའི་བསྔགས་བརྗོད་ཡོད། གཉིས་པ་དེ་ད་ལྟ་ཕོ་ཀ་སི་ཕིལ་ལས་ཀ་མ་ཆུ་ཆུ་ད་ལྟ་གསུངས་པ་ནང་བཞིན་རེད། སྔོན་མ་ལོ་འགའ་ཞིག་ཁོ་རང་ཚོ་སྔོན་མ་ཡོད་ས་རེད། ཨ་ནི་མེད་པ་བྱུང་ཡོད་ས་རེད། དེ་ལ་ད་ལྟ་གསར་དུ་མོ་རང་གིས་དཀའ་ལས་རྒྱག་བྱས་ནས་དེ་འདྲ་བྱུང་ཡོད་ས་རེད། དངོས་གནས་བསྔགས་བརྗོད་ཡོད། ཨ་ནི་ད་ལྟ་འོ་ད་དེ་འདྲ་རེད། ཨ་ནི་གཉིས་པ་དེ་ད་ལྟ་གི་དུས་ཚོད་ལོ་དེབ་དེ་གི་ལྷག་ཡག་གི་དུས་ཚོད་དེ་བཟོ་དགོས་ཡ་དེ་འདྲ་སེམས་སུ་དེ་དངོས་གནས་གལ་ཆེན་པོ་མཐོང་གི་འདུག་ལོ་དེབ་དེ་ཨ་ནི་འཛིན་གྲྭ་དང་པོ་ཡིན་ན་དང་པོ་དེ་གི་དུས་ཚོད་དེ་ལ་ད་དེ་ང་རང་ན་ཨ་ནི་གཞན་འགན་དང་མཉམ་དུ་རིམ་པ་བཞིན་ད་ནི་བཀའ་བསྡུར་བྱས་ནས་འགྲོ་ཆོག་ཟེར་བ་ད་དེ་འདྲ་ཞིག་དུས་ཅི། ད་ད་ལྟ་ཞུ་སྲོལ། ཆ་ཚང་མ་རེད། ང་ད་འདི་ཤེས་ཡོན་སྒང་ལ་བོད་ཡིག་སློབ་གྲྭ་སྒང་ལ་ཁྱེད་ཀྱི་སྒང་ལ་འདི་སྤྱིར་བཏང་གི་གོ་སྐབས་ལ་ཡང་བསམ་པ་མེད་དེ་ཡིན་ནོ། ད་མ་ལས་རང་ཆགས་སོང་། ད་ང་ཚོ་ཡར་རྒྱས་བོད་ཡིག་སློབ་གྲྭ་འདི་ཡར་རྒྱས་གཏང་དགོས་ཡིན་ན། ས་གནས་ཁག་གི་ཚོགས་ཆུང་ནང་ལ་བོད་ཡིག་སློབ་གྲྭ་འདི་མཉམ་འབྲེལ་གྱིས་འགྲོ་དགོས་ཡ་དཔེ་གལ་ཆེན་པོ་འདུག་ད་ལྟ་ཡིན་ན་ཁ་ཤས་ལ་བོད་ཡིག་སློབ་གྲྭ་ཡ་དུས་ཡོད་མ་རེད། ཁ་ཤས་ཤིག་གི་བོད་ཡིག་སློབ་གྲྭ་དང་ཨ་ནི་ཚོགས་ཆུང་གཉིས་ཀ་ལོགས་ཀ་འགྲོ་འགྲོ་དེ་རེད། ཨ་ནི་བོད་ཡིག་སློབ་གྲྭ་འདི་ཡར་རྒྱས་འགྲོ་ཐུབ་ཀྱི་མི་འདུག་མོད། ཨ་ནི་ཚོགས་ཆུང་ཁག་ཚང་མ་གི་བོད་ཡིག་སློབ་གྲྭ་དེ་མཉམ་འབྲེལ་བྱས་ནས་གཅིག་གྱུར་བྱས་ནས་འགྲོ་ཐུབ་ན་དངོས་གནས་ཡར་རྒྱས་འགྲོ་ཐུབ་ས་རེད། དེ་གཅིག་ཞུ་ཡིན། གཉིས་ཕྱོགས་ནས་ད་ཤེས་རིག་ལས་ཁུངས་ནས་རྟག་པར་སྒང་ནས་ད་གྲོས་ཆོད་དང་སྒང་ནས་གྲོས་ཚོགས་སྒང་ལ་མང་པོ་ཅིག་ལབ་ནས་ཡུ་རོབ་ཁག་དང་ཨ་ནི་ཕྱི་ལོགས་ཀྱི་སློབ་གྲྭ་སྒང་ལ་ཅིག་ ཡར་རྒྱས་བཏང་ཡ་མང་པོ་ཅིག་སོང་དེ་དེ་སྒང་ནས་གནམ་ནས་སྒྲིག་སྐད་རྒྱག་དོན་མ་ཤེས། ང་ཚོ་ལ་བ་ཡ་ནས་ང་ནི་ས་གནས་དེ་ལ་ནི་ཅི་ཡ་ད་དམིགས་བསལ་གི་འདི་གམ་ཅིག་སྒང་ནས་ཤེས་རིག་ནས་འདི་གམ་ཅིག་ཡོང་གི་འདུག་ཨ་ཅེ་མཐོང་མ་སོང་། གང་ཐད་ཕྱོགས་ནས་ཡིན་ན་ང་ཡིན་ན་སྒང་ནས་ཅིག་རོགས་པ་ཅིག་བྱེད་ཐུབ་ན། དགེ་རྒན་བོད་ཡིག་སློབ་གྲྭ་དགེ་རྒན་དེ་དམ་པོ་མེད་ཡ་ཅིག་ད་ཚང་མ་གི་དཔལ་འབྱོར་སྒང་ལ་ལུང་པ་དེ་ལ་ལས་དེ་ག་ལ་ལོ་གཅིག་གཉིས་ས་ཨ་ནི་ལམ་སང་འགྲོ་བཞག་རྒྱུ། ད་ས་གནས་ནས་དངུལ་ཅིག་ཕུལ་དགོས་ཡ་རེད། དེ་སྒང་ལ་ཤེས་རིག་ལས་ཁུངས་ནས་རོགས་སྐྱོར་ཅིག་འགྲོ་བྱེད་ཐུབ་ན་དེ་སྒང་ལ་སྣོན་པ་བརྒྱབ་ཐུབ་ན། དེ་དངུལ་དེ་མང་སྲིད་ན་དངོས་གནས་བོད་ཡིག་སློབ་གྲྭ་ཡིན་ན་དེ་རག་ཡ་དམ་པོ་ཡིན་རང་ཉིད་དེ་ཡ་གལ་ཆེན་པོ་འདུག་དེ་བཤད། གཉིས་པ་ཕྱོགས་ནས་གོ་གསུམ་པ་ལ། ད་བོད་ཡིག་སློབ་གྲྭ་དེ་གི་དཔལ་འབྱོར་དེ་ང་ཚོ་སུད་སི་མི་མང་གི་དེ་དངུལ་དེ་ད་མེད་ཡ་ཆགས་འགྲོ་བ་རེད། མེད་དེ་ག་ལ་དཔལ་འབྱོར་གལ་ཆེན་པོ་དེ་ག་ལ་འཐུས་མི་ལྷན་ཚོགས་ཀྱི་ཡང་དཔལ་འབྱོར་སྒང་ལ་བསམ་བློ་ཅིག་གཏང་དགོས་པ་དཔེ་གལ་ཆེན་པོ་རེད་ཅེས་བཤད་ཐུབ་ཆེ། ཐུགས་རྗེ་གནང་། འཐུས་མི་ཚང་མ་ལ་ཐུགས་རྗེ་ཆེ། ད་ལྟ་དེ་ང་ཚོ་ཚིག་ཐོ་སྒང་ལ་འཁོད་བསྡད་ཡོད་རེད། དྲ་རྒྱའི་ནང་ལ་འཁོད་བསྡད་ཡོད་རེད། ཨ་ནི་སྡོམ་རྩིས་ཤིག་བརྒྱབ་པ་ཡིན་ན། ད་ལྟ་ཡར་རྒྱས་དེ་དཀའ་ངལ་ཆེན་པོ་ཅིག་དཔལ་འབྱོར་སྒང་ལ་ཅིག་གནས་བསྡད་ཀྱི་འདུག་དེ་ཚང་མ་ཞིག་བལྟས་པ་ཡིན་ན། ཨ་ནི་ས་གནས་མང་ཉུང་ལ་དེ་ག་ལབ་དགོས་རེད། ས་གནས་དེ་ཚོ་ཏིས་ཅིག་འགྲོ་སྟངས་ཏིས་ཅིག་མ་འདྲ་མ་འདྲ་འདྲ་ཞིག་འགྲོ་བསྡད་ཡོད་ས་རེད། དེ་འདྲའི་འདྲ་ཞིག་བྱུང་སོང་། ད་ག་རང་འདི་བྱས་ནས་དེ་ཚོ་དང་པོ་དེ་ནས་མར་བཞག་གི་ཡིན། ཐུགས་རྗེ་གནང་། ད་གཉིས་པ་དེ་སྒང་ལ་ད་ལྟ་ང་ཚོ་གི་གསར་ཤོག་སྒང་ལ་ཕེབས་ཀྱི་ཡིན། གསར་ཤོག་སྒང་ལ་ད་ལྟ་དེ་ང་ཚོའི་གི་ད་ལྟ་འགན་འཛིན་གྱི་ཝ་ཀ་ལགས་ནས་དེ་ནས་མར་སྐར་མ་5་ནང་ལ་མར་དེ་ངོ་སྤྲོད་བྱེད་རོགས་གནང་ཞེས་ན། སྤྱི་ཁང་གི་རྩིས་ཁྲ་དེ་སྒང་ལ་ཧེ་བག་ཆུང་ཆུང་ཅིག་འགྲོ་བཞག་ཞུ་ཡས། ད་དེ་ཡིག་ཐོག་སྒང་ལ་ཡོད་ཡར་ཕུལ་དགོས་ཡོད་ས། ད་ལྟ་དངུལ་ང་ཚོ་ལ་ཡོད་པ་དེ་335,336་དང་པེ་ཤ་66་འདུག་ངའི་ལྟོ་བའི་ཕ་གི་ལས་ཤག་མིག་ཤེལ་མེད་ཙང་ང་སྒོར་བཟོ་མཁན་མེད་པ་ཅིག་ག་རེ་ཟེར་ན་དེ་ཁོས་ཡ་སྡོམ་རྩིས་དེ་དང་ཏོག་ཙམ་མཐུན་གྱི་མི་འདུག་མ་མཐུན་ཡ་རྒྱུ་མཚན་དེ་དཀྱིལ་ལ་དངུལ་ཁང་ནང་ལོགས་ནས་ཡང་ང་ཚོ་དངུལ་ཡར་མར་ཁ་ཤས་ཅིག་ཕྱིན་ཡོད་རེད། དེ་ཕྱིར་དུ་དེ་ཕྱིས་སུ་བཀོད་སྐྱོར་རོགས་གནང་ཆུང་དུ་ཞིག་ལ་ཐུགས་རྗེ་གནང་། དེ་རིང་གསར་འཕྲིན་གྱི་ཐོག་ནས་ཨ་ནི་གོ་སྐབས་གནང་བ་ཐུགས་རྗེ་ཆེ། དེ་ནས་ཁ་སང་སྤྱིར་བཏང་དམངས་གཙོ་དུས་ཆེན་ལ་གསར་འཕྲིན་གྱི་ད་བར་དུ་བྱུང་རིམ་གྱི་ཨ་ནི་མི་ལོ་20་ལྷག་ཞིག་གི་ཨ་ནི་བྱུང་རིམ་སྐོར་དེ་ཚོ་ཅིག་ཞུས་པ་ཡིན་ཏེ་ཆ་ཚང་ཅིག་ཞུ་ཐུབ་མ་སོང་། དེ་ནས་དེའི་ཐོག་ལ་ཡ་ད་སྤྱིར་བཏང་འཐུས་མི་ཚང་མ་གི་མཁྱེན་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་ཨ་ནི་མ་གཏོགས་གཞན་གསར་འཕྲིན་དེ་གི་ད་ལྟ་སྤྱིར་བཏང་ད་ག་རེ་ཟེར་དགོས་རེད། འཐུས་མི་རྣམ་པ་དང་ཚང་མ་གི་ཅིག་མཁྱེན་དགོས་ཡ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ལས་ད་ལྟ་ཡང་མི་མང་དང་ཨ་ནི་འཐུས་མི་རྣམ་པ་ཆ་ཚང་གི་ཐོག་ནས་ཡག་པོ་ཅིག་མཁྱེན་རྟོགས་མེད་པ་བཟོ་འདྲ་ཞིག་ང་ཚོ་ཚོར་སྣང་ཞིག་དེ་འདྲ་ཞིག་ང་རང་ངོས་ལ་སླེབས་ཀྱི་འདུག་ཨ་ནི་ཁ་སང་ཚོགས་གཙོ་ལགས་ཀྱིས་དེ་གསུངས་པ་ནང་བཞིན་ཨ་ནི་གསར་འཕྲིན་ཡར་རྒྱས་གཏོང་ཕྱོགས་སྐོར་ལ་ཡང་ཨ་ནི་དེ་བསམ་འཆར་གྱི་ཨ་ནི་དེ་ཡིག་ཐོག་ལ་ཅིག་འཁྱེར་ཤོག་གསུངས་སོང་། ཨ་ནི་གི་ད་ལྟ་འཐུས་མི་རྣམ་པར་དེ་ཕུལ་ཡོད། ད་ལྟ་མདུན་ཕུལ་བཞག་ཡོད་དེ་རེད། དེ་ནང་ལ་ད་ང་ཚོ་གི་དོན་ཚན་ཁ་ཤས་ཙམ་ཞིག་དེ་ནང་ལ་བྲིས་བཞག་ཡོད་རེད། ད་དོན་ཚན་དང་པོ་དེ་ནང་ལ་ཨ་ནི་གསལ་བསྒྲགས་བྱ་དགོས་རིགས་ཨ་ནི་ཚོགས་གཙོ་དང་ཚོགས་གཞོན་ལ་འབྱོར་བ་དང་འཐུས་མི་ཚོར་གཏོང་གནང་བ་ལས་གསར་འཕྲིན་དང་དྲ་རྒྱ་ལ་ཁ་ཐུག་གཏོང་གནང་བ་ཡིན་ན་ཨ་ནི་ཁྱབ་ཆེ་རུ་འགྲོ་བ་དང་མགྱོགས་པོ་ཡོང་ཡ་དེ་འདྲ་ཅིག་ཐོག་ལ་བྲིས་ཡོད་རེད། དེ་དོན་དག་དེ་ག་རེ་ཞུ་དགོས་རེད་ཟེར་ན། ཨ་ནི་ཅིག་ཚོགས་པ་སྐྱིད་སྡུག་ཁག་ག་འདྲ་ཅིག་གིས་ཅིག་གསལ་བསྒྲགས་ཅིག་གནང་དགོས་པ་ཡོད་པ་ཡིན་ན་དེ་ཅིག་ཚོགས་གཙོ་ལ་ཐད་ཀར་ཕུལ། ཨ་ནི་ཚོགས་གཙོ་གིས་འཐུས་མི་རྣམ་པ་ལ་མར་བཏང་། འཐུས་མི་རྣམ་པ་གིས་ཨ་ནི་དེ་བ་ཅིག་སྐད་འཕྲིན་དང་ད་རླུང་འཕྲིན་བརྒྱུད་ནས་ག་བ་ནས་བཏང་གི་ཡོད་ན་དེ་འདྲའི་བཏང་ཡ་མང་པོ་ཅིག་གནང་གི་འདུག་དེ་ཐོག་ལ་ཡ་ཅིག་གལ་སྲིད་ཚོགས་གཙོ་ལ་སུ་འདྲ་ཅིག་བཏང་ཡོང་པ་ཡིན་ན་དེ་ང་ཚོ་ལ་གསར་འཕྲིན་ཡོད་རེད། ང་ཚོ་ཁྱབ་བསྒྲགས་བྱེད་མཁན་རེད་བ། ཁྱབ་བསྒྲགས་བྱེད་མཁན་གྱི་ང་ཚོ་སུད་སི་བོད་རིགས་མི་མང་གི་གསར་འཕྲིན་ཡོད་རེད། དེ་བརྒྱུད་ནས་གནང་དགོས་རེད་ཟེར་ནས། འོ་དེ་འདྲའི་ཕར་ངོ་སྤྲོད་གནང་ཡ་དང་ཨ་ནི་དེ་དང་འབྲེལ་བ་གི་ཨ་ནི་ཅིག་འཐུས་མི་སུ་འདྲ་ཅིག་གི་ཞལ་པར་ཨང་གྲངས་བཙལ་དགོས་ཀྱི་ཡོད་ན་ཨ་ནི་སྡེ་ཚན་ག་འདྲ་ཅིག་གི་ཐོག་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་ན་ཨ་ནི་དེའི་ཁ་ཐུག་འཐུས་མི་དེ་ཚོ་ལ་མི་མང་གི་འབྲེལ་བ་བྱེད་ཡོང་དུས་ཨ་ནི་སོ་སོའི་གི་དེ་ལ་ག་བ་རེད་ག་བ་རེད་ཅིག་ཁ་པར་ཨང་གྲངས་བཙལ་སྤྲད་བསྡད་པ་ལས་ཨ་ནི་གསར་འཕྲིན་དྲ་རྒྱ་གི་ད་ལྟ་tibetsuisse.ch ནང་ཐད་ཀར་ཨ་ནི་ཆ་ཚང་ཕ་གིའི་ནང་བཀོད་ཡོད་རེད། འོ་དེ་འདྲའི་གསུངས་བཞག་པ་ཡིན་ན་ཨ་ནི་མི་དེ་ཚོ་རང་བཞིན་གྱིས་དྲ་རྒྱ་ནང་ལ་ཅིག་ཐེབས་ཡིན་ན་ཨ་དྲ་རྒྱ་ནང་ལ་སུད་སི་བོད་རིགས་མི་མང་གི་གནས་སྟངས་རེད། ད་ང་ཚོ་མང་པོ་ཅིག་གི་ཕྱག་ལས་གནང་བཞག་རྒྱུ་དེ་ཚོ་དེ་གསར་འགྱུར་རེད། ཚང་མ་ཅིག་དེ་ནང་སླེབས་ཚར་བ་ཡིན་ན་ཨ་ནི་གཟིགས་ཐུབ་ཀྱི་ཡོད་རེད། དྲ་རྒྱ་གི་ལིང་ཀི་དེ་ཡིན་གཅིག་མིན་གཅིག་ཕར་ཚུར་བཏང་ཡ་དང་དེ་ལ་ངོ་སྤྲོད་གནང་དགོས་ཡ་དེ་ཚོའི་སྐོར་ལ་ཞུ་གི་ཡོད་རེད། ཨ་ནི་ང་ཚོ་འཐུས་མི་ནང་ད་རྒྱུན་རིང་པོ་ཅིག་ལ་ཚང་མ་ཞུས་བསྡད་པ་རེད། ཨ་ནི་ཅིག་ཚགས་པར་སྐོར་ལ་བཀའ་མོལ་མང་པོ་ཅིག་བྱུང་རེད། ཨ་ནི་ཅིག་ང་ལེན་གི་མེད་ཁོ་ལེན་གི་མེད་ཟེར་བཀའ་མོལ་དེ་ཏོག་ཙམ་ཅིག་ད་ལྟ་དྲག་རུ་འདྲ་བོ་ཏོག་ཙམ་ཕྱིན་ཡོད་རེད། དེ་ལས་ད་ལྟ་ཡང་མང་པོ་ཅིག་སྒང་ལ་དེ་འདྲའི་དགོངས་པ་བཞེས་ཕྱོགས་ཀྱི་བསྡད་བསྡད་ཡོད་རེད། ད་དེ་བསྡད་བསྡད་དེ་ཅིག་ཚགས་པར་དེ་དགོས་པ་རྒྱུ་མཚན་གང་གི་ཐོག་ལ་ཡིན་པ་དང་ག་རེ་བྱས་ནས་བཀྲམ་གི་ཡོད་པ་དེ་འཐུས་མི་རྣམ་པ་གིས་ངེས་པར་དུ་དགོངས་པ་ཆེན་པོ་ཅིག་བཞེས་དགོས་ཀྱི་རེད་དྲན་གྱི་འདུག་ དེའི་བརྒྱུད་རིམ་ནང་ལ་བལྟས་པ་ཡིན་ན་མི་ལོ་20་ལྷག་ཙམ་གྱི་མི་རྒན་པ་ཚོ་གི་ཕྱག་ལས་གནང་བཞག་རྒྱུ་བརྒྱུད་རིམ་ཞིག་ཆགས་ཀྱི་ཡོད་རེད། ང་ཚོ་དཀའ་ལས་མེད་པ་བཟོ་ན་བཟོ་ཆོག་ཆོག་ཅིག་ཡོད་མ་རེད། ཡིན་ནའི་དེ་ལ་བཟོས་པ་ཡིན་ན་དགོས་པ་རྒྱུ་མཚན་ག་རེ་འདུག་ད་ལྟ་གོང་དུ་བཤད་བཞིན་པ་རེད། སྐད་དང་ཡི་གེ་ཆོས་དང་རིག་གཞུང་མང་པོ་ཅིག་ཚང་མ་གི་གསུང་ནས་གསུང་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ཅིག་གསར་འཕྲིན་ཁོ་རང་ཚོ་གཅིག་པོ་གི་ཆེད་དུ་ལ་ཅིག་ཚགས་པར་རེ་བཏོན་ནས་ཅིག་དཔལ་འབྱོར་ཡར་རྒྱས་བཟོ་དེ་འདྲའི་གི་ཆེད་དུ་གི་བཟོ་གི་ཡོད་མ་རེད་བ། དེ་སོང་ཙང་ཚགས་པར་དེ་ནང་ལ་སྙིང་བསྡུས་ག་རེ་བཀོད་འདུག་བས། དེ་གི་ཕན་ཐོགས་འདུག་མི་འདུག་བས། དེ་འདྲའི་ཐོག་ལ་ཚང་མ་གི་དགོངས་པ་བཞེས་ནས་ཅིག་ང་ཚོ་ཚང་མ་གི་མཉམ་འདུས་གཅིག་གྱུར་གྱི་ཡིན། ང་ཚོ་གི་ཚོགས་པ་ཡིན་པ་ཅིག་དང་ང་ཚོ་གི་ཚགས་པར་ཡིན་པ་ཅིག་ཚང་མ་གི་ངོས་འཛིན་གནང་ནས་དགོས་ཤག་ཤག་རེད། གལ་སྲིད་ཚགས་པར་ང་རག་མ་སོང་། ང་རག་མ་སོང་། ང་དགོས་ཀྱི་འདུག་དེ་མི་མང་ལ་མར་གནང་བྱས་དེ་བྱ་དགོས་རེད་མ་གཏོགས། ནང་ལ་དེ་ནས་ཚགས་པར་རེ་རེ་བྱས་ནས་ཕར་འཐུས་མི་ལ་ཕུལ་དུས་འཐུས་མི་གིས་མ་གིའི་འཐུས་ཁང་ག་བ་ཡིན་ན་དང་ལས་ཁུངས་ག་བ་ཡིན་ན་དེ་ལ་མར་ཕེབས་རེ་རེ་བྱས་ནས་བཞག་ཡར་ཁྱེར་འོང་འདི་བཏང་དགོས་ན་དེ་གཡུག་གི་འདུག་བ། དེ་ལ་གཡུག་འདུག་ཁ་སང་དཔེ་མང་པོ་གཡུག་ཤག་ཁ་ཆུ་ནས་ཕེབས་མི་འདུག་ང་ཚོ་གི་གདམ་བྱང་ཆུ་ད་ག་རང་དེ་གཡུག་ཤག་ཨ་ནི་དེ་བྱས་པ་ཡིན་ན་ཚོགས་ཆུང་ནས་པེ་ཤག་དེ་ང་ཚོ་ཁ་ཤས་གནང་ཡོད་རེད། ད་དེ་རེད་དེ། ཨ་ནི་དེ་མི་མང་ལ་ཁྱོན་ནས་ངོ་སྤྲོད་གནང་ཡོད་མ་རེད། ཚགས་པར་འདི་རེད། འདི་འདྲ་ཡོད་རེད། ད་བཀྲམ་ཡོད་མ་རེད། རྡོག་རྡོག་བཟོས་ཁྱེད་མི་སྒེར་བླུག་ཡག་ཁྱེད་དེ་གཡུག་ཤག་རེད། དེ་དགོངས་པ་ཡག་པོ་ཅིག་བཞེས་དང་། སོ་སོའི་རེ་བ་དྲང་པོ་ཞིག་འཐུས་མི་གི་འགན་འཁྱེར་གི་ཡོད་དམ་མེད་དྲང་པོ་ཞིག་དེ་འགན་འཁྱེར་སྟངས་ཅིག་ངས་རྩ་བ་ཉིད་ནས་མ་རེད་བསམ་གི་འདུག་ཁྱེད་རང་ཚོ་ཚོགས་འདུ་ཚོགས་གི་ཡོད་རེད། མི་མང་ཚོགས་འདུ་ཚོགས་གི་ཡོད་རེད། དཔྱ་ཁྲལ་གི་ཞབས་ངོ་རུག་གི་ཡོད་རེད། མི་མང་དང་མཉམ་དུ་འབྲེལ་བ་བྱེད་ས་གོ་སྐབས་དཔེ་མང་པོ་ཡོད་རེད། དེ་སྐབས་མར་བཀྲམ་མི་འདུག་བ། ཁྱོན་ནས་བཀྲམ་མི་འདུག་བ། ལབ་མི་འདུག་ང་ལ་ཡར་ཡོང་ཞིག་ལས་ཉིན་མི་འདུག་ལས་ཉིན་མི་འདུག་ལས་ཉིན་མི་འདུག་མ་གི་སྒོ་ནས་ཡོད་ཡར་ཁྱེར་འོང་ལ་གསུང་ཉིན་དཔེ་མང་པོ་གསུངས་ཡིན་པ་རེད་བ། ཚང་མ་གི་མདུན་གསུངས་ཡིན་པ་དེ་ཚང་མ་དེ་ཞུ་ཡོད་རེད། ད་དེ་ཚོ་ང་ཚོ་དགོངས་པ་བཞེས་དགོས་ཀྱི་རེད་བསམ་ངས་དྲན་གྱི་འདུག་དྲང་པོ་བཤད་ཡོད་རེད་བ། དེ་མ་ཚད་ནི། བྱས་ཙང་དེ་ཡིན་ཙང་ཨ་ནི་འཐུས་མི་དེ་ཚོས་ཀྱི་སོ་སོའི་ངོས་ནས་ཅིག་ཚོགས་པ་ཡོད་རེད། སློབ་གྲྭ་ཡོད་རེད། ད་ག་རེ་ཡིན་ན་ག་རེ་གི་ཐོག་ལ་གསལ་བསྒྲགས་བྱེད་དགོས་ཡོད་ན་ང་ཚོ་གསར་འཕྲིན་ཡོད་རེད། གསར་འཕྲིན་གྱི་བརྒྱུད་ནས་འབྲེལ་བ་བྱེད་དགོས་རེད། ཨ་ནི་དྲ་རྒྱ་ཟེར་མཁན་དེ་སྒང་ལ་མི་ག་ཚོད་མཉམ་ཞུགས་བྱེད་ཐུབ་ཡོད་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་ཨ་ནི་དེའི་བརྒྱུད་རིམ་ཐོག་ནས་ཁྱབ་སྤེལ་དེ་ག་ཚོད་མང་བ་འགྲོ་གི་ཡོད་རེད། རེད་པ། ཨ་ནི་ང་ཚོ་བོད་རིགས་མི་མང་གིས་ཅིག་འཁྲུངས་སྐར་དུས་ཆེན་ག་དུས་རེད་ལབ་ནས་ལམ་སང་དེ་ལ་ཅིག་དེ་ལ་ཅིག་ལྟ་ཞིག་དེའི་པར་བརྒྱབ་ནས་མི་མང་ལ་བསྐུར་གནང་གི་ཡོད་རེད་པ། ད་དེ་དགོས་ཡ་ཡོད་མ་རེད། ང་ཚོ་གསར་འཕྲིན་ནང་ལ་ཆ་ཚང་དེ་སྒྲིག་བཞག་ཡོད་རེད། སུད་སི་བོད་རིགས་མི་མང་གི་ལོ་གཉིས་གསུམ་ཙམ་གྱི་ཕར་མཛད་རིམ་ག་རེ་ཡིན་པ་ཚང་མ་བོད་སྐད་ནང་བཀོད་ཡོད་རེད། མི་མང་ལ་ཕར་དེ་གསུངས་དང་། བོད་རིགས་མི་མང་གི་དྲ་རྒྱ་ནང་ལ་ཕེབས། བོད་སྐད་ཡོད་རེད། ངོ་དེབ་ཡོད་རེད། དེ་གའི་ནང་ལ་གཟིགས་ལ་ད་ཕ་གི་ལ་མི་མང་གིས་གཟིགས་པ་ཡིན་ན། དགེ་མཚན་ག་རེ་ཡོད་རེད་ཟེར་ན། འཁྲུངས་སྐར་དུས་ཆེན་ཉིན་མོ་ལ་ལས་འགུལ་གཞན་པ་མ་སྤེལ་ཡ་དེ་འདྲ་གི་དུས་ཆེན་ཆགས་ཡོད་རེད། དཔེ་ཆ་བཞག་ན་འཁྲུངས་སྐར་དུས་ཆེན་འདྲ་པོ་དེ་འདྲའི་བོད་རིགས་མི་མང་གི་མཛད་རིམ་ད་ཁ་སང་དམངས་གཙོ་དུས་ཆེན་ལ་གཅིག་ཡོད་རེད་ཟེར་གི་འདུག་བ། གཞན་པ་གཅིག་ལ་གཅིག་ཡོད་རེད་ཟེར་གི་འདུག་བ། དེ་ལ་དེ་འདྲ་བ་ཚུལ་ཡང་གཞན་དག་ཅིག་ལ་གཅིག་ཡོད་རེད་ཟེར་གི་འདུག་བ། ཚོགས་པ་མང་པོ་ཞིག་གིས་ཅིག་སུ་གི་ད་དེ་བ་ལ་བཀའ་སློབ་གནང་གི་ཡོད་ན་རེད། དེ་འདྲའི་མང་པོ་ཅིག་མཉམ་དུ་གདོང་ཁ་བརྒྱབ་ནས་ང་ཚོ་མི་མང་མང་པོ་མཉམ་དུ་འཛོམས་མ་ཐུབ་ཡ་དེ་ཆགས་ཀྱི་ཡོད་རེད། ཁོང་ཚོ་ཡིན་ན་ཅིག་སོ་སོའི་གི་གཞས་དཔལ་འབྱོར་དེ་འདྲ་གནང་མཁན་ཡོད་པ་ཡིན་ན་ད་སྐུ་ཞབས་ཏིས་ཅིག་གནང་རོགས་ཞེས་མ་ཁ་སང་དམངས་གཙོ་དུས་ཆེན་ལ་ཏིས་མ་དེ་བཤད་ར་མ་ཟེར་ཡ། ཨ་ནི་བཤད་མ་ཚར་བ་ཡིན་ན་གོ་སྐབས་རག་མི་འདུག་ཡ། དུས་ཚོད་ལ་དམ་འཛིན་གནང་དགོས་རེད་དེ། ཨ་ནི་ང་ཚོ་བཤད་དེ་བཤད་ཡ་གོ་སྐབས་རྩ་བ་ཉིད་ནས་རག་གི་མི་འདུག་ད་དེ་རིང་གོ་སྐབས་གནང་དུས་ཏིས་ཅིག་ཨ་ནི་དེ་བྱས་ཙང་ད་ག་བ་ལས་སི་ད། ཨ་ནི་ཏིས་གད་མོ་ཤོར་ཡོད་ན་ཡག་པོ་ཡོད་རེད། དངོས་གནས་རེད། བྱས་ཙང་དེ་མི་མང་ལ་ང་ཚོ་ཚང་མ་མི་མང་ག་རེ་ཟེར། མི་མང་འདི་ཚོ་གི་ད་ཅིག་གཞས་བཏང་མཁན་འདྲ་པོ་དང་ཨ་འདྲ་ཅིག་གྲ་སྒྲིག་བྱས་པ་ཡིན་ན། ཨ་ནི་དེ་ལ་ཁོང་ཚོས་མི་མང་པོ་ཡོང་ཡ་གི་འབད་བརྩོན་བྱེད་ཀྱི་རེད་བ། ཁོང་ཚོས་གི་ཧ་གོ་གི་ཡོད་མ་རེད། ང་ཚོ་བོད་རིགས་མི་མང་གི་དེ་ཉི་མ་ལ་དེ་གནང་གི་ཡོད་པ་ཧ་གོ་གི་མ་རེད། ང་ཚོ་གི་ཁྱབ་བསྒྲགས་དེ་མཚམས་མཚམས་ལ་དེ་ཞུ་སྒོ་ལྷག་གི་འདུག་བ། ཨ་ནི་དེ་ག་ལ་གཅིག་བཙུགས་གཉིས་བཙུགས་ཚར་ཁག་མང་པོ་ལ་གྲམ་འགྲོ་ཙང་ང་ཚོ་མི་མང་གི་མང་པོ་ཅིག་ལས་འགུལ་མཉམ་ཞུགས་བྱེད་ཐུབ་ཀྱི་ཡོད་མ་རེད། དེ་སོང་དུས་ང་ཚོ་གསར་འཕྲིན་དུ་མུ་མཐུད་ནས་འབྲེལ་བ་གནང་པ་ཡིན་ན་ཚང་མ་ཨ་ནི་དེ་ནང་ནས་ཆ་ཚང་མཐོང་ཐུབ་པ་ཅིག་ལྟ་ཐུབ་པ་ཅིག་ཆགས་ཀྱི་ཡོད་དུས་ཚང་མ་ལ་དགེ་ཕན་དེ་འདྲ་ཅིག་ཡོད་རེད། དེ་ལྷག་པར་དུ་ཨ་ནི་ཚོགས་གཙོ་ཚོགས་གཞོན་ལགས་ཡིན་ན་རེད། ག་བ་ལ་དུ་བ་ཕེབས་ཡིན་ན། དེ་བཀའ་མོལ་གནང་བའི་སྐབས་ལ་གསར་འཕྲིན་གྱི་བརྒྱུད་ལ་ཨོ་ང་ཚོ་གསར་འཕྲིན་འདི་འདྲ་ཡོད་རེད། མི་མང་གིས་དེ་ལ་མཉམ་ཞུགས་གནང་རོགས་གནང་། དེ་འདྲ་བྱས་ནས་ངོ་སྤྲོད་གནང་། བཀྲ་ཤིས་རྣམ་རྒྱལ་ལ་ག་ས་ག་ལ་པར་རྒྱག་ག་འགྲོ་གི་ཡོད་རེད། ཚང་མ་གི་སྡེ་ཚན་ག་བ་ཡིན། ག་རེ་བྱས་ནས་ཡོང་གི་ཡོད་རེད། དེ་ཚོ་སུ་གཅིག་དོ་སྣང་སྤྲད་གི་ཡོད་མ་རེད། འགྲོ་སོང་ག་རེ་འགྲོ་གི་ཡོད་རེད། ཧ་གོ་གི་ཡོད་མ་རེད། སོ་སོའི་དེ་ནས་ཡར་མར་འགྲོ་དུས་ཨ་ནི་ཅིག་མེ་འཁོར་ལག་ཆས་ཉོ་དགོས་བྱུང་ན་གོང་ཆེན་པོ་ཞིག་མཐོང་གི་ཡོད་རེད་མ་གཏོགས། མི་གཅིག་དེ་ཉི་མ་རྟག་པར་པར་ཆས་དེ་ནས་ཇོ་ལ་གསུམ་ཙམ་ཅིག་ཁྱེར་ནས་འགྲོ་བསྡད་ན་ག་འདྲ་བྱས་ནས་སླེབས་ཀྱི་ཡོད་རེད་ཨ། ཤོག་པ་ཕུལ་ནས་སླེབས་ཀྱི་ཡོད་མ་རེད་བ། དེ་ཚང་མ་ཧ་གོ་གི་ཡོད་རེད། ད་དྲང་པོ་བཤད། སྡེ་ཚན་ག་བ་ལ་ཡིན་མིན་ག་འདྲ་བྱས་ནས་ཡོང་དགོས་དེ་གས་ལ་དགོངས་པ་བཞེས་དགོས་ཀྱི་རེད་བ། དེ་འདྲ་བྱེད་དུས་དེ་ཚོ་ལ་ང་ཚོ་མཐོང་ཆེན་གནང་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་དྲན་གྱི་འདུག་ར། དེ་ནང་དུ་ཨ་ནི་ཚོགས་གཙོ་ཚོགས་གཞོན་གྱིས་མི་མང་རྒྱུད་ལ་མང་ཙམ་ཞིག་མར་གསར་འཕྲིན་སྐོར་ལ་གསུང་རོགས་བྱས། དེ་ནས་དཔེ་ཆ་ང་ཚོ་ད་ལྟ་སུའུ་ཙི་ལན་འདིར་བསྡད། སྐད་འདི་ལུང་པ་ལ་སྐད་དེ་འཇར་མན་སྐད་ཡིག་རེད་བ། ད་སྐད་ཤེས་མཁན་ག་ཚོད་ཡོད་རེད། དེ་ནས་ནི་གོམ་པ་བརྒྱབ་ནས་ཕྱི་ལོགས་འགྲོ་བ་ཡིན་ན་འཇར་མན་གྱི་སྐད་དང་ཡི་གེ་བརྒྱབ་ནས་འགྲོ་ཡ་རེད་ད། ད་གསར་འགོད་པ་གཅིག་རག་གི་ཡོད་མ་རེད། འཇར་མན་གྱི་དྲུང་ཡིག་གཅིག་རག་གི་ཡོད་མ་རེད། ད་གནས་སྟངས་ག་བ་སླེབས་རེད། ང་ཚོ་ལུང་པ་དེ་འདྲའི་ཅིག་ན་བསྡད་གི་ཡོད་དཀོན་མཆོག་དེ་ཚོ་ང་ཚོ་གི་ངས་བསམ་ན་ང་ཚོ་གི་མི་མང་ལ་བརྒྱུད་སྐུར་མ་བྱས། དེ་ཅིག་གོ་རྟོགས་ཡག་པོ་ཞིག་མ་རག་པའི་རྒྱུ་མཚན་རེད་བསམ་དྲན་གྱི་འདུག་ལྷག་པར་དུ་ང་ཚོ་སུད་སི་བོད་རིགས་མི་མང་གི་གནས་སྟངས་ག་འདྲ་ཡིན་མིན། བོད་པ་མང་པོ་ཞིག་གི་ཚོགས་པ་དེ་ཆགས་སྟངས་ག་འདྲ་ཡོད་མེད། གནས་སྟངས་ག་འདྲ་ཡོད་མེད་དངོས་གནས་ཧ་མ་གོ་མཁན་མང་པོ་ཡོད་ས་རེད་བསམ་གྱི་འདུག་དེ་ཚོ་ཡང་ཚོ་ཅིག་ ཚོགས་གཙོ་ཚོགས་གཞོན་ཡིན་ན་རེད། ད་འཐུས་མི་རྣམ་པ་ཡིན་རེད། གསར་འཕྲིན་གྱི་བརྒྱུད་ནས་མི་མང་ལ་གོ་རྟོགས་སྤེལ་དགོས་ཡ་ད་དེ་ཚོ་གནང་པ་ཡིན་ན་ང་ཚོ་རྗེས་མ་ཡར་རྒྱས་གཏོང་ཡ་ལ་ཕན་ཐོགས་ཅིག་ཡོད་ས་རེད། དེ་ནས་ད་ལྟ་ང་ཚོ་གསར་འཕྲིན་ལ་ཡིན་ན་ཕྱག་ལས་གནང་མཁན་ཞེ་དྲག་ཡོད། སློབ་སྟོན་པ་ཡོད་རེད། དྲ་རྒྱ་འགན་འཛིན་ཡོད་རེད། རྩོམ་སྒྲིག་འགན་འཛིན་ཡོད་རེད། ཁོ་རང་ཚོ་དངོས་གནས་བཤད་ན་ང་ཚོ་ནང་བཞིན་གཅིག་པ་རེད། སྤྱི་པའི་ཞབས་ཞུ་ཞུས་ནས་ལས་ཀ་བྱེད་ཀྱི་ཡོད་རེད། ཡི་གེ་འབྲི་གི་ཡོད་རེད། དེ་གས་ང་ཚོ་ག་བ་ཡོད་ཤེས་ཀྱི་ཡོད་མ་རེད། ག་བ་ཡོད་ཤེས་ཀྱི་ཡོད་མ་རེད། དུས་ཆེན་སྐབས་ལ་ཡིན་ན་མི་དཀྱུས་མ་ནང་བཞིན་རེད། ག་བ་ཡོད་ཤེས་ཀྱི་ཡོད་མ་རེད། སུ་གང་ངོ་ཤེས་ཀྱི་ཡོད་མ་རེད། ཨ་ནི་ཅིག་ང་ཚོ་བོད་རིགས་མི་མང་གི་ཅིག་འཁྲུངས་སྐར་དུས་ཆེན་དང་ད་དེ་འདྲའི་མཛད་སྒོ་དེ་འདྲའི་སྐབས་ལ་དེ་ཅི་ད་སྐུ་མགྲོན་འདྲ་བོ་ཁྱེར་བཏང་པ་ཡིན་ན་ཨ་ནི་ཅིག་ཆེ་མཐོང་ང་ཚོ་མི་ལ་ཅིག་སེམས་ཤུགས་སྤར་དགོས་རེད། ཚང་མ་དང་བླངས་ཀྱི་ལས་ཀ་བྱེད་དེ་མི་དེ་ལ་དེ་སེམས་ཤུགས་སྤར་བ་ཡིན་ན་ཁོ་དགའ་བོ་དང་དེ་བྱས་ནས་ཡོང་གི་རེད། ཁོ་ནང་ལ་དེ་ནས་དངོས་གནས་ཤོད་ཤོད་དཔེ་དེ་དགུང་ལངས་ཕྱི་པོ་དེ་ཡི་གེ་བྲིས་དཀའ་ལས་བརྒྱབ་ནས་ད་དྲ་རྒྱ་ངན་ཚོད་ཅིག་ད་དཀའ་ལས་ག་ཚོད་ཡོད་རེད། མིག་ཚ་ཚ་བ་དེ་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་སུ་གང་གི་མཐོང་དེ་ག་ཚོད་ཅིག་ང་ཚོ་ཡོད་མ་རེད། དེ་ཚོ་དེ་ཞིག་དགོངས་པ་བཞེས་རོགས་བྱོས། ཨ་ནི་ཁ་སང་འཁྲུངས་སྐར་དུས་ཆེན་སྐབས་ལ་ང་ཚོ་ཞུས་ཡོད་རེད། དེ་ཡིན་འཁྲུངས་སྐར་དུས་ཆེན་མ་ཚུགས་སྔོན་ལ་ང་ཚོ་གསར་འཕྲིན་གྱི་ཨ་ནི་ཚགས་པར་འགྲེམས་སྤེལ་བྱེད་ས་དང་ད་དེ་འདྲའི་ཅིག་ས་ཆ་ཅིག་དགོས་ཀྱི་འདུག་ཟེར་ང་ཚོ་དཔེ་དེ་སྒང་ལ་ཤུགས་རྒྱབ་ནས་ཞུས་པ་ཡིན། ཡིན་ན་ང་ཚོ་ས་ཆ་དེ་ང་ཚོ་འདོད་ལ་གང་ཞིག་བྱུང་མ་སོང་ལ་ཚགས་པར་བཙོང་ཡ་ང་ཚོ་གྱོང་གུན་ཞེ་དྲག་ཕོག་དེ་སོང་དུས་དེ་ང་ཚོ་ག་རེ་ཟེར་དགོས་རེད། ད་ཚགས་པར་འདི་སྒང་ལ་ང་ཚོ་དམིགས་བསལ་གྱི་མང་ང་ག་བྱས། ད་ཚགས་པར་དེ་ག་ཚང་མ་མ་བསྟན་གང་ཡིན་ཟེར་ན་ས་ཆ་ཁུག་ཀྱོག་ཞེ་པོ་ཅིག་ལ་ར། དེ་འདྲ་ཆགས། ད་དེ་གི་གནས་ཚུལ་དེ་ག་དེ་གཉིས་ཀ་ལ་གནས་ཚུལ་ག་རེ་བྱུང་མེད་མེད་དེ་ཞིབ་ཕྲ་དེ་དེ་ནང་ལ་ཞུས་ཡོད་རེད། ཨ་ནི་བཀྲ་ཤིས་རྣམ་རྒྱལ་གྱི་ད་ལྟ་པར་ཆས་དེ་ཚོ་ཚང་མ་ཁོ་རང་སྒེར་འཁྱེར་ནས་ཡོང་གི་ཡོད་རེད། དེ་ཚང་མ་ལ་ང་ཚོ་ཉོས་པ་ཡིན་ན་ཨ་ནི་འགྲོ་སོང་ཆེན་པོ་འགྲོ་གི་ཡོད་རེད། ད་ད་ལྟ་ཁོ་རང་ལ་གནས་སྐབས་ཀྱི་དཀའ་ངལ་ག་རེ་འདུག་ཟེར་བཀའ་འདྲི་ཞུ་དུས་ཁོ་རང་གི་ད་ལྟ་ཨ་ནི་དེ་མའི་ཀོ་རོ་ཕོན་དེ་འདྲའི་གི་སི་སི་ཊེམ་དེ་འདྲ་ཅིག་ལ་ཨ་ནི་སྒོར་མོ་600་ཙམ་བྱས་པ་ཞིག་འདུག་དེ་ཉོས་ན་ཡག་པོ་འདུག་ཞུས་མ། ཨ་ནི་ཕར་ཚུར་བཅར་འདྲི་དེ་འདྲ་བྱས་དུས་དེ་སྒྲ་འཇུག་བྱེད་ཐུབ་ཡ་དེ་འདྲ་ཡག་པོ་འདུག་ཟེར། དེ་ཁོ་རང་གི་བསམ་ཚུལ་རེད། དེ་འགྲོ་སོང་དེ་འདྲ་རེད་ཟེར་བཤད་ཡིན། ཨ་ནི་མང་པོ་འདུག་དེ་ད་ཐུགས་རྗེ་གནང་། རྐང་འཛིན་བསྟན་ཆོས་ཕེབས་སུ་རྒྱབ་མེད་པ་ཞུ། དེ་ང་ཚོས་ད་ལྟ་བར་དུ་གྲོས་གཞི་བཞག་ཡའི་དོན་དག་དེ་ང་ཚོ་སྡེ་ཚན་གསུམ་གྱིས་དེ་ཐེངས་མང་པོ་ཅིག་ང་ཚོ་ཚོགས་གཙོ་ལ་ཡར་ཞུས་ཀྱང་ང་ཚོ་དེ་ནས་ཡར་གྲོས་གཞི་བཞག་པ་ཡིན། ད་དེ་རིང་འདིར་དེ་གསར་འཕྲིན་སྐོར་ལ་བསམ་འཆར་བཏོན་མཁན་ཡོད་ན་དགོངས་འཆར་ཡོད་པ་ཡིན་ན་ཕྱག་འཚལ་རོགས་གནང་། གསུངས་ན་གཅིག་གཉིས་གསུམ་བཞི། བཞི་ཟེར་དུས་གང་ལྟར་སྐར་མ་2་ལྷག་རྒྱུན་འགྲོ་ཐུབ་ས་མ་རེད། དང་པོ་ཚེ་བརྟན་དངོས་གྲུབ་ཡིན། གཉིས་པ་གསུམ་པ་བཞི་པ་ཡིན་ད། སྐར་མ་2་ལྷག་བྱས་ན་ང་ཚོ་ད་ལྟ་དོན་དུ་དེ་ཚོ་གཅིག་ཡོད་རེད། ལྔ། སྐར་མ་10་ཙམ་ད་ག་རང་ཚར་འདུག་སྐར་མ་1་ཅིག་བཞག་རོགས་གནང་། དགོངས་པ་སྐྱོན་མེད་པ་བྱེད། དཔལ་ལྡན་ཚོགས་གཙོ་མཆོག་ཡང་གོ་སྐབས་དེ་རག་པ་ལ་ཡང་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ལྟ་ངས་ཞུ་ཡ་གང་ཡིན་ཟེར་ན། གསར་འཕྲིན་གྱི་ད་ལྟ་སྐབས་ང་རང་ཚོ་17་པའི་གི་གསར་འཕྲིན་ད་འགན་ལེན་མཁན་གཙོ་བོ་ཅིག་བ་ཁ་ལ་བསྔགས་བརྗོད་ཞུ་ཡ་ཡིན། ཁོ་རང་འདི་རྦད་དེ་གསར་པ་བརྗེ་པོ་ལོག་རེད། དེ་དཔེ་ལས་ཀ་མང་པོ་ཡོད་རེད། ཧ་ལས་པའི་རྒྱབ་ལོགས་ལ་ཕྱག་ལས་མང་པོ་གནང་ཡོད་དེ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། གཉིས་པ་དེ་ལ་ཡང་ང་ག་རེ་ཞུ་ཡ་ཡིན་ཟེར་ན། ད་ལྟ་དམིགས་བསལ་གྱི་ད་ལྟ་ད་དེ་ད་གིན་བ་ཁ་ལགས་ཀྱིས་གསུང་ཡ་ནང་བཞིན་རེད། འཐུས་མི་མང་པོ་ཅིག་གིས་ཚགས་པར་དེ་འཁྱེར་རྗེས་ཕར་འཁྱེར་འགྲོ་གི་རེད། ས་གནས་ནང་ལ་ཡང་མི་ཀློག་མཁན་ཞེ་དྲག་མི་འདུག་ག་རེ་ཟེར་ན་གནས་ཚུལ་ཚང་མ་ལོ་རྙིང་པ་རེད་ཟེར། ད་དེ་ཚོ་ང་ཚོ་སྔོན་མ་ནས་སྐད་ཆ་བཤད་བསྡད་ཡ། ད་གལ་ཆེ་ཡ་དེ་ག་རེ་འདུག་ཟེར་ན། ཚགས་པར་རང་ཤོག་གུ་དེ་མེད་པ་བྱས། མི་ཚང་མ་ལོ་ལ་དེང་སང་འདི་ཡོད་དུས་ཙམ་པ་ད་ག་གང་འགྲོ་བསྡད་ཡོད་རེད། འདི་དངོས་གནས་ཡར་རྒྱས་བཏང་ཡོད་རེད། འདི་ག་ལ་ཡ། མུ་མཐུད་ནས་ང་ཚོ་འདི་ག་ལ་ཡར་རྒྱས་འདི་ལས་མང་ང་བཏང་ཡ་དེ་འདྲ་ཏན་ཏན་མང་པོ་ཡོད་རེད། ཨོ་དེ་ཡིན་དུས་ང་ཚོ་ད་ག་རང་ག་ལ་གཞི་བཞག་པ་ཡིན་ན། ག་རེ་ཡིན་ནའི་གསོལ་བ་གསོལ་བ་གསོལ་བ་བྱས། དེང་སང་གསོལ་བ་གསོལ་བ་མ་གཏོགས་ཡང་རྦད་དེ་ཉི་མ་ཁ་ཤས་རྗེས་ལ་རྦད་དེ་ཚགས་པར་དེ་ཚོ་ཕར་བཙུགས་བྱས་ཉོ་མཁན་མེད། ང་ནི་རྟག་པར་རྦད་དེ་དཀའ་ངལ་འཕྲད་ཀྱི་འདུག་རོ། ད་དེ་ཡིན་དུས་ཙམ་པ་འདི་ཚགས་པར་དེ་དགོས་རེད། དགོས་མ་རེད་ཞུ་གི་མེད། ད་ཡང་དེ་གསལ་པོ་བཟོས་ན་མ་གཏོགས་ཡིན་གཅིག་མིན་གཅིག་མེད་ན་མ་རུང་མ་རེད། ཡིན་ནའི་དེ་འདི་སྒང་ལ་བཏང་ན་ཡག་པོ་འདུག་ད་དེ་ཚགས་པར་ཤོག་གུ་རང་ཚོ་མེད་པ་གནང་རོགས་གནང་ཟེར་བྱས་དེ་ང་ཚོའི་ས་གནས་ནས་དགོངས་དག་དགོངས་ཚུལ་དེ་མང་པོ་བྱུང་སོང་། འདི་ལ་ཡང་སྤྱིར་བཏང་གི་བསམ་ཚུལ་དེ་འདྲ་བོ་འདྲ་བོ་ཅིག་ཆགས་སོང་། སྤྱིར་བཏང་གི་ད་ང་ཚོ་ས་གནས་འདྲ་བོ་ཡིན་ན་ཚགས་པར་དེ་ག་དུས་ན་མི་མང་ལ་མ་རིན་མེད་བྱས་ནས་སྤྲད་དགོས། རིན་མེད་བྱས་ནས་སྤྲད་ན་ལས་གཉེར་རག་གི་མི་འདུག་ར། དེ་ད་ལྟ་ཚགས་པར་གྱི་ཤོག་བུ་དེ་དགོས་ཀྱི་མི་འདུག་ལབ་མཁན་གྱི་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ལྟ་སྒང་དེ་གནས་ཚུལ་གཅིག་པ་གཅིག་རྐྱང་རེད། དངོས་གནས་ང་ཚོ་ཡར་རྒྱས་བཏང་དེ་གཉིས་དེ་སུ་གཅིག་གིས་འཛེམ་གི་ཡོད་མ་རེད། ཡིན་ན་ཡང་ཁོ་གནས་ཚུལ་དེ་གསར་པ་ཅིག་ཤོག་གུ་དེ་ནི་ཀློག་གི་མ་རེད། ད་ཤོག་དེ་གད་སྙིགས་ནང་གཡུག་དགོས་ན་ནི་དེ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་སྐུ་པར་ལས་གཙོས་པའི་བོད་ཡིག་ག་ཚོད་ཡོད་གར་ཅི་འདིར་ཅི་མེད་པ་ཅིག་ཆགས་བསྡད་འདུག་དེ་བས་ཤོག་གུ་དེ་མི་དགོས་པ་བྱས་ནས་དེ་ལས་འགྲོ་སོང་དེ་དེ་ལས་གཞན་པ་ཅིག་བཏང་ཡ་འདུག་ཡང་ན་ཅིག་ཁ་པར་ནང་ལོགས་ལ་ད་ལྟ་ཨེབ་སི་འདྲ་བོ་དེ་སྙན་རྒྱ་བོ་འདུག་དེ་འདྲ་ཅིག་སྒང་ལ་ནི་ཟླ་བ་ཟླ་བ་བྱས་ནས་ཁོ་རང་ད་ལྟ་ཤོག་གུ་ལ་དཔེར་ན་སྤྲད་པེ་ཤ་སྤྲད་བསྡད་རྒྱུ་དེ་ལས་ཤོག་གུ་སྒང་ལ་ཕབ་མི་དགོས། དེ་སྟབས་ཀྱིས་ནི་གཞན་པ་ཡར་རྒྱས་སུ་ག་བ་ལ་བཏང་ཡ་འདུག་ཤོག་གུ་དེ་མི་དགོས་ཡ་དེ་འདྲ་ཅིག་བཟོ་ཐུབ་པ་ནི་དཔེ་ཡག་པོ་ཡོད་ས་རེད་བསམ་གྱི་འདུག་ང་ཚོ་འདྲ་བས་ན་ག་དུས་ན་རིན་མེད་བྱས་ནས་ཚོགས་འདུ་ཚོགས་ཡོད་ན་རེད། རྒྱལ་བའི་ཞབས་བརྟན་ཚོགས་ན་ལོ་གཅིག་གི་ཚོགས་ཆུང་ལ་ཐེངས་མ་བཞི་ཚར། ཆ་ཚང་ལ་ཁུར་ནས་ཅོག་ཙེ་སྒང་དེ་ལ་བྱས་ནས་རེ་མེད་ཡིན་ཁུར་རོགས་བྱེད་ལ་ར་རེ་བཏགས་འདུག་ཨ། དེ་ད་ས་སྔོན་མ་ནས་རེད་འདུག་ན་ནིང་ནས་རེད་འདུག་ཐ་མ་དེ་ལ་ད་ག་རེ་ད་གཡུག་ན་ནི་གཡུག་མ་རེད། དཔེ་སྐྱ་སམ་པོ་དེ་དེ་སྒང་ལ་ངེས་པར་དུ་འགྲོ་སོང་དེ་འཛེམ་གི་མེད་དེ་འགྲོ་སོང་དེ་གཞན་པ་གཅིག་ལ་བཏང་ནས་ཡར་རྒྱས་བཏང་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་ས་རེད་ཟེར་གྱི་ཡོད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་དེ་ལ་གསང་འཕྲིན་དྲ་རྒྱ་གསང་འཕྲིན་དྲ་རྒྱ་ཁོང་སྐོར་ལ་ང་རང་འདྲ་བོ་བྱས་ན་བསམ་ཚུལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་མཁན་ཅིག་ཡིན། ཡིན་ན་སྐར་མ་1་ཙམ་མའི་དུས་ཚོད་མ་གནང་དུས་གོང་དུ་འདང་གི་ཡོད་ན་མེད་ན་ཧ་གོ་མ་སོང་། མ་འདང་ན་སྐར་མ་ཕྱེད་ཀ་ཅིག་ཡང་བསྐྱར་ཐོས་པ་གནང་རོགས་བྱེད་ཟེར་གྱི་ཞུས་བཞག་འདུག་ད་ལྟ་ནས། ཡིན་ན་ལས་ད་ལྟ་གསང་འཕྲིན་དྲ་རྒྱ་འདི་སྐབས་17་གྱི་གསང་འཕྲིན་དྲ་རྒྱ་འདི་དངོས་གནས་བསྔགས་བརྗོད་ཞུ་གི་ཡོད། ལྷག་པར་དུ་གོང་དུ་ལས་དངོས་གནས་དྲ་རྒྱ་དེ་ཡར་རྒྱས་ཞེ་པོ་ཅིག་བཏང་ཤག་ང་རང་འདྲ་བོ་ཅིག་ཡིན་ན་དྲ་རྒྱ་ལ་ཧ་ཅང་གི་དུས་རབས་འདི་གི་དྲ་རྒྱའི་གི་དུས་ཚོད་ཡིན་དུས་གོང་དུ་ལས་དྲ་རྒྱ་ལ་དོ་སྣང་ཞེ་པོ་བྱེད་མཁན་ཅིག་གྲོས་ཚོགས་ཚོགས་དུས་གོང་དུ་ལས་ལས་ཀ་དགོངས་པ་ཞུས་བཏང་བསྡད་མཁན་ཅིག་མི་ཅིག་ཡིན། དེ་བྱེད་དུས་གསང་འཕྲིན་དྲ་རྒྱ་ལས་དངོས་གནས་དྲང་གནས་ཅིག་གི་འགན་འཛིན་ལས་དང་ཨ་ནི་ལས་རོགས་ཚང་མ་ལས་ང་རང་གི་ཚོགས་པ་དང་གོང་དུ་ལས་སྒེར་དང་ལས་གོང་དུ་ལས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ཨ་ནི་ད་ལྟ་ང་ཚོ་གི་གསང་འཕྲིན་དྲ་རྒྱ་ནང་ལས་བོད་ཡིག་དེ་གཙོ་ཆེ་ཤོས་རེད། ཨིན་ཇི་དེ་ད་ལྟ་སླེབས་བསྡད་ཤག་ལྷག་པར་དུ་གོང་དུ་ལས་ས་གནས་ལ་ང་ཚོ་ལུང་པ་འདི་གི་ཡུལ་ལུང་འདི་ལ་བསྡད་དུས་ཡུལ་སྐད་འདི་དང་ཡུལ་ཁྲིམས་དེ་འཁུར་དགོས་ཀྱི་ཡོད་དུས་གཞོན་སྐྱེས་མང་པོ་ཅིག་གོང་དུ་ལས། བོད་ཡིག་ཕར་བཞག་གོང་དུ་ལ་བོད་སྐད་རྐང་གཅིག་མ་ཤེས་མཁན་གང་ཚ་རེད་ད། དཀོན་མཆོག་གསུམ། དེ་བྱེད་དུས་གོང་དུ་ལ་འཇོན་མི་འདི་ཡོད་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ལ་གོང་དུ་ལ་ཅིག་འགྲོ་སོང་འདྲ་ཅིག་ག་རེ་བཏང་དགོས་དགོས་ཡོད་ན་དངོས་གནས་དྲང་གནས་ཅིག་རང་ཉིད་འདྲ་བོ་ཅིག་ན་རྒྱབ་སྐྱོར་ཡོད་ཟེར་ཞུ་གི་ཡིན། དེ་ལ་ཡང་བསྐྱར་གོང་དུ་ལ་འབད་བརྩོན་ཅིག་བྱེད་རོགས་བྱེད་ཟེར་ཞུ་གི་ཡིན། ད་ད་ལྟ་ང་ཚོ་གི་ཚགས་པར་དེ་རེད། ཚགས་པར་དེ་ལ་གོང་དུ་ལ་ང་ཚོ་ཕ་ཡུལ་ལ་གཏམ་དཔེ་བརྗོད་ལ་གོང་དུ་གླགས་ཁེལ་ས་རེད་རྒྱ་ཤོག་ཤོག་གླགས་ཁེལ་ས་མ་རེད་གཡུག་ཤོག་ཟེར་ཟེར། དེ་ནང་བཞིན་འདྲ་བོ་ཅིག་མི་འབོར་ལ་མ་བལྟས་པ་བྱས་ཀྱི་གོང་དུ་ལ་མགོ་རྒྱུག་པ་གཞུ་བ་ནང་བཞིན་བྱེད་ཀྱི་འདུག་དེ་ཁྱོན་ནས་མ་གནང་རོགས། ཨ་ནི་མི་མང་ཉུང་ལ་བལྟས་ཀྱི་གནང་ཞུ་དུ་ད་ཡུལ་ལུང་དེར་བསྡད་དུས་ཡུལ་ཁྲིམས་དེ་འཁུར་དགོས་རེད། ག་རེ་ཡིན་ན་གོང་དུ་ལ་རྩི་ཟ་ཙང་སྨན་འཐུང་འཐུང་ཡོད་ཟེར་ཞུ་གི་དེ་ད་ཅིག་མང་པོ་ཅིག་ཞུ་ཡ་ཡོད་དེ་ཡི་གེ་འདི་ཏོག་ཏོག་འདྲ་བཟོས་དེ་གོང་དུ་དྲན་པ་བརྗེད་འགྲོ་གི་འདུག་དགོངས་དག་ཐུགས་རྗེ་ཆེ། ཨ་ནི་ད་གསང་འཕྲིན་དྲ་རྒྱ་ལ་དམིགས་བསལ་གྱི་སྤྱི་མིའི་རེ་བ་ཅིག་ཟེར་གི་ན་དེ་འདྲའི་ཅིག་ཡ་ཡོད། ཨ་ནི་སྤྱིར་བཏང་ད་གི་གོང་ནས་གསང་འཕྲིན་དྲ་རྒྱ་དེ་ད་ལོ་དམིགས་བསལ་གྱི་ཚོགས་མ་བཟོས་ཟེར་གི་ན་ཨབ་ཌེ་ཊི་བྱས་དཔེ་ཡག་པོ་བྱུང་ཡོད་ས་རེད། དེ་ལས་བསྔགས་བརྗོད་ཡོད། ལྷག་པར་དུ་དྲ་རྒྱའི་འགན་འཛིན་གསུམ་པ་ནང་བཞིན་བློ་བསྟན་པ་དང་ད་ལས་ཀ་བྱེད་མཁན་ཧ་ལས་པ་མང་པོ་ཡོད་ཟེར། དངོས་གནས་ད་ལྟའི་གི་སྐབས་སུ་དམ་ཕྲུག་གི་དུས་ཆགས་བསྡད་དུས་དེ་ལ་བསྔགས་བརྗོད་ང་རང་གི་ལབ་ཡོད་ཤག་ཡིན། ཨ་ནི་དམིགས་བསལ་ང་རང་ག་འདྲ་ཞུ་འདོད་བྱུང་ཟེར་ན་ད་ལྟ་གི་ཚགས་པར་གི་ཐོག་ལ་འདུག་ཨ་ནི་ང་རང་ཚོ་བོད་ཡིག་སློབ་གྲྭ་གི་སྐོར་ལ་ཞེ་དྲག་འདྲ་བོ་དེ་སྔ་འཁོད་མི་འདུག་གཞན་པ་མང་པོ་འདྲ་བོ་ཅིག་འཁོད་འདུག་དེ་འདྲ་ཡིན་དུས་ད་རྗེས་མ་གསང་འཕྲིན་དྲ་རྒྱ་གི་འགན་འཛིན་ལས་རེད་ལ། ཨ་ནི་འདི་ནི་ཕྱག་ལས་གནང་མཁན་ཚང་མས་ཀྱི་ངེད་ཀྱི་རེ་བ་ལ་མ་འོངས་པ་ལ་ནི་ང་རང་ཚོ་ཚགས་པར་བཟོས་ན་རེད། ཚགས་པར་མེད་མི་གི་ཐོག་ལ་བཟོས་ཡོང་ན་རེད། གང་ལྟར་དེ་བོད་ཡིག་སློབ་གྲྭ་གི་སྐོར་ལ་ནི་གང་མང་མང་ཅིག་ནི་དེ་འདྲ་ཅིག་སྤེལ་ཡོང་རོགས་ཟེར་ནས་ཨ་ནི་དེ་རེད་ཀྱི་ཡང་ཡིན། ཨ་ནི་ཐུགས་རྗེ་ཆེ། སྐར་མ་1་གི་ལ། སྐར་མ་1། སྐར་མ་3་རོ། སྐར་མ་4། མི་ཤེས་མི་ཤེས། དཔལ་ལྡན་ཚོགས་གཙོ་མཆོག་དང་པོ་དེ་ཁོང་ཚགས་པར་ཡག་པོ་འདུག་ཟེར་བསྔགས་བརྗོད་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ཚགས་པར་དེ་མེད་པ་བཟོས་ན་ད་ལྟ་ཁ་པར་ཡོད་རེད་འདུག་གསུངས་སོང་། ང་ཚོ་དེ་རིང་ཅོག་ཙེ་སྒང་ལ་ཤོག་གུ་དཔེ་མང་པོ་འདུག་དེ་གས་དགོས་ཡ་མི་འདུག་སུད་སི་ཡོངས་རྫོགས་ལ་ཤོག་གུ་དགོས་ཡ་མི་འདུག་འཛམ་བུ་གླིང་ག་ལ་ཤོག་གུ་དགོས་ཡ་མི་འདུག་དེ་ངས་རྡོག་རྡོག་ལན་དེ་འདི་ཞུ་ཡ་ཡིན། ང་ཚོ་ལ་དགོས་པ་རྒྱུ་མཚན་མང་པོ་ཅིག་ཡོད་རེད། ལྷག་པར་དུ་ང་ཚོ་ད་ལྟ་ཚགས་པར་དེ་མི་སྒེར་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ནི་འགྲེམས་སྟོན་ཁང་ལ་ལོ་རྟག་པར་རེ་བཞིན་ཚགས་པར་མི་སྒེར་ལེན་གྱི་ཡོད་རེད། ལོ་རྒྱུས་ཚགས་པར་མི་སྒེར་ཉར་ཚགས་བྱེད་ཀྱི་ཡོད་རེད། དེ་ང་ཚོ་བོད་པའི་རིག་གཞུང་ཉར་ཚགས་བྱེད་ཡ་ཅིག་ལ་ཁོང་ལ་བརྩི་ཆོག་གི་རེད། དེ་ནང་བཞིན་དེ་ནང་ལ་ད་ལྟ་གོང་དུ་ཚང་མ་བཀའ་མོལ་གནང་དུས་སྐད་དང་ཡི་གེ་ཞེ་པོ་སྦྱང་དགོས་རེད། སྤུ་གུ་འདྲ་ལ་བོད་ཡིག་བསླབ་དགོས་རེད་ལབ་དུས་སོང་། ལབ་དུས་སོང་། བོད་ཡིག་ནང་ལ་གནས་ཚུལ་དགོས་རེད། སོ་སོའི་གི་སྤུ་གུ་གི་པར་སླེབས་ཀྱི་རེད། ངའི་པར་འདུག་བ། དེ་ནང་ལ་སློབ་གྲྭ་ལ་ང་ལ་སྤུ་གུ་ལ་བཅར་འདྲི་ཞུ་གི་ཡོད་རེད། སྐད་ཆ་དྲི་གི་ཡོད་རེད། བོད་སྐད་ཐོག་རེད། ཨོ་དེ་ཚོ་ཡི་གེ་ནང་དེ་ནང་ཚགས་པར་ནང་བྲི་གི་ཡོད་རེད། ང་ཚོ་དེ་དེ་ལས་དེ་སྤུ་གུ་གི་སོ་སོའི་གི་པར་མཐོང་དུས་དེ་ནང་ལ་འཁྱེར་འགྲོ་ནས་ཨ་ནི་དེ་ཡི་གེ་དེ་ཀློག་ཡར་རྒྱས་གཏོང་ཡ་དེ་འདྲ་བྱས་ནས་ཀློག་དགོས་རེད་བསམ་ངས་དྲན་གི་འདུག་དེ་སོང་དུས་ངའི་དགོས་པ་རྒྱུ་མཚན་དེ་འདྲ་ཅིག་མཐོང་གི་ཡོད་ལ། དེ་ནས་མང་མང་པོ་ཡོད། དེ་ཅིག་ཞུ་ཡ་ཡིན། ད་ལྟ་གཉིས་པ་ད་ལྟ་གསུང་བ་ལ་ད་ག་རང་རེད། མི་དགོས་གསུངས་སོང་། ཨ་ནི་བྱས་ཙང་དེ་ག་རེ་ཟེར་དགོས་རེད། ང་ཚོ་ད་ལྟ་ཅིག་འགྲོ་གི་མི་འདུག་བྱེད་ཐུབ་ཀྱི་མི་འདུག་མི་དགོས་ཟེར་གཡུག་བཞག་པ་ཡིན་ན་སྤུ་གུ་དེ་ཚོ་ལ་བོད་ཡིག་བསླབ་ན་ངས་གཡུག་བཞག་ན་བསམ་སོང་རེད་བ། ག་རེ་ཟེར་ན་སྤུ་གུ་དེ་ཚོ་གཟའ་ཉི་མ་གུང་སེང་དགོས་རེད་བ། ཁོང་ཚོས་སྦྱང་འདོད་ཡོད་མ་རེད། སྦྱང་གི་ཡོད་མ་རེད་མང་པོ། ཨ་ནི་ང་ཚོ་བོད་ཡིག་སློབ་གྲྭ་དེ་སྒོ་རྒྱག་བཞག་ན་ཏག་ཏག་རེད། དེ་ནང་བཞིན་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། མི་དགོས་ཟེར་ཡ་དེ་ལ་ང་ཚོ་བྱེད་འདོད་ཡོད་པ་ཅིག་མེད་འཇོག་དེ་ལ་སྦྱང་དགོས་ཀྱི་ཡོད་རེད། དགོས་པ་རྒྱུ་མཚན་ཅིག་ཟེར་གྱི་ཡོད་རེད། དེ་ལ་དགོངས་པ་བཞེས་དགོས་ཀྱི་རེད་བསམ་དྲན་གྱི་འདུག་ཨ་ནི་ད་ལྟ་ཁོང་གིས་འདི་གསུང་ཡ་ལ་ག་རེ་ཟེར། མི་འབོར་མང་ཉུང་སྐོར་ལ་གནང་རོགས་གསུང་ཡ་དེ་ལ་ང་མོས་མཐུན་ཡོད། ཡིན་ནའི་ད་ལྟ་བར་དུ་གསར་འཕྲིན་གྱི་བརྒྱུད་ནས་དེ་གཏན་འབེབས་དེ་གཅིག་པ་གཅིག་རྐྱང་བྱེད་རྒྱུ་ཚོ་དེ་ཐོག་ལ་ད་ལྟ་འགྱུར་ལྡོག་གང་ཡང་བཏང་ཐུབ་ཡོད་མ་རེད། ང་ཚོ་མགྱོགས་པོ་ལ་ཚོགས་འདུ་ཚོགས་ཡ་གི་འཆར་གཞི་ཡོད། དེ་སྐོར་ལ་ང་ཡང་བསམ་ཚུལ་ཡོད། གང་ཡིན་ཟེར་ན་དེ་ང་ཚོ་བསམ་བློ་བཏང་དགོས་རེད། མི་10་མ་གཏོགས་མེད་ས་ལ་ཚགས་པར་རྒྱག་སྤྲད་བྱས་ན་འགྲིག་གི་མ་རེད་བ། དེ་ང་ཚོ་མོས་མཐུན་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བོད་ཡིག་སློབ་གྲྭ་གི་དེ་ལ་སྐུ་མཁྱེན། དེ་ཁྱེད་རང་ཚོ་གི་ང་ཚོ་ལ་གསར་འཕྲིན་བཏང་གི་ཡོད་མ་རེད། གསར་འགོད་པ་སྐད་བཏང་གི་ཡོད་མ་རེད། དེ་མ་བྱས་ན་ང་ཚོ་གསར་འཕྲིན་ག་འདྲས་སེ་བཀོད་དགོས་རེད། དེ་དགོས་ཀྱི་ཡོད་རེད། དཔེ་ཆ་བཞག་ན་ཨར་གའུ་བོད་ཡིག་སློབ་གྲྭ་གི་ཁོ་རང་ཚོ་གི་ག་དུས་ཡིན་ན་སྐད་བཏང་གི་ཡོད་རེད། བཏང་ཡོང་གི་ཡོད་རེད། པར་བཏང་ཡོང་གི་རེད། དཔེ་ག་དུས་ཡིན་ན་བཏང་ཡོང་གི་རེད། བང་བཞིན་ལྟ་དང་ཁོང་ཚོས་གི་དཔེ་མང་པོ་ཡོད་རེད། དེ་ལ་དེ་པར་ལ་དེ་འདྲ་སོང་ཙང་དེ་ནང་བཞིན་ཚང་མ་གི་ཨ་ནི་དགོངས་པ་བཞེས་ནས་བཏང་རོགས་ཞེས་དང་ང་ཚོ་གི་དེ་གནང་ཐབས་མེད་ཞེས། ངས་གི་ཞུ་བ་ནང་བཞིན་ང་ཚོ་ལོ་གཅིག་དང་ཕྱེད་ཀ་དུས་ཚོད་ཡོད་རེད། ལོ་གཅིག་དང་ཕྱེད་ཀ་དེ་ནང་ལ་ང་ཚོ་ག་བ་རིག་པ་སྒྲིམ་གི་ཡིན་པས། རིག་པ་སྒྲིམ་ཡས་དེ་དོན་ཚན་གཉིས་གསུམ་སྒང་བཞག་བྱས་ཨ་འདི་ག་རེ་སྒྲུབ་ཐུབ་ཀྱི་འདུག་འདི་ང་ཚོ་མཇུག་མ་ཅིག་འཐུས་མི་སྒང་ཡོང་གི་རེད། ད་ལྟ་དེ་རིང་དེ་ཚང་མ་གསང་ཐུབ་ཡས་དེ་འདྲ་གང་ཡོང་མ་རེད། དེ་རིང་དེ་ཏིས་ཅིག་ང་ཚོ་གནས་སྟངས་དང་དཀའ་ངལ་དེ་ག་བ་ཡོད་མེད་ཅིག་མཁྱེན་རྟོགས་འདུག་ཨ་ནི་ཡར་རྒྱས་ག་བ་ག་བ་ཡོད་མེད་ཞུ་བ། དེ་འདྲ་ཡིན་ཙང་ད་ལྟ་ང་ཚོ་གསུམ་པ་དེ་གང་འགྲོ་གི་ཡིན། ཟློས་གར་ཁང་ལ་ཨ་ནི་ཡེ་ཤེས་ཆོས་གྲགས་ལགས་ཟློས་གར་གྱི་དེ་ཁ་ཚ་བ་གནས་སྟངས་ཅིག་ཞུ་ན། ཁོ་ཚོ་ཆོག་ཨ་ནི་ཟློས་གར་གྱི་དཀའ་ངལ་ཅིག་དེ་རྣམ་པ་ཚོས་ཅིག་ཞུ་ཆོག་པ་བྱེད། སྤྱིར་བཏང་ཚོགས་འདུ་གི་འགྲོ་སྟངས་བྱས་པ་ཡིན་ན། ད་ལྟ་གོང་ལ་ཚགས་པར་སྐད་ཆ་སླེབས་རེད། ད་དུས་ཚང་མ་གོ་ཡག་གི་ཆེད་དུ་ཚགས་པར་དེ་མི་དགོས་ཟེར་མཁན་བྱུང་བ་རེད། དགོས་ཡོད་ཟེར་མཁན་ཕལ་ཆེར་ཡོད་ཀྱི་རེད། དེ་བྱེད་དུས་ཙམ་ནས་གྲོས་ཚོགས་ཚོགས་འདུ་ཚོགས་དགོས་ཀྱི་ཡོད་མེད་ཐག་གཅོད་བྱེད་དགོས་རེད། ཐག་གཅོད་གནང་མ་སོང་ཟེར་དེ་ཞུ་ཡ་ཡིན། ད་ཟློས་གར་གྱི་སྐོར་དེ་རེད། ང་རང་ཟློས་གར་གྱི་འགན་འཛིན་སྤྱི་ཁྱབ་ཀྱི་མི་ཞིག་འགན་འཛིན་གྱི་མི་གཅིག་འཁེལ་བསྡད་ཡོད་རེད། ལོ་གཅིག་དང་ཕྱེད་ཀ་གི་རྗེས་ལ། ན་ནིང་གི་འཁྲུངས་སྐར་རེད། ད་ལོ་གི་འཁྲུངས་སྐར་རེད། ན་ནིང་གི་དམངས་གཙོ་དུས་ཆེན་རེད། ད་ལོ་གི་དམངས་གཙོ་དུས་ཆེན་རེད། ཁ་སང་རྒྱུན་ལས་ཚོགས་འདུ་ལ་རེད། ཚང་མ་ལ་ཞུས་པ་ཡིན། ཨ་ནི་ད་ལོ་དམངས་གཙོ་དུས་ཆེན་ལ་ཛ་དྲག་བྱས་བྱས་ནས་སྐད་ཚ་པོ་བྱས་བྱས་ནས་སྤྱི་འཐུས་ཡོད་ས། དོན་གཅོད་ཡོད་ས། ད་སུད་སི་ནས་མི་ཆེ་རིགས་ཆེ་ཚད་རྒན་པ་ཚང་མ་ཡོད་ས་ཟུར་བསྡུ་སྐད་བརྒྱབ་ཡིན། དེ་བྱེད་དུས་དེ་རིང་དེ་བརྗོད་གཞི་དེ། ཟློས་གར་དང་ཚགས་ཁྲལ་དང་བོད་ཡིག་སྒང་ལ་འགྲོ་གི་ཡོད་པ་ཡིན་ཙང་འདི་ལ་དུས་ཚོད་གནང་དགོས་ཀྱི་རེད་བསམ་གྱི་འདུག་ད་ལས་དོན་གནང་མཁན་དེ་འགན་འཛིན་སོང་ཆགས་ཀྱི་ཡོད་རེད། འདི་ལ་སྟངས་འཛིན་བྱེད་ག་ཡོང་པ་ཡིན་ན་ཨ་ནི་གཙང་མ་ཆགས་ཐུབ་ཀྱི་མ་རེད། ང་ཚོ་མི་མང་སྤྱི་ལ་བཀའ་མོལ་གནང་པའི་སྐབས་སུ་དེ་སྟངས་འཛིན་བྱེད་ག་ཡོང་། དེ་རིང་བརྗོད་གཞི་གཙོ་བོ་འདི་ཡིན་ད་ཟེར་བྱས་བྱས་གྲོས་ཚོགས་ཚོགས་འདུ་ཚོགས་པའི་སྐབས་སུ་སྐར་མ་5་མ་ཞིག་གནང་ཡ་མེད་ཟེར་བ་ཡིན་ན་ཚོགས་ལུགས་ཀྱི་འགྲོ་སྟངས་འདི་མ་རེད་ཞུ་ཡ་ཡིན། སོང་ཙང་གསལ་པོ་ཅིག་བཟོས་པ་ཡིན་ན། དཀའ་ངལ་འདི་སེལ་གྱི་བྱེད་ཀྱི་ཡིན་ན་དེ་རིང་འདི་སྒང་ལ་དུས་ཚོད་མང་བཏང་དགོས་རེད་བསམ་གྱི་འདུག་ད་ང་ཚོའི་ཟློས་གར་དེ་དངོས་གནས་བོད་རིགས་མི་མང་ཟློས་གར་དེ་ན་ནིང་དང་པོ་ལོག་པའི་སྐབས་སུ་ཕ་གི་ལ་ཚོགས་འདུ་ཚོགས་པ་ཡིན། ཨ་ནི་འགན་འཛིན་དང་རྒན་ལགས་དང་དངུལ་གཉེར་དང་རྩིས་པ་དང་གཉེར་པ་ཆ་ཚང་ཡང་བསྐོས་པ་ཡིན། དེའི་སྐབས་སུ་ང་ཚོ་འཐུས་མི་ཚོ་དེ་ཚོགས་འདུ་ཚོགས་བསྡད་ཡོད་རེད། ཚོགས་གཙོ་ལ་ཕ་གིར་གདན་འདྲེན་ཞུས་པ་ཡིན། ཆ་ཚང་བྱས་པ་ཡིན་ཏེ། ད་སུད་སི་ནས་དངོས་གནས་ད་ང་རང་ཚོ་རྒྱལ་ཁབ་མེད་པ་ཡིན་ཙང་ཨ་ནི་ཕོགས་སྤྲད་ཡ་ནི་ཡོད་མ་རེད། སོ་སོའི་སྒེར་དོན་སོ་སོའི་རང་ཁ་རང་གསོ་བྱེད་དགོས་དུས་ཙང་ནི་དུས་ཚོད་མང་པོ་ཅིག་བཏང་ཐུབ་ཡོད་མ་རེད། དེའི་དབང་གིས་ད་ཚེ་ཏོག་ཙམ་ཉམས་ཆག་འགྲོ་གི་འདུག་ཟེར་ནས་ཞུ་ཡ་དེ་འདི་སོང་ཙང་ཨ་ནི་ཚོགས་གཙོ་དབུས་པའི་གི་དེ་རིང་འཐུས་མི་ཚང་མ་ལོག་གི་ཟློས་གར་དེ་ཡར་རྒྱས་ག་འདྲ་བཏང་དགོས་ཀྱི་འདུག་ད་ལྟ་གོང་ལ་བགྲོ་གླེང་བྱས་པ་ནང་བཞིན་མེད་པ་བྱས་ཐག་གཅོད་བཅད་བཞག་དགོས་ཀྱི་འདུག་ཟེར་གྱི། ངེད་ཀྱི་བསམ་ཚུལ་བྱས་པ་ཡིན་ན་ཨ་ནི་ང་རང་ཚོ་ཚོགས་ཆུང་ཁག་ནས་བུ་བུ་མོ་གཉིས་གསུམ་དེ་འདྲ་ཅིག་ཟློས་གར་ནང་ལོགས་ཡ་མཉམ་ཞུགས་བྱས་ཀྱི་ཐབས་ཤེས་ག་འདྲ་ཞིག་བྱེད་དགོས་ཀྱི་འདུག་འདིའི་སྒང་ལ་དེ་རིང་རྣམ་པ་ཚོས་ཀྱི་གོ་སྐབས་ཅིག་ལེན་བྱས་བསམ་ཚུལ་གསུང་རོགས་གནང་ཟེར་གྱི་ནས་ཞུ་ཡ་ཡིན། ཤེས་མི་ཤེས་ང་ཚོ་དེ་བསམ་ཚུལ་མ་གསུངས་པ་ཡིན་ན་ཏག་ཏག་རང་བསྡད་ཀྱི་མི་འདུག་བྱུང་བ་ཡིན་ན་ཨ་ནི་ཚོགས་ཆུང་ཁག་ནས་གཉིས་གསུམ་ཅིག་བུ་བུ་མོ་དེ་འདྲ་ཅིག་མཉམ་ཞུགས་བྱེད་ཐུབ་པ་ཡིན་ན་ང་ཚོ་ཡར་རྒྱས་འགྲོ་གི་རེད། ད་ལྟའི་གི་ཆ་ལ་ཟློས་གར་གྱི་ད་སུད་སི་བོད་རིགས་མི་མང་ཟློས་གར་ལ་ཡ་དངུལ་དེ་ཕལ་ཆེར་20000་ལྷག་ཙམ་ཅིག་འདུག་ད་ལོ་གི་འགྲོ་སོང་བྱས་པ་ཡིན་ན་ད་ན་ནིང་ཁ་སང་དེ་དམངས་གཙོ་དུས་ཆེན་ལ་མི་མང་ལ་གསལ་བསྒྲགས་ཞུས་པའི་ནང་བཞིན་ཁ་སང་ང་ཚོ་རྒྱུན་ལས་ཚོགས་འདུ་ལ་རྒྱུན་ལས་ཚང་མ་ལ་ཞུ་རེ་སྤྲད་པ་ཡིན། ད་འདིའི་དངུལ་དེ་ད་དུང་ཐག་གཅོད་གནང་ཡོད་མ་རེད་ཟེར་བྱས་ཚུར་འབྱོར་མ་སོང་། དེ་འདྲའི་དབང་གིས་འཐུས་ཤོར་བྱེད་དགོས་རེད། ད་གལ་ཆེན་པོ་མ་བརྩིས་པའི་ཐོག་ནས། ང་ཚོའི་ངོས་ནས་རྩིས་ཁྲ་བཟོས་པ་རེད་དེ་བཏང་པ་རེད་དེ་ད་ལྟའི་ཆ་ལ་དངུལ་དེ་ཐག་གཅོད་བྱས་ཡོད་མ་རེད་ཟེར་ཚུར་སླེབས་མ་སོང་། འདིའི་སྒང་ལ་དགོངས་པ་བཞེས་རོགས་བྱེད་མ་གཏོགས་འཐུས་ཤོར་རང་བཞིན་གྱི་ཨ་ནི་བ་དེ་གང་ཞིག་དེ་ད་གང་ནས་མ་ཉིན་གང་ར་ཅིག་འདུག་ཟེར་བྱས་འདི་ད་ལྟ་དངུལ་གཉེར་དང་རྩིས་པ་ལ་བརྡ་བྱེད་ཡིན་གནང་རོགས་གནང་ཟེར་བྱས་ཞུ་ཡ་ཡིན། དེ་ནས་ད་གལ་སྲིད་ཚོགས་ཆུང་ངོས་ནས་བུ་བུ་མོ་གཅིག་གཉིས་ག་འདྲ་ཞིག་ཐབས་ཤེས་བྱས་པ་ཡིན་ན་ད་འདིའི་ལོ་གཅིག་ལ་ཡང་གཞས་རྒྱག་གར་འགྲོ་དགོས་ཀྱི་རེད། རྒྱ་གར་འགྲོ་བ་ལ་འགྲོ་སོང་བཏང་དགོས་ཀྱི་རེད། འགྲོ་སོང་དེ་སུད་སི་བོད་རིགས་མི་མང་ཟློས་གར་ངོས་ནས་བཏང་དགོས་པ་རེད། ག་རེ་ཟེར་ན་ད་ལྟའི་བར་དུ་ཁོ་རང་ཚོ་གོང་ལ་དེ་འདྲ་བཏང་གནང་གི་འདུག་དཔེར་ན་དེ་རིང་གཞས་རྒྱག་གར་འགྲོ་དགོས་བྱུང་ན་དེའི་གི་མེ་འཁོར་གི་ད་ལྟ་དེའི་ག་རེ་ཟེར་བ་རེད། འཛིན་ཤག་འོ་དེ་ཡོད་པ་ཡིན་ན། རྫས་དེ་ཡོད་པ་ཡིན་ན་ནི་ཨ་ནི་དངུལ་དེ་སྤྲད་དགོས་པ་རེད། ད་ལྟ་ཆེད་ཆ་དེ་རེད་ད། ཅིག་ཆར་དུ་ཡོད་པ་ཡིན་ན་ང་ཚོས་སྤྲད་དགོས། འདི་ཉིན་མོ་ཆུ་བཏོན་ཡ་དང་ད་བག་ལེབ་ཟ་ཡ་དེ་གའི་ཚང་མ་ལོ་ཨ་ནི་ཟློས་གར་གྱི་ད་ལྟ་བུ་བུ་མོ་ཆེད་དུ་གཉེར་ནས་དེ་འདྲས་བཞག་ཡོད་རེད། དེ་གའི་དེ་འགྲོ་སོང་གནང་གི་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་དེ་རིང་ང་རང་ཚོ་དེ་ཚོགས་འདུ་གལ་ཆེན་པོ་ཚོགས་ཀྱི་ཡོད་པ་ཡིན་ཙང་འདི་ལ་ཡང་འགྲོ་སྟངས་ག་འདྲ་ཞིག་བྱེད་དགོས་ཀྱི་འདུག་ད་ང་དེ་འདུ་ཁང་ཆུང་ཆུང་སྒང་དྲུག་གི་ལོ་3ལས་ཀ་བྱེད་མྱོང་ཡོད། དེ་བྱེད་དུས་ཙང་ནས་ཁོ་ཚོས་ཀྱི་འགྲོ་སྟངས་བྱས་པ་ཡིན་ན་ལོ་གཅིག་ལ་ཧབ་ཏ་སྤྲད་དགོས་རེད། དཔེར་ན་ཐེངས་མ་10གཞས་རྒྱག་གར་འགྲོ་དགོས་བྱུང་ན། ལོ་གཅིག་ལ་ཐེངས་མ་10སྦྱངས་པ་ཡིན་ན། རྒྱག་གར་འགྲོ་དགོས་ན་ཐེངས་མ་དགུ་ཕྱིན་པ་ཡིན་ན་ཧབ་ཏ་དེ་རག་གི་རེད། ཐེངས་མ་10ནས་ཐེངས་མ་བརྒྱད་བདུན་དེ་འདྲ་ཆགས་པ་ཡིན་ན་ཨ་ནི་ཧབ་ཏ་དེ་མི་རག་ཡ་དེ་འདྲ་བྱས་པ་རེད། དེ་འདྲ་སོང་ཙང་ང་ཚོའི་ངོས་ནས་ཡང་དེའི་གི་ཐབས་ཤེས་དེ་ག་འདྲ་བྱེད་དགོས་ཀྱི་འདུག་འདིའི་སྒང་ལ་རྣམ་པ་ཚོས་ཀྱི་སྐུ་མཁྱེན་བསམ་ཚུལ་ཅིག་གནང་རོགས་གནང་ཞུ། ཨ་ནི་དོ་དགོང་ཁ་སང་འདི་པ་ཅིག་ལ་ཡང་ཟློས་གར་འགན་འཛིན་ཁོ་རང་གི་མིང་ལ་དགེ་འདུན་ཞུ་གི་ཡོད་རེད། ཁོ་རང་མཉམ་དུ་བཀའ་མོལ་བྱུང་སོང་། ཁོས་དེ་རིང་དེ་ཡོང་གི་ཡིན་ས། སང་ཉིན་བེད་སྤྱོད་དགོས་ནི་ཡོང་ཤོག་ཟེར་ལབ་དུས་དོ་དགོང་ཡང་ལས་ལས་གྲོད་ཁོག་ན་གི་འདུག་ཡོང་ཐུབ་མི་འདུག་ཨེ་འདྲ་བྱས་ནས་ད་རེས་དེ་ཁོ་རང་མ་ཡོང་པ་དེ་ཕལ་ཆེར་སྐུ་གཟུགས་བདེ་པོ་མེད་པ་འདྲ། དེ་འདྲ་སོང་ཙང་རྣམ་པ་ཚོས་གལ་ཆེན་པོ་ཅིག་གཟིགས་བྱས་ང་ཚོ་ཟློས་གར་གྱི་མཉམ་ཞུགས་བྱས་པ་ཡིན་ན་ང་རང་ཚོ་གི་འགྲོ་སོང་བཏང་ཤོག་དང་དེ་གི་འགྲོ་སྟངས་དེ་ག་འདྲ་ཞིག་བྱེད་དགོས་འདི་སྒང་ལ་ཡིད་ཆེས་མེད་ཅེས་དགོངས་པ་ཅིག་བཞེས་བྱས་ད་རེས་བསམ་ཚུལ་སྤུངས་ན་མ་གཏོགས་དངོས་གནས་ད་འདི་གི་ཆ་ལ། ད་ན་ནིང་མི་20ལྷག་ཙམ་ཡོད་རེད། ད་ད་ལྟ་མི་གཏན་འཁེལ་མི་འདུག་ད་དངོས་གནས་གཞས་རྒྱག་ག་ཡོང་འགྲོ་སོང་ཆ་ཚང་བཏང་། སང་ཉིན་གཞས་འཁྲབ་ག་ལ་མི་འདུག་ཡོང་གི་མི་འདུག་ཡོང་ཐུབ་ཀྱི་མི་འདུག་དབྱིན་ཇི་སྐད་དུ་མ་སོང་ནས་སོ་རི་ལབ་འདུག་ནི་ག་ཆེ་བོ་ད། ཁ་སང་མང་ཚོགས་དུ་ཅི་རེ་ཞུ། ད་ལྟ་ཆ་ལ་ཟློས་གར་སྤུ་གུ་དེ་གས་དེ་ཡོད་ནས་ཡོད་ཤག་ཤག་མེད་ནས་མེད་ཤག་ཤག་ཅིག་ཐག་གཅོད་གཏན་འཁེལ་བྱེད་དགོས་ཀྱི་འདུག་ཟེར་ནས་ཞུས་པ་ཡིན། དེ་ཞུས་པའི་ནང་བཞིན་དེ་རིང་ང་ཚོ་གི་ཟློས་གར་དེ་གསར་འཛུགས་བྱེད་ཆེད་དུ་མ་གནང་པ་ཡིན་ན་ཡོང་ས་མ་རེད། འཐུས་ཤོར་ཤོར་ས་རེད། ང་འགན་ལེན་བཟོས་ཐུབ་ས་མ་རེད་བ། དེ་འདྲ་བྱེད་དུས། དོ་དགོང་འགན་འཛིན་མཉམ་དུ་སྐད་ཆ་ན་ནིང་ངའི་བུ་མོ་གཉིས་རྒན་ལགས་བསྐོས་པ་རེད། ཕོ་གསར་གཅིག་རྒན་ལགས། ཕོ་གསར་དེ་ད་ན་ནིང་སྔོན་མ་ནས་ལོ་མང་པོའི་རིང་ལ་ཁོ་རང་རྒན་ལགས་གནང་བསྡད་ཤག་ད་འདི་གི་ཆ་ལ་ཁོ་རང་སྤྱི་གྲངས་ཅིག་རེད་བསྡད་ཤག་ད་ཁོ་ཨ་ལོ་གིས་བརྒྱབ་པ་ཡིན་ན་ཚར་རེད་ནི། ང་ཚོ་སུད་སི་བོད་རིགས་མི་མང་ཟེར་བྱས་ཟླ་བ་རྟག་པར་དེའི་ཚོགས་འདུ་ཚོགས་ག་ཡོང་། ཨ་ནི་ཁྲོམ་ཁ་ཚོ་གཅིག་ང་ཚོ་གང་ལ་བདེ་འཇགས་ག་ནས་མ་དེ་ཞེ་པོ་ཅིག་བྱེད་ཀྱི་ཡོད་མདོག་མདོག་ར་ཅིག་བྱས། ནང་ལོགས་དུ་རུ་སྡོད་རྒྱུ་ཆགས་པ་ཡིན་ན། ང་ཚོས་འགན་མ་འཁྱེར་བའི་གི་རྣམ་འགྱུར་དུ་བསྟན་འགྲོ་གི་རེད། ན་སེམས་ནས་དཀའ་ལས་དེ་རྒྱག་གི་ཡོད་ཟེར་གི་རེད་དེ། དོན་ངོ་མ་ལ་འཐུས་ཤོར་འགྲོ་གི་རེད། འདི་སྒང་ལ་ཡིད་ཆེས་མེད་ཅེས་ཨ་ནི་འཐུས་མི་ཚོ་གི་དེ་རིང་བསམ་ཚུལ་ཅིག་གནང་རོགས་གནང་ཟེར་ནས་ཞུ། བསམ་ཚུལ་གནང་པ་གཅིག་པུ་མེད་པ་བྱས་ཨ་ནི་ཐག་གཅོད་བྱས་བཞག་པ་ཡིན་ན། ཨ་ནི་ལས་ཀ་བྱེད་མཁན་ངོས་ནས་ཅིག་གོ་ཡང་ཅིག་ཆགས་འགྲོ་གི་རེད་པ། ངས་དེ་མདོར་བསྡུས་ཅིག་དེ་ཞུ་གི་ཡིན། རྣམ་པ་ཚོ་ཡང་དྲི་བ་ཡོད་པ་ན་གནང་རོགས་གནང་ཞུ་ཡ། ཐུགས་རྗེ་ཆེ། ཐུགས་རྗེ་གནང་། གཉིས་གསུམ་བཞི། བཞི་འདུག་བཞི་ལ་ཡོད་མ་རེད་པ། ད་དུས་ཚོད་ལ་ཡང་ང་ཚོ་དུས་ཚོད་རྫོགས་ཚར་གི་འདུག་བཞི་ལ། འདི་ནས་འགོ་ཚུགས་ནས་བསམ་གཏན་ལགས་བྱས། ཟླ་བ་བྱས། ལྔ། སྐར་མ་གཉིས་གཉིས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བར་ཐུགས་རྗེ་ཆེ། ཨ་ནི་ད་ལྟ་ཟློས་གར་གཞིས་ཆགས་འགན་འཛིན་ལ་དྲི་བ་ཅིག་ག་འདྲ་ཡོད་ལབ་ན། ཟློས་གར་གྱི་ཨ་ནི་འཁྲབ་མཁན་ཚོ་ལ་ཅིག་བུ་བུ་མོ་ལ་ཅིག་ཚོད་འདྲ་བོ་ཅིག་ཁོ་རང་གྲངས་ཀ་འདྲ་བོ་ཅིག་ཡོད་རེད་པས་ཟེར། ཐོག་མ་དེ་ཞུ་ཡ་ཡིན། གལ་སྲིད་དེ་འདྲའི་འདྲ་བོ་ཅིག་ཡོད་ན་ད་ལྟ་གི་སྐབས་སུ་ལ་གཏན་འཁེལ་བ་འཁྲབ་ཐུབ་མཁན་གྱི་ངོས་ནས་100%སུ་འདུག་ད། ཨ་ནི་མེད་མཁན་ག་ཚོད་འདུག་ད། དེ་ལ་ཡང་ཁ་གསོ་དགོས་ཡ་ག་ཚོད་འདུག་ད་ནི་མགོ་ནས་དུམ་བུ་ཐག་གཅོད་བྱེད་ཡ་སླེབས་ན་ཡག་ས་རེད་ཟེར་ཡ་ཡིན། དེ་མེད་ཨ་ནི་ག་ཚོད་འགྲོ་འགྲོ་འདྲ་ཡིན། ག་ཚོད་ཡོང་ཡོང་འདྲ་ཡིན་ན་ཨ་ནི་འགྲོ་སོང་བསྡུ་ཡ་ལ་ཨ་ནི་དེ་འདྲའི་བསྡུ་དགོས་ན་དེ་ད་ལྟ་ཅིག་ཆོག་གི་འདུག་མ་གཏོགས། གལ་སྲིད་ཅིག་ཚད་ཀྱི་འདྲ་ཡོད་ན་ད་ལྟ་དེ་གདོང་ནས་གདོང་ཐུག་ནས་ཐག་བཅད་ནས་ག་ཚོད་དགོས་ཡ་དེ་འདྲའི་ཅིག་བྱུང་ན་ཡག་ས་རེད་ཟེར་གྱི། ཟླ་བ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཟློས་གར་ཁུག་པ་དེ་ཅིག་ཞུ་རྒྱུ་རང་དྲན་སོང་། གང་ཡིན་ཟེར་ན་ང་ཚོ་ཚོགས་ཆུང་ནང་ནས་གོ་ད་ལྟ་བར་དུ་ལ་བོད་རིགས་མི་མང་ཟློས་གར་ནང་ལ་ད་མཉམ་ཞུགས་གནང་སྡོད་མཁན་བུ་མོ་གཉིས་ཙམ་བུ་གཉིས་ཙམ་ཅིག་ཐེངས་མ་མང་པོ་ཞིག་གནང་ཤག་ད་ཁ་སང་ཉེ་ཆར་རང་བུ་མོ་དེ་ཚང་མ་མར་དགོངས་པ་ཞུས་ཟེར་བ་ཞིག་གོ་སོང་ལ། ཕངས་པོ་རེད་བསམ་གི། སོ་སོ་ཡིན་ན་ག་དུས་ཡིན་ན་ད་ཟློས་གར་དུ་དེ་ཚོར་ཤུགས་རྒྱག་བསྡད་མཁན་ཞིག་བདེན་པ་རེད། དངོས་གནས་ཕྱག་ལས་དཔེ་མི་སྲིད་དཀའ་ལས་ཡོད་རེད། དེའི་ནང་ནས་ངས་གལ་ཆེ་ཤོས་དེ་ག་རེ་མཐོང་གི་འདུག་ཟེར་ན། ཚོགས་ཆུང་རེ་རེ་གི་ནང་ནས་བུ་རེ་དང་བུ་མོ་རེ་དེ་དངོས་གནས་བོད་རིགས་མི་མང་གི་ཟློས་གར་གི་ནང་མཉམ་ཞུགས་གནང་ནས། དེ་ལ་དགེ་རྒན་མཚན་ཉིད་ཚང་བ་ཅིག་གི་ཟློས་གར་ཡག་པོ་ཅིག་བསླབས་ནས་ལོ་3ལ་བུ་དང་བུ་མོ་གཉིས་དེ་སོ་སོ་གི་ཚོགས་ཆུང་ནང་ལ་ཚུད་འོང་ནས་བསླབ་ཆོག་ཡག་གི་དེ་འདྲའི་གི་ཅིག་བྱས་པ་ཡིན་ན་མ་འོངས་པ་ལ་དངོས་གནས་ཡག་པོ་ཆགས་ཀྱི་རེད་དྲན་གི། ད་ལྟ་ང་ཚོ་དཀའ་ངལ་ག་རེ་རེད་ཟེར་ན། ངེད་ཚོ་ས་གནས་ཡོད་ཅིག་གི་ཟློས་གར་འཁྲབ་སྟོན་མཁན་ཚོ་ངེད་ཚོ་ས་གནས་ཀྱི་ཟློས་གར་དེ་བསླབ་ན་འགྲིག་གི་རེད་པས། ཁྱེད་ཚོ་འཁྲབ་སྟོན་ཅིག་བསླབ་ན་འགྲིག་གི་རེད་པས་ལབ་ན་ཆུང་ཆ་ཤོད་དགོས་མི་འདུག་ད་ ད་སྤྱི་ཡོངས་ཀྱི་བོད་རིགས་མི་མང་སྒྲིག་འཛུགས་ཀྱི་སྡུག་ག་ལ་ཡང་ཆུང་ཆེན་ཁྱེར་དགོས་མ་གཏོགས་ཁོང་ཚོ་ཡིན་ནི་མིན་ལབ་པ་ཅིག་ད་ག་ཚོད་ལབ་ཆོག་ན་འགྲིག་གི་མ་རེད་འདུག་ཟེར་ནས་དེ་ནི་སྔོན་མ་ང་དཀའ་ངལ་དེ་འདྲ་ཅིག་འཕྲད་སོང་། ང་རང་གི་རེ་བ་དང་སྨོན་ལམ་ག་རེ་ཡོད་ཟེར་ན་ཚོགས་ཆུང་རེ་རེའི་ནང་ནས་བུ་རེ་དང་བུ་མོ་གཉིས་དེ་ལོ་3་གི་རིང་ལ་ཁོ་རང་ཚོ་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཟློས་གར་ནང་ལ་སྦྱོང་བཅུག་དེ་དུས་དགེ་རྒན་མཚན་ཉིད་ཚང་བ་གཅིག་ལ་བོད་རིགས་མི་མང་སྒྲིག་འཛུགས་ཀྱི་གླ་ཆ་དེ་དགེ་རྒན་ལ་སྤྲད། ཨ་ནི་ཚོགས་ཆུང་སོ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 ་གི་ལམ་གྲོན་དེ་ཚོ་དང་ག་རེ་སྤྲད་དགོས་ཡོད་ན་ཚོགས་ཆུང་སོ་སོ་ཚོགས་མི་གཉིས་དེ་ལ་ཕུལ། དེ་བྱས་པ་ཡིན་ན་མ་འོངས་པ་ལོ་3་གི་རྗེས་ལ་དེ་ཉི་མ་ཚོགས་ཆུང་ནང་ལ་མར་སླེབས་པ་ནི་ཚོགས་ཆུང་གི་ཟློས་གར་གྱི་དགེ་རྒན་གྱིས་གནང་བ་ཡིན་ན་ཡག་པོ་ཆགས་ས་རེད་དྲན་ནས་དེ་བོད་རིགས་མི་མང་ལ་ཕན་ཐོགས་པ་ཨ་ནི་ཚོགས་ཆུང་ལ་ཕན་ཐོགས་ཡ་གཉིས་ཆ་ཕན་ཐོགས་ས་རེད་བསམ་ནས་ང་རང་རེད་ན་དེ་འདྲའི་ཅིག་རེ་བ་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ་ཟེར་ནས་འོ་ཁ་ལ། ཟློས་གར་དེ་འདྲའི་ག་རེ་ཟེར་རེད། ད་ཚོགས་པ་ཅིག་སྒེར་གྱི་ཡིན་ན་ག་ཡིན་ན་དེ་འདྲའི་མང་པོ་འདུག་ངས་དེ་འདྲའི་ཁོ་ཚོས་གཞས་འཁྲབ་ཡ་ཡོད་བཏང་ཡ་ཡོད་དགའ་བོ་ཡོད་ནས་དེ་འདྲ་ཞིག་ཡོད་རེད་བསམ་དྲན་གྱི་འདུག་དེ་འདྲའི་ཉིན་དེ་འབྲེལ་བ་གནང་ཐུབ་ཡིན་ན་ཤེས་ཡང་ཤེས་ཀྱི་ཡོད་རེད། ང་ཚོ་བོད་པའི་རིག་གཞུང་ནི་རེད། ཨ་ནི་འགན་འཛིན་མཆོག་ནས་དེ་འདྲའི་འབྲེལ་བ་བྱས་ནས་བདག་པོ་རྒྱག་དགོས་ཡ་དང་ལྷག་པར་དུ་ད་ལྟ་གོང་དུ་ཁ་ཤས་ཀྱིས་ཞུས་སོང་བ་དེ་ནང་བཞིན་རེད། ཟློས་གར་སྐོར་དེ་གནས་སྟངས་ག་འདྲ་ཞིག་ཡིན་མིན་ཐོག་ལ་འགན་འཛིན་མཆོག་གིས་ཨ་ནི་བརྙན་ཐུང་དེ་འདྲ་ཅིག་བཟོས་ནས་ཨ་ནི་མི་མང་ལ་གསལ་བཤད་ཡག་པོ་བྱས་པ་ཡིན་ན་ཨ་ནི་དེ་ལ་ལྟ་བྱས། ཨ་ནི་འཛུལ་སྙིང་རག་གི་རེད་བསམ་གྱི་འདུག་ཁ་ཤས་ཀྱིས་ཡང་དེ་གནས་སྟངས་ག་འདྲ་ཅིག་ཡིན་མིན་ཧ་མ་གོ་ཡ་དང་གཞས་ག་རེ་འཆམ་ཆོག་གི་ཡོད་མེད་དེ་འདྲའི་ཐོག་ལ་ཅིག་སྒྲིག་གཞི་འདྲ་དེ་འདྲ་མེད་འགྲོ་བསམ་ནས་དེ་འདྲའི་དོགས་འདྲི་བྱེད་མཁན་དེ་འདྲའི་དཔེ་ཆ་མེད་འགྲོ་བསམ་བསམ་དེ་འདྲའི་འདུག་བ། དེ་འདྲ་ཡོད་དུས་དེ་ཚོ་ཐོག་ལ་ཅིག་གསལ་བཤད་ཅིག་གནང་ཐུབ་པ་ཡིན་ན་གསར་འཕྲིན་བརྒྱུད་ནས་གྲ་སྒྲིག་ཆ་ཚང་ཡོད་ཞུ་ཡ་ཡིན། མ་ཆོག་པའི་གི་ལས་ཀ་ཅིག་རེད། དེ་ཡིན་དུས་ཙམ་པ་ང་ཚོ་ཚོགས་འདུའི་ནང་ལ་ཡ་ད་ད་ལྟའི་ཚོགས་འདུའི་གི་ཤོག་གུ་སྒང་ལ་ཡ་ཡི་གེ་དེ་གསལ་སོང་ན་ཨ་ནི་ངས་ཏག་ཏག་བཏང་གི་ཡོད། སྔོན་མ་ཡང་ད་ག་རང་གནང་ཡོད་རེད། ད་ལྟ་ཡིན་ནའི་ང་ད་ག་རང་བྱེད་ཡག་གི་འཆར་གཞི་ཡོད། དེ་མ་གཏོགས་ཡི་གེ་མེད་པ་བྱས་ང་ད་ག་ས་ག་དུས་མ་བྱུང་ང་རང་བསམ་པ་དེ་ག་དུས་ག་དུས་ཏག་ཏག་བཏང་རྩ་བ་ཉིད་ནས་ཡོང་མ་རེད། དེ་ཡིན་དུས་ཁ་སང་ཉི་མ་ང་ཚོ་ཚོགས་འདུའི་ནང་ལ་བཀའ་མོལ་བྱུང་། དངུལ་འདི་སྤྱི་པའི་དངུལ་ཡིན་དུས་ཙམ་པ་ང་མི་གཅིག་དང་ང་གཉིས་གཉིས་མི་རེ་རེ་གཅིག་གིས་དངུལ་ག་ཚོད་བཏོན་བཏོན་རེད། འདི་བྱས་ན་འགྲིག་གི་ཡོད་མ་རེད། ད་མི་གཉིས་པ་གཅིག་གིས་ཡར་ནས་མར་ཚོགས་གཞོན་ཡིན་ན་རེད་ཚོགས་གཙོ་ཡིན་ན་རེད་གཅིག་གིས་གསལ་ཡི་མེད་པ་ལ་ང་ཚོ་ཕུལ་ཆོག་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ངས་ཚོགས་འདུའི་ནང་ལ་ཡ་ད་དེ་རིང་འདྲ་བོ་ཡིན་ན་ཚོགས་འདུའི་ནང་ལ་ཡ་ད་དངུལ་དེ་བཏང་རོགས་བྱས་ཟེར། ཟློས་གར་དེ་གི་ཟློས་གར་ཡིན་ན་རེད་ད་ཚང་མ་ལོ་འདི་ཡིག་ཆའི་ནང་འཁོད་པ་བྱས་ཨ་ནི་ངས་བཏང་ན་ཏག་ཏག་བསྡད་ཀྱི་རེད་ཟེར། འོ་དེ་ངས་ཐེངས་མ་མང་པོ་ཞུས་ཚར་ཡིན། དེ་ཐུགས་རྗེ་དགོངས་པ་བཞག་རོགས་གནང་། དེ་ངེད་ཀྱིས་ཤོད་དེ་ག་ནས་དེ་དམིགས་བསལ་གྱི་འདི་ཤོད་མཁན་ཙམ་མེད། ད་ལྟ་ང་ཚོ་འདི་བརྗོད་གཞི་བཞག་བཤད་དེ་བརྗོད་གཞི་གསུམ་ཡོད་རེད། འདི་སྤྱིར་བཏང་གི་གྲོས་བསྡུར་བྱས་ཙམ་མ་གཏོགས་འདི་ལ་ཅིག་གྲོས་ཆོད་བཞག་དེ་འདྲ་མེད་ཡ་སོང་ཙང་བརྗོད་གཞི་དེ་ཚེ་རྒྱ་ཆེན་པོ་རེད། ཡར་རྒྱས་གཏང་དགོས་ཆ་ཚང་ཡར་རྒྱས་གཏང་དགོས་འདུག་ད་ཆུ་ཚོད་ཐུང་ཐུང་ཅིག་གི་རིང་ང་ཚོ་འདི་བཤད་ལས་དེ་ར་ཐག་གཅོད་བྱས་ནས་འགྲོ་ན་ཡང་རྗེས་མ་ནོར་འཁྲུལ་ཆེན་པོ་བྱུང་གི་རེད། དེ་དུས་ད་རེས་ང་ཚོ་གླེང་སློང་ཙམ་བྱས་ཨ་ནི་རྗེས་མ་གི་སྐབས་ཐོག་ཅིག་ལ་ནི། ཉི་མ་རེ་རེ་ལ་ནི་ད་ལྟ་འདི་དཔེར་ན་ཉི་མ་གཅིག་ལ་བོད་ཡིག་སློབ་གྲྭ་གི་སྐོར་གཅིག་པུ་ལ་ང་ཚོ་གྲོས་བསྡུར་བྱས་ནས་ཐག་གཅོད་བྱས་ནས་རིམ་པ་གཅིག་འགྲོ། ཡང་སྐད་ཅིག་རྗེས་མ་གཅིག་ལ་གསར་འཕྲིན་ཟེར་འདི་འདྲ་མ་འགྲོ་ན། དེ་ལག་པ་འཆང་ཕ་གི་ལག་པ་འཆང་ཨ་ནི་ག་རོ་ཟིག་ལ་ཆེ་གང་མེད་ནས་དེ་འདྲ་བྱུང་སོང་ན་དུས་ཚོད་འཕྲོ་བརླག་ཟེར་གི་འདུག་དེ་ཅི་སྟེ་ནི་སྐབས་རྗེས་མ་ལ་ད་ག་རང་བརྗོད་གཞི་དེ་གཅིག་པུ་བཞག་རོགས་གནང་ཟེར་ཞུ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་གོང་ལ་ནི་དྲ་གྲོགས་གཅིག་གིས་གྲངས་ཚད་འདྲ་ཅིག་ཡོད་རེད་པས། འདི་ག་འདྲ་སེ་རེད་ཅེས་གསུངས་སོང་། གྲངས་ཚད་གང་ཡང་ཡོད་མ་རེད་ཞུ་ཡ་ཡིན། གལ་སྲིད་མཉམ་ཞུགས་བྱེད་མཁན་ཡོད་པ་ཡིན་ན་མི་100་ཙམ་བྱུང་བ་ཡིན་ན། མི་མང་ཡར་རྒྱས་འགྲོ་གི་ཡོད་རེད། གཞུང་ཡར་རྒྱས་འགྲོ་གི་ཡོད་རེད། དགོས་ཡ་ཅིག་རེད་ཞུ་ཡ་ཡིན། ད་ལྟའི་གི་ཆ་ལ་ཨ་ནི་གྲངས་ཚད་འདི་གཏན་མ་འཁེལ་བ་ག་ཚོད་ཡོད་མེད་འདི་གཏན་མ་འཁེལ་བ་རེད་ཆགས་པ་སོང་ཙང་ཨ་ནི་དེ་དེ་རིང་སྐད་ཆེན་པོ་བྱས་ནས་ཞུ་དགོས་ཡ་རྒྱུ་མཚན་དེ་རེད་ཞུ་ཡ་ཡིན། གལ་སྲིད་བལ་ཚོགས་ཆུང་ངོས་ནས་ཕོ་གསར་མོ་གསར་ག་ཚོད་ཕེབས་པ་ཡིན་ན་དགའ་བསུ་འཚམས་འདྲི་ཡོད། འདི་མཐུན་འགྱུར་རོགས་རམ་གནང་རོགས་གནང་ཞུ་ཡ་ཡིན། གཉིས་པ་དེ་ད་ལྟ་ཕྱག་གྲོགས་གཅིག་གིས་ག་རེ་གསུང་དགོས་ཟེར་ན། ཨ་ནི་ང་རང་ཚོ་ཚོགས་པ་སྐྱིད་སྡུག་གི་མང་པོ་ཞེ་པོ་ཅིག་ཡོད་རེད། ད་ང་ཚོའི་བོད་པའི་གི་མ་རྩ་དེ་ལ་དོ་སྣང་མ་བྱས་བྱས་ཡལ་ག་དེ་ལ་དོ་སྣང་ཤུགས་ཆེན་པོ་བྱས་བྱས་ད་ང་ཚོ་ཚང་མ་གི་མཐོང་དང་མཐོང་བཞིན་པ་རེད། འཁྲུངས་སྐར་ལ་ཡིན་པ་ཡིན་ནའི་རེད། ཞི་བདེ་གཟེངས་རྟགས་ལ་ཡིན་པ་ཡིན་ནའི་རེད། སྒེར་སོ་སོ་དེ་རྫི་རུ་རྫི་རུ་རྫི་རུ་བྱས་བྱས་གཞུང་དུ་དངོས་གནས་ག་ལ་བ་རྩ་བ་རེག་རྒྱུ་ཆག་རྒྱུ་ཆག་ཆག་རེད་ད། དཔེར་ན་ཚོགས་པ་སྐྱིད་སྡུག་ཁག་གི་དངོས་གནས་དཔེ་ཆ་བཞག་ན་ཆོལ་ཁ་གསུམ་གྱི་གཞས་ཀྱི་ཁྲམ་པ་ཡོང་ཚུལ་སྡིངས་ཆ་སྒང་ལ་ཚུད་ཡོང་དུས་ཙ་ནས་ཨ་མོ་ལོ་ག་འདྲ་ཡིན་ན་བསམ་ས་ར་ཅིག་བྱེད་ཀྱི་འདུག་ཨང་། དེ་ཏོག་ཙམ་ནོར་རེད་བསམ་གྱི་འདུག་རེད་བ། ཨ་ནི་སྤྱི་པའི་དེ་ལ་ཨ་ནི་འགན་ཅིག་འཁྱེར་བྱས་ད་དེ་རིང་དེ་བརྙན་འཕྲིན་ཐོག་ནས་ཕར་ཚུར་ སུད་སི་ནས་ཡོད་པའི་ཚང་མ་ལོག་གི་མཐོང་གི་ཡོད་པའི་ཚེ་མི་མང་ཚང་མ་ལ་ཞུ་ཡ་ལ། ཨ་ནི་ག་རེ་ཟེར་བ་ད་ངས་ཞུ་ཤེས་ཀྱི་མི་འདུག་གང་ལྟར་རྩ་ཆེན་པོ་དེ་ག་གིས་བརྩི་དགོས་ཀྱི་འདུག་ཨ་ནི་གཞུང་དེ་རྩ་ཆེན་པོ་རེད། སྒེར་དེ་རྩ་ཆེན་པོ་རེད། རང་དོན་རྩ་ཆེན་པོ་རེད། གཞན་ཕན་དེ་རྩ་ཆེན་པོ་རེད་ཟེར་བྱས་འདི་སྒང་ལ་དོ་སྣང་ཅིག་གནང་པ་ཡིན་ན་ཡག་པོ་ཡོད་རེད་བསམ། ཚོགས་པ་སྤྱི་འཐུས་སུ་རེ་ཅིག་ཡིན་པ་ཡིན་ནའི་འདི་སྒང་ལ་ཡིད་ཆེས་མི་གཅིག་དགོངས་པ་བཞེས་རོགས་ཞུ། ག་རེ་ཟེར་ན། སུད་སི་བོད་རིགས་མི་མང་གི་སྒྲིག་འཛུགས་དེ་ཉིན་གཅིག་མེད་པ་ཆགས་པ་ཡིན་ན་ཚོགས་པ་སྒེར་དེ་རང་བཞིན་གྱིས་མེད་པ་ཆགས་འགྲོ་གི་ཡོད་རེད། ཚོགས་པ་སྒེར་གཅིག་གཅིག་གིས་ཨ་ནི་ཡར་ལངས་ཐུབ་ཡ་ཅིག་ཁག་པོ་རེད། ད་ལྟའི་གི་ཆ་ལ་ང་ཚོ་སུད་སི་བོད་རིགས་མི་མང་སྒྲིག་འཛུགས་ཤིག་ཡོད་པའི་གི་ཨ་ནི་དེ་ཐ་སྙད་ཅིག་ཡོད་པ་ཡིན་ཙང་བོད་པ་དེ་གཅིག་ཆགས་འགྲོ་གི་ཡོད་རེད། རེད་བ། དེ་འདྲས་སོང་ཙང་གཞུང་དེ་གལ་ཆེན་པོ་བརྩི་རོགས་གནང་ཟེར་བྱས་ནས་ཞུ། སྤྱི་པའི་དེ་གལ་ཆེན་པོ་བརྩི། བརྩིས་བྱས་ཕྱག་ལས་གནང་པ་ཡིན་ན་སྒེར་དོན་དེ་རང་བཞིན་གྱིས་ཡོང་གི་རེད། ཚགས་ཚུད་པོ་ཡོང་གི་རེད། དེ་སོང་ཙང་སུད་སི་བོད་རིགས་མི་མང་གི་ཨ་ནི་ལ་ཞལ་འདེབས་རྒྱག་ཡ་ཡིན་པ་ཡིན་ནའི་རེད། མི་མཉམ་ཞུགས་བྱེད་ཡ་ཡིན་པ་ཡིན་ནའི་རེད། མི་མང་གི་ཐོག་ནས་འདི་ལ་ཡིད་ཆེས་མི་བྱེད་མཉམ་ཞུགས་བྱེད་རོགས་བྱེད་ཟེར་བྱས་ནས་འདི་གཅིག་ཞུ་ཡ་ཡིན། དེ་ནས་ད་ག་རང་གི་ཨ་ནི་ད་ལྟ་ཟློས་གར་སྤྱི་ཁྱབ་འགན་འཛིན་ངོས་ནས་ཨ་ནི་བརྙན་ཐུང་བཟོས་བྱས་ཨ་ནི་འདི་འདྲའི་གི་བཀའ་མོལ་ཅིག་གནང་བྱས་ཨ་ནི་མི་མང་ལ་ཁྱབ་བསྒྲགས་བྱས་པ་ཡིན་ན་ཡག་པོ་འདུག་ཟེར་བྱས་ནས་འདི་གསུངས་སོང་། འདི་ལས་མོས་མཐུན་ཡོད། འདི་ལས་མོས་མཐུན་ཡོད་པ་ཙམ་གྱིས་མ་ཟད་ད་རེས་དེ་དངོས་སུ་ཁོ་དྲ་རྒྱ་གི་ཐོག་ནས་ཨ་ནི་སུད་སི་དྲ་རྒྱ་གི་ཐོག་ནས་གཟིགས་ཀྱི་ཡོད་པ་ཡིན་ཙང་ཨ་ནི་འདི་ལ་ཡིད་ཆེས་མི་ཆེས་རྣམ་པ་ཚོས་དོ་སྣང་གནང་རོགས་གནང་ཟེར་བྱས་ནས་ཞུ་ཡ། ཨ་ནི་ཁོ་རང་གིས་དེ་ངེད་ཀྱིས་དེ་བརྙན་ཐུང་བཟོས་བྱས་བཀའ་མོལ་གནང་ཡག་གི་དེ་འདྲ་ཅིག་འཆར་གཞི་ཡོད་པ་ཡིན་ན་ཁོ་རང་ངོས་ནས་གྲ་སྒྲིག་ཨ་སང་ཡོད་ཟེར། འདི་ལ་ཐུགས་རྗེ་ཆེ། ཉི་མ་གཅིག་དུས་ཚོད་བཟོས་ཆོག་པ་བྱེད་ཞུ་ཡ། ཐུགས་རྗེ་ཆེ་གནང་། བོད་དྲུང་གིས་གསུང་ཡ་ལ་བརྗོད་གཞི་འདི་དེ་རིང་བརྗོད་གཞི་ཟེར་ནའི་རེད། གྲོས་ཆོད་ཅིག་བགྲོ་གླེང་གནང་ཡ་ཅིག་ཡིན་པ་ཡིན་ཙང་འདི་ལ་ང་རང་ཚོ་ཆུ་ཚོད་གཅིག་བཀའ་མོལ་ཅིག་བླངས། དེ་ནས་བཞག་བཞག་དགོས། ག་རེ་ཟེར་ན་དུས་ཚོད་ཐུང་ཐུང་ཅིག་ལ་ང་ཚོས་ཀྱིས་དེ་ཐག་གཅོད་ཕྱིན་པ་ཡིན་ན་ནོར་འཁྲུལ་ཆེན་པོ་བརྩི་གི་རེད་ཟེར་བྱས་བཀའ་མོལ་ཅིག་གནང་སོང་། འདི་ལ་ཏོག་ཙམ་ཅིག་མོས་མཐུན་ཞུ་ཐུབ་ཀྱི་མི་འདུག་ཞུ་ཡ། ག་རེ་ཟེར་ན་དེ་རིང་ཚོགས་འདུ་དེ་དམིགས་བསལ་གྱི་ཚོགས་འདུ་ཉམ་ཆུང་གི་ཚོགས་འདུ་ཚོགས་པ་ཅིག་མ་རེད། དེ་རིང་གྲོས་ཚོགས་ཚོགས་འདུ་ཚོགས་བྱས་དེ་རིང་ཆོས་པ་གོས་བྱས་ཧ་གོ་བ་གལ་ཆེན་པོ་བརྩིས་བྱས་ནས་ཚང་མ་ལ་བསམ་བློ་ཟུར་དུ་བཏང་བྱས་ནས་སླེབས་པའི་སྐད་ཆ་རེད། དེ་རིང་དེ་གསུམ་ཆ་ལོ་གལ་ཆེན་པོ་རེད། དེ་རིང་གྲོས་གཞི་དེ་བོད་ཡིག་གི་ཐོག་ནས་ཨ་ནི་སློབ་གྲྭའི་གི་ཐོག་ནས་དྲ་རྒྱ་གི་ཐོག་ནས་ཟློས་གར་གི་ཐོག་ནས་འདི་ང་རང་ཚོའི་བོད་ཀྱི་ད་མ་འོངས་སྲོག་རྩ་ཟེར་ན་འདི་རེད། འདི་སྲོག་ཉམས་ཆག་ཕྱིན་པ་ཡིན་ན་ཚར་བ་རེད། དེ་འདྲ་སོང་ཙང་དེ་རིང་དེ་གྲོས་ཚོགས་ཚོགས་འདུ་ཚོགས་དགོས་པ་ཡིན་ཙང་གཏན་འཁེལ་བ་ཅིག་ཨ་ནི་ཚོགས་ཆུང་རེ་ནས་མི་རེ་གཉིས་ཙམ་ཅིག་ག་ཚོད་ཙམ་མཉམ་ཞུགས་བྱེད་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་དེའི་སྒང་ལ་གཏན་འབེབས་ཅིག་གནང་པ་ཡིན་ན་ཡག་པོ་འདུག་ཨ་ནི་དེ་མགོ་སྐོར་བྱེད་མཁན་མི་བཞི་བྱུང་སོང་། རྣམ་པ་བཞི་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་མིན་མགོ་སྐོར་མ་བྱེད་མཁན་ཚོ། བོད་པའི་གི་གཏམ་དཔེ་ཅིག་ཞུས་པ་ཡིན་ན་གོ་ཤོག་མེད་མེད་དུ་ཁྱབ་ཏུ་བསྒྲགས་བྱེད་དོ་རེད་པ། བོང་གུ་ཨམ་ཅོག་དེ་གཅིག་པ་སུ་ར་ཅིག་ཞྭ་མོ་བླུགས་པ་ཡིན་ན་ཧོ་ར་ར། གསེར་བླུགས་པ་ཡིན་ན་ཧོ་ར་ར་བྱས་པ་ཡིན་ན། དེ་རིང་དེ་ཡོང་པ་དེ་ཡོང་གོ་མ་ཆོད་རེད་ཞུ་ཡ། ཐུགས་རྗེ་ཆེ། ཨོ་ཐུགས་རྗེ་གནང་། ད་དེ་རིང་དེ་ང་ཚོ་གི་2019གི་གྲོས་ཚོགས་ཚོགས་འདུ་དེ་དེ་འདྲའི་བྱས་ནས་ཁ་ལོ་མཚམས་བཞག་ཡ་ཡིན། དེ་འདྲ་ཡིན་དུས་གང་ད་ལྟ་འགན་འཛིན་རྣམ་པ་གསུམ་ལ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དམིགས་བསལ་ང་རང་གིས་མཇུག་སྡོམ་རྒྱག་ཡག་གི་ཅིག་གྲ་སྒྲིག་བྱས་བཞག་ཡོད་འདུག་འདི་ཆ་ཚང་ད་ལྟ་ཡེ་ཤེས་ལགས་ཀྱིས་གསུངས་བཞག་སོང་། འདི་ཟེར་དུས་གང་ལ་ང་ཚོའི་གི་མི་མང་འདི་དངོས་གནས་ངས་གོང་དུ་ཞུས་པ་ནང་བཞིན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་འདི་ངས་མི་མང་མཉམ་དུ་ག་དུས་ཡིན་ན་གོ་སྐབས་རག་དུས་རྟག་པར་རེ་བཞིན་མ་ཎི་བགྲང་བ་ནང་བཞིན་ཞུས་བསྡད་ཀྱི་ཡོད། གནས་སྟངས་ཧ་ལས་པ་སྐྱོ་བོ་འདུག་དེ་འགྱུར་བ་ཆེན་པོ་གཏང་དགོས་འདུག་འགྱུར་བ་མ་བཏང་ན་དེ་འདྲའི་བཞག་བཞག་ཡོད་ན་སྔ་མོའི་ཅིག་དཀའ་ངལ་ཆེན་པོ་འཕྲད་ས་རེད། དེ་རྟག་པར་རེ་ཞུས་བསྡད་ཀྱི་ཡོད། དེ་རིང་དེ་གྲོས་ཚོགས་ཚོགས་འདུ་ཡོད་དུས་ང་ཚོ་སྡེ་ཚན་གསུམ་དེ་སྒང་ལ་ང་ཚོའི་གི་མི་མང་གི་དཀའ་ངལ་ལྟེ་བ་དེ་ད་དྲ་རྒྱའི་ཐོག་ནས་མཁྱེན་རྟོགས་ཐོག་ནས་དེ་ཕྱིན་ནས་དེ་ཚོ་བཞག་པ་ཡིན། དེ་བྱེད་དུས་སྒང་ལ་ང་ཚོ་མང་གཙོ་དུས་ཆེན་ཡིན་ན་རེད། འཁྲུངས་སྐར་དུས་ཆེན་ཡིན་ན་རེད། ང་ཚོས་གྲ་སྒྲིག་བྱེད་ཀྱི་ཡོད་རེད་དེ། ང་རང་ཚོ་དེ་དུས་སྒང་ལ་དཀའ་ངལ་ཞེས་གོ་སྐབས་ཁྱོན་ནས་རག་གི་མི་འདུག་དེ་བྱེད་དུས་སྒང་ལ་དེ་རིང་དེ་གྲོས་ཚོགས་སྒང་དེ་ཁྱེད་བྱ་བའི་ཁ་དེ་འདྲས་བྱས་ནས་ད་ངས་གོང་དུ་ཞུས་པ་ནང་བཞིན་ང་ཚོ་ལོ་གཅིག་དང་ཕྱེད་ཀ་དུས་ཚོད་ཡོད་རེད། ལོ་གཅིག་དང་ཕྱེད་ཀ་ནང་དེ་ལ་ད་དཀའ་ངལ་ག་བ་ཡོད་མེད་དེ་ང་ཚོ་མང་པོ་ཅིག་དེ་རིང་གསན་སོང་ང་། དེ་ཡིན་དུས་སྒང་ལ་དཀའ་ངལ་དེ་ཚོར་དཔག་པའི་གི་ང་ཚོའི་གི་ཚོགས་འདུ་ཞིག་སྒང་ལ་གྲོས་བསྡུར་བྱས། ག་འདྲས་སེལ་ཐུབ་འདུག་ག་འདི་ང་ཚོས་སེལ་ཐུབ་ས་རེད་པས། ཚང་མ་ང་ཚོ་སེལ་ཡ་དུས་ཚོད་ཁོ་རང་ཡོད་མ་རེད། འདང་གི་མ་རེད། ཡང་ག་རེ་སེལ་ཐུབ་ས་རེད། དེ་ལ་རིག་པ་སྒྲིམ་བྱས་དེ་ནི་ག་ཚོད་དཀའ་ངལ་སེལ་ཐུབ་པ་དེ་ད་མ་ཐོ་ཞིག་བྲིས་བྱས་ད་འདི་སྒང་ལ་ཤུགས་རྒྱག་གི་ཡིན་ཙང་འདི་ང་ཚོ་དཀའ་ངལ་སེལ་ཐུབ་ས་རེད་ལབ་བྱས་དེ་འདྲའི་དེ་ཐབས་ཤེས་བྱས་པ་ཡིན་ན། ཨ་ནི་ང་ཚོ་ད་ལོ་གཅིག་ལྷག་མ་ཞིག་ཡོད་མ་རེད། དེ་ཏིས་ཅིག་ཕན་ཐོགས་ཅིག་མ་འོངས་པ་དེ་ཚོ་ འཐུས་མི་བྱུང་བ་ཚོ་ལ་ཕན་ཐོགས་ཆེན་པོ་ཡོང་བསམ། འདི་འདྲ་ཡིན་ཙང་ཐུགས་རྗེ་གནང་ཞུ།